From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145་ལོ་གི་ཟླ་བ་4་པ་གི་ཚེས་10། ཕྱི་ལོ་2018་ལོ་གི་ཟླ་བ་5་པ་གི་ཚེས་24་རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་དཀྱིལ་ནས་ཉིན་རྒྱབ་ཆུ་ཚོད་6་བར་གྱི་ལས་རིམ་དེ་འགོ་འཛུགས་འབུལ་རྒྱུ་ཡིན། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མར་གློད་གྲོལ་གཏང་དགོས་པ་ཨ་མི་རི་ཀ་དང་ཁེ་ན་ཌ་གཞུང་གིས་དགོས་འདུན་བཏོན་ཡོད་པ། འཇར་མ་ནི་གི་སྲིད་བློན་རྒྱ་ནག་ནང་མ་ཕེབས་པའི་གོང་དེར། ལུའུ་ཞའོ་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། རྒྱ་ནག་གིས་མིའི་གཟུགས་པོའི་ནང་ཁྲོལ་བཏོན་ཏེ་ཚོང་འགྲེམས་བྱེད་ཀྱི་ཡོད་པའི་བྱ་སྤྱོད་ལ། ཨ་མི་རི་ཀའི་མི་ཛོ་རི་མངའ་སྡེའི་ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་བཞག་ཡོད་པ། གོང་ལ་ངོ་སྤྲོད་ལེ་ཚན་དང་ལེ་ཚན་གཞན་ཁག་ཅིག་ཡོད་རྒྱུ་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་འབུལ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩོད་མཁན་འགྱུར་བ་བཙན་བྱོལ་ཟེར་ཡོད་ཟེར་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དེ་ལ། ཁེ་ན་ཌ་དང་ཨ་མི་རི་ཀ་དང་ཧྥ་རན་སི་བཅས་ཀྱིས་སྐྱོན་བརྗོད་དང་བཅས་བཀྲ་ཤིས་དབང་ཕྱུག་འཕྲལ་མ་ཐག་གཏོང་དགོས་རྒྱུ་གི་དགོས་འདུན་བཏོན་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དེ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙུགས་ཏེ། ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེར་ཁེ་ན་ཌ་གཞུང་དང་ཨ་མི་རི་ཀ་གཞུང་། དེ་བཞིན་ཧྥ་རན་སི་གཞུང་བཅས་ཀྱིས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་དང་འབྲེལ། ཁོང་གང་མྱུར་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་ཡང་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་རྟེན་གཞི་བྱས་པའི་ཁེ་ན་ཌའི་གཞུང་ཚབ་ལས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། ཞི་བའི་ཐོག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཡོང་ཐབས་ལ་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016་ལོའི་ཟླ་བ་དང་པོར་དོ་དམ་བྱས་ཡོད་པ་དང་། ཕྱི་ལོ་2018་ལོའི་ཟླ་བ་5་པའི་ཕྱི་ཚེས་22་ཉིན་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙུགས་ཏེ། ཁོང་ལ་ལོ་ངོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་རེད། རྒྱ་ནག་གཞུང་གིས་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་མ་ཉིད་དུ་གློད་གྲོལ་གཏོང་དགོས་པ་ཁེ་ན་ཌ་གཞུང་གིས་དགོས་འདུན་བཏོན་བཞིན་ཡོད། རྒྱ་ནག་གཞུང་གིས་རང་ཉིད་ཀྱི་རྩ་ཁྲིམས་དང་ཁྲིམས་ལུགས་ཁག་ལ་བརྩི་སྲུང་བྱ་དགོས་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལས་འགན་ཁག་ལ་ཡང་གུས་བརྩི་བྱ་དགོས་པ་ཁེ་ན་ཌ་གཞུང་གིས་ནན་བརྗོད་བྱེད་བཞིན་ཡོད། དེ་བཞིན་ཕྱི་ལོ་2018་ལོའི་ཟླ་བ་2་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་རྟོག་ཚོགས་པས་བཀྲ་ཤིས་དབང་ཕྱུག་ཐད་གསལ་བསྒྲགས་སྤེལ་བར་ཁེ་ན་ཌ་གཞུང་གིས་རྒྱབ་སྐྱོར་བྱེད་བཞིན་ཡོད། གསལ་བསྒྲགས་དེའི་ནང་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་དོ་དམ་བྱེད་བཞིན་པ་དེ་ནི། སྐད་ཡིག་དང་རིག་གཞུང་གི་ཐོབ་ཐང་འཐབ་རྩོད་པ་དེ་ཁྲིམས་འགལ་ལ་ངོས་འཛིན་བྱས་པ་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་ཅེས་གསུངས་འདུག། དེ་བཞིན་ཕྱི་ཚེས་22་ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ། བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་ཁ་བྲལ་གྱི་ལས་དོན་སྤེལ་བའི་ཉེས་མིང་བཙུགས་ཏེ་བཙོན་འཇུག་གི་ཁྲིམས་ཐག་བཅད་པར་ང་ཚོར་བློ་འཚབ་ཧ་ཅང་ཆེན་པོ་བྱུང་། བོད་མི་གནས་འཁོད་ས་ཁུལ་ཁག་ནང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་སློབ་ཁྲིད་བྱ་རྒྱུར་སྲིད་གཞུང་གིས་དོ་སྣང་ཆེ་ཙམ་ཡོང་ཐབས་སླད་ཁོང་རང་ཉིད་ཀྱི་སྨྲ་བརྗོད་རང་དབང་བེད་སྤྱོད་བྱས་པ་ཞིག་རེད། སོང་ཙང་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་འཕྲལ་མར་གློད་གྲོལ་གཏང་དགོས་པ་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། དེ་བཞིན་སྐད་ཡིག་སྲུང་སྐྱོབ་བྱ་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཧེ་ཐར་ནུ་རིད་ཀྱིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། དེ་བཞིན་ཧྥ་རན་སི་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་གསལ་བསྒྲགས་བྱས་པར་བློ་འཚབ་ཧ་ཅང་ཆེན་པོ་བྱུང་ཞེས་འཁོད་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་22་ཉིན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་བཙུགས་ཏེ། ལོ་ངོ་5འི་བཙོན་འཇུག་གི་ཉེས་ཆད་གསལ་བསྒྲགས་བྱས་པ་དེར་ཧྥ་རན་སི་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་འོག་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལ་ལས་དོན་ཧ་ཅང་གལ་ཆེན་པོ་བརྩམས་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་ཧྥ་རན་སི་གཞུང་ལ་ཆོད་སེམས་བརྟན་པོ་ཡོད། བོད་མིའི་རིག་གཞུང་དང་ངོ་བོ་ལ་གུས་བརྩི་བྱེད་པའི་ཐོག་ནས་རྒྱ་ནག་གཞུང་དང་ས་གནས་མི་མང་བར་གྲོས་མོལ་བྱ་རྒྱུ་དེ་ས་གནས་ཀྱི་དཀའ་ངལ་སེལ་རྒྱུའི་ཐབས་ལམ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་ཧྥ་རན་སི་གཞུང་གིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། ཨ་རི་དང་ཁེ་ན་ཌས་གཙོས་པའི་རྒྱལ་སྤྱིའི་རྒྱལ་ཁབ་ཚོས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ལ་བློ་འཚབ་ཆེན་པོ་ཡོད་པའི་གསལ་བསྒྲགས་སྤེལ་བ་འདིས། རྒྱལ་སྤྱིའི་གཞུང་ཁག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཐུགས་ཁུར་ཆེན་པོ་ཡོད་པའི་རྣམ་འགྱུར་ཞིག་མཚོན་ཐུབ་ཀྱི་རེད་ཅེས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་དོན། ཕྱོགས་གཅིག་ནས་ད་ལྟ་ཁོ་རང་གིས་ཉེས་འཛུགས་གང་ཡང་བྱས་ཡོད་མ་རེད་པ། ལྷག་པར་དུ་དཔེར་ན་སོ་སོའི་སྐད་ཡིག་སྲུང་སྐྱོབ་ཀྱི་རང་དབང་དགོས་ཡོད་ཟེར་དུས། སོ་སོའི་གི་རྒྱ་ནག་དཔེར་ན་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལ་ཡང་ཡོད་པའི་གཅིག་ དགོས་ཡོད་ཟེར་བྱས་ལབ་ཀྱི་ཡོད་རེད། ཨ་ནི་སྐད་ཡིག་སྲུང་སྐྱོབ་དེ་ནི་ད་ཉེས་པ་ལ་ཡ་བརྩི་མཁན་དེ་འདྲའི་ད་འཛམ་བུ་གླིང་འདི་ནང་ད་ལྟ་དེ་འདྲའི་གི་རྒྱལ་ཁབ་ཅིག་ཡོད་མ་རེད་བ། དེ་བྱེད་དུས་ད་དེ་ལ་ཡ་ཨ་ནི་ཁག་ཅིག་དཀྲིས་བྱས་ཨ་ནི་ད་ཁ་བྲལ་རིང་ལུགས་རེད་ཟེར་བྱས་ལབ་བྱས་ཨ་ནི་ཉེས་པ་དེ་འདྲའི་དེའི་ལོ་5་ཙམ་འདྲའི་ཉེས་པ་བཏང་ཡོང་པ་དང་དེ་སྔོན་ལ་ཡ་ལོ་2་བཙོན་འཇུག་ད་ག་ཁྲིམས་གཅོད་བཅད་མ་བཅད་པ་བྱས་བསྡད་པ་དེ་ཚོ་ད་རྦད་དེ་གང་ལྟར་ག་ཚོད་རེད། ཁྲིམས་ཀྱི་དབང་སྒྱུར་མེད་པའི་རྒྱལ་ཁབ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་སྲིད་གཞུང་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད་བ། དེ་ནས་འགྲོ་བ་མིའི་ཐོབ་ཐང་དེ་ཨ་ནི་ཐོབ་ཐང་ག་ད་དེ་བརྩི་བཀུར་བྱེད་ཀྱི་མེད་བ། རྒྱལ་སྤྱིའི་ནང་ལ་རྒྱ་ནག་གཞུང་དང་རྒྱ་ནག་རྒྱལ་ཁབ་དེ་ཡོང་ཡས་ཀྱི་དང་ཆེ་མཐོང་རག་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད། དེའི་གི་ནམ་རྒྱུན་ནས་བརྩི་བཀུར་ཆེན་པོ་བྱེད་བསྡད་ཡས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་མི་རིགས་འདྲ་མཉམ་གྱི་དང་ཨ་ནི་སོ་སོ་ཚོ་ཅིག་གི་སྐད་ཡིག་སྐད་ཆ་བཤད་ཡས་ཀྱི་རང་དབང་སྨྲ་བརྗོད་ཀྱི་རང་དབང་དང་དེ་ཚོ་ལ་ཡ་བརྩི་བཀུར་རྩ་བ་ཉིད་ནས་བྱས་མེད་དུས་རྒྱ་ནག་མི་ཚེ་དང་འཛམ་བུ་གླིང་མི་མང་དང་གཞུང་དང་ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལྟ་རྟོག་བྱེད་མཁན་དང་ད་ཆ་ཚང་གི་ཐོག་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་ངོས་འཛིན་སྡུག་ཅག་ཞེ་པོ་ཅིག་གསལ་པོ་ཅིག་ད་གནང་བ་རེད་བ། དེ་ཞེ་དྲག་གི་ད་ང་ཚོ་ཅིག་ག་ཚོད་རེད། ད་ལྟའི་ཆ་ལ་ཡ་ད་དགོས་མེད་ཟེར་ན་འགྲིག་གི་མི་འདུག་ང་ཚོ་ལ་ཡ་ད་དཔུང་རོགས་ཞེ་དྲག་མེད་དེ་དུས་ཙམ་པ་ཨ་ནི་དེ་འདྲས་ཀྱི་མི་སྣ་ཐོག་མི་རིགས་ཐོག་ལ་ཡ་ཞེ་དྲག་གི་སེམས་ཤུགས་འཕེལ་ཡས་དང་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་པ་རེད་བསམ་བསམ་ངས་འདི་དྲན་གྱི་འདུག་གཞི་རྐང་གཅིག་གིས་རྒྱ་ནག་གཞུང་གིས་བོད་མི་བཙོན་འཇུག་བྱས་པ། བོད་མི་ལ་ཁྲིམས་གཅོད་བྱས་པ་དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་གནས་ཚུལ་བྱུང་བའི་སྐབས་སུ་རྒྱལ་སྤྱིའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་གིས་བློ་འཚབ་ཡོད་པ་དང་རྒྱ་ནག་གཞུང་གི་བྱེད་ཕྱོགས་ལ་ངོ་རྒོལ་སྐྱོན་བརྗོད་ཀྱི་གསལ་བསྒྲགས་སྤེལ་མཁན་མང་པོ་ཡོང་གི་ཡོད་རེད། ད་ཡིན་པ་ཡིན་ནའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདིའི་ཐད་ལ་ཨ་མི་རི་ཀའི་གཞུང་། ཀེ་ན་ཌའི་གཞུང་། ཧྥ་རན་སི་གི་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་ཅིག་སྤེལ་འདུག་འདི་བྱེད་དུས་ཙམ་པ་གཞུང་ཁག་གིས་ད་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱབ་སྐྱོར་གྱི་གསལ་བསྒྲགས་སྤེལ་བ་འདི་གནད་འགག་ཆེ་ལོས་རོགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ལགས། ད་དེ་གནད་འགག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ག་རེ་ཟེར་ན། ད་དཔེར་ན་ཨ་རི་རེད། ཁེ་ན་ཌ་རེད། དེ་ཚོ་གྲས་ད་འཛམ་བུ་གླིང་ནང་ནས་རེད་བ། ད་འཛམ་བུ་གླིང་ནང་ནས་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཡང་དཔེར་ན་འགྲོ་བ་མིའི་ཐོབ་ཐང་དང་ཨ་ནི་ཅིག་སྐད་ཡིག་གི་སྲུང་སྐྱོབ་རེད། དེ་ཚོ་གང་ཅིའི་ཐོག་ལ་ཡ་རྦད་དེ་ད་ག་ལ་གང་འཚམ་ཚད་བཞག་ས་ཅིག་གི་རྒྱལ་ཁབ་ཅིག་ཆགས་བསྡད་དུས་ཙམ་པ། དེ་ཚོའི་གི་ད་རྒྱབ་སྐྱོར་བྱས་བྱས་ཨ་ནི་རྦད་དེ་མངོན་སུམ་འཛེམ་མེད་ལ་ཡ་ཁྱེད་རང་ཚོས་ནོར་འཁྲུལ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཨ་ནི་འཕྲལ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་དགོས་རེད་ཟེར་བྱས་ཁོང་ཚོས་བསྒྲགས་གཏམ་དེ་འདྲ་སྤེལ་ཡོང་བྱས་ཁོ་ད་ག་ཚིག་གཅིག་གཉིས་བཤད་པ་དང་མ་རེད། ཡིག་ཐོག་ནས་མར་བཏོན་ཡོང་ཡས་དེ་ཚོ་ཞེ་པོ་ཅིག་གི་གལ་ཆེན་པོ་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་འདི་འདྲའི་གི་ང་ཚོའི་ཕྱི་ལོགས་ནས་སྐད་ཆ་བཤད་དེ་དང་འདུག་རྒྱབ་སྐྱོར་ཐོན་དེ་དེ་གི་ད་ཁ་སང་དཔེར་ན་བརྙན་ཚོ་ལ་ཡ་ད་ལྟ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་གསུང་གི་འདུག་དེ་འདྲའི་གི་ང་ཚོ་ཕྱི་ལོགས་ནས་ག་ཚོད་ཚོད་ཅིག་གི་སྐད་འབོད་དང་དེའི་སྐོར་ལ་ཡ་རྒྱབ་སྐྱོར་གྱི་བསྒྲགས་གཏམ་ལ་སོགས་པ་དེ་འདྲའི་ཐོན་སོང་ན་དེའི་ཚོད་ཀྱིས་ནི་དེ་འདྲ་བཙོན་པ་ད་འབྲེལ་ཡོད་བཙོན་པའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ཕན་ཐོགས་ཞེ་དྲག་ཡོང་གི་འདུག་ནུས་པ་ཐོན་གྱི་འདུག་ཟེར་བྱས་ཟེར་གྱི་འདུག་བྱས་ཙང་ད་ང་ཚོས་ད་ལྟ་དེ་ཚོའི་ཤུགས་ཆེན་པོ་བཤད་པའི་གི་རྐྱེན་བྱས་བྱས་ང་ཚོ་བཀྲ་ཤིས་དབང་ཕྱུག་ལགས་མགྱོགས་པོ་གློད་ཐུབ་ཡས་ཡོང་ཡས་ཐོག་ལ་ང་ཚོ་རེ་བ་ཞུ་ཆོག་ཡས་ཅིག་ཆགས་བསྡད་ཀྱི་འདུག་ཟེར་བྱས་ཞུ་ཡས་ཡིན། དེ་བཞིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ། བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཙོན་འཇུག་བྱས་པ་ནི། རྒྱ་གཞུང་གི་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེས་བོད་མིའི་རིག་གཞུང་ངོ་བོ་དང་བཅས་པ་རྩ་མེད་གཏོང་གི་ཡོད་པ་གསལ་པོར་བཏོན་ཡོད་རེད་ཅེས་འཁོད་ཡོད་པ་རེད། རྒྱ་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་སྐུལ་སློང་བྱས་པའི་ནག་ཉེས་བཙན་འགེལ་འོག་མི་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་ལ་མཐའ་གཅིག་ཏུ་ནས་ངོ་རྒོལ་ཡོད། རྒྱ་ནག་དམར་གཞུང་གིས་བོད་མིའི་སྐད་ཡིག་རིག་གཞུང་སྲུང་སྐྱོབ་དང་དར་སྤེལ་གཏོང་མཁན་བཀྲ་ཤིས་དབང་ཕྱུག་དང་བཙོན་འཇུག་འོག་གི་བོད་མི་གཞན་དག་ཚང་མ་གློད་གྲོལ་གཏང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་འགྲོ་བ་མིའི་ཐོབ་ཐང་ཚོགས་པས་གསལ་བསྒྲགས་སྤེལ་བའི་ནང་འཁོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་ལ་རྒྱལ་སྤྱི་གི་བོད་རང་བཙན་ཚོགས་པ་གི་ཚོགས་ཆེན་ལྔ་པ་ཚེས་23་ནས་ཚོགས་འགོ་བཙུགས་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། སྤྱི་ཟླ་5་པའི་ཚེས་23་ནས་25་བར་བཞུགས་སྒར་རྡ་ཤོད་རྒྱ་གར་ས་གནས་མི་མང་ཚོགས་ཁང་དུ། རྒྱ་གར་དང་ཡུ་རོབ། ཨ་རི་བཅས་ས་ཁུལ་འདྲ་མིན་ནས་ཕེབས་པའི་བོད་རང་བཙན་ལ་རྒྱབ་སྐྱོར་ཞུ་མཁན་གྱི་བོད་མི་160་ཙམ་ལྷན་འཛོམས་ཀྱིས། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་བཞིན་ཡོད་པ་དང་། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར་ བོད་མི་མང་སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་མཆོག་གིས་སྐུ་ཚེ་ཧྲིལ་པོའི་བོད་མི་རིགས་དང་རྒྱལ་ཁབ་ཆེད་མཛད་རྗེས་བསྐྱངས་པར་ངོས་འཛིན་དང་དྲན་གསོ་ཞུ་སླད། ཁོང་གི་སྐུ་ཟླ་བསྟན་འཛིན་བདེ་སྐྱིད་ལགས་བརྒྱུད་ནས་རྒྱལ་གཅེས་དཔའ་བོའི་གཟེངས་རྟགས་ཞེས་པ་ཞིག་ཕུལ་གནང་སོང་། ཐོག་མ་ཕྱི་ལོ་2012ལོར་བཞུགས་སྒར་དུ་འགོ་འཛུགས་ཞུས་པའི་རང་བཙན་གྱི་ཚོགས་ཆེན་དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཨ་རིའི་ནེའུ་ཡོག་དེ་བཞིན་ཧྥ་རན་སི་གི་པེ་རི་སི་བཅས་པར་བསྐྱངས་རྗེས་སླར་ཡང་བཞུགས་སྒར་དུ་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ད་ལན་གྱི་ཚོགས་འདུ་དེའི་དམིགས་ཡུལ་སྐོར་ཚོགས་འདུ་གོ་སྒྲིག་ཚོགས་ཆུང་གི་བསྟན་འཛིན་བརྩོན་འགྲུས་ལགས་སུ་བཀའ་འདྲི་ཞུ་སྐབས། རང་བཙན་གྱི་ལྟ་བ་དེ་སྤྱི་ཚོགས་ནང་ལོགས་ལ་རྒྱུན་ལྡན་གནས་ཐུབ་ཡས་དང་ལོ་གཞོན་པའི་གི་འདི་རྒྱུས་ལོན་བྱེད་ཐུབ་ཡས་ཀྱི་དམིགས་ཡུལ་གཙོ་བོ་དེ་འདི་རེད། འདི་མ་གཏོགས་ང་ཚོ་འདི་ནང་ལོགས་ཡ་ཅིག་ཚོགས་པ་ཚུགས་ཡས་དང་ཡང་ན་ཅིག་གི་སྒྲིག་འཛུགས་ཚུགས་ཡས་འདི་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཡིན་པ་ཡིན་ན་ད་བཙན་བྱོལ་གཞུང་གི་ངོས་ནས་ལངས་ཕྱོགས་ཅིག་ཡོད་རེད། འདི་ལ་ཡང་ང་ཚོ་གུས་བརྩི་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ང་ཚོ་བླ་མ་རེད། ང་ཚོའི་དབུ་ཁྲིད་རེད། མཐའ་གཅིག་ཏུ་ཨ་ནི་དད་པ་དང་ཡིད་ཆེས་ཞུ་གི་ཡོད། ཡིན་པ་ཡིན་ནའི་རང་བཙན་གྱི་བསམ་བློ་འདི་སྤྱི་ཚོགས་ནང་ལོགས་ལ་མུ་མཐུད་བྱས་གནས་ཐུབ་ཡས། ག་རེ་ན་རང་བཙན་ཟེར་མཁན་དེ་བོད་ཀྱི་དམིགས་ཡུལ་རེད། བོད་ཀྱི་རེ་བ་རེད། བྱས་ཙང་འདི་རྒྱུན་ལྡན་གནས་ཐུབ་པའི་ཆེད་དུ་ང་ཚོ་རང་བཙན་ཚོགས་འདུ་འདུ་ཞིག་ཚོགས་བྱས་རང་བཙན་གྱི་སྒྲུབ་ཡས་ལ་ཡ་ང་ཚོ་ག་རེ་བྱེད་དགོས་འདུག་ནང་ལོགས་ལ་ཡ་རྡོག་རྩ་གཅིག་སྒྲིལ་ག་འདྲ་བྱེད་དགོས་འདུག་བོད་ནང་གི་གནས་ཚུལ་ག་འདྲ་བཤད་དགོས་འདུག་རྒྱལ་སྤྱིའི་ནང་ལ་ཡ་འབྲེལ་བ་ག་འདྲ་བྱེད་དགོས་འདུག་རྒྱ་གར་ནང་ལོགས་ལ་རྒྱབ་སྐྱོར་ག་རེ་བྱེད་དགོས་འདུག་ལྷག་པར་དུ་རྒྱ་ནག་ནས་ཨ་ནི་རང་བཙན་རྩོད་མཁན་དང་རྒྱ་ནག་ནང་ལོགས་ལ་ཡ་དམངས་གཙོ་དང་རང་དབང་རྩོད་བསྡད་མཁན་ཁོང་ཚོའི་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་འདུག་འདི་འདྲའི་སྐོར་ལ་ཡ་གྲོས་བསྡུར་བྱས་ཡིན། དེ་རིང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་སྐུ་མགྲོན་ཧིན་བོད་མཛའ་འབྲེལ་ཚོགས་པའི་སྐུ་ཞབས་ཨ་ཇེ་སིང་མང་གོ་ཊི་ཡ་ལགས་ཀྱིས། Never give up your desire, your dream for a free Tibet. སོ་སོའི་རང་དབང་འཐབ་རྩོད་ཀྱི་རྨི་ལམ་དེ་ནམ་ཡང་འདོར་རྒྱུ་མེད་པ་དང་། དེ་ཡང་བཟང་སྤྱོད་དང་ཐབས་མཁས་པོའི་སྒོ་ནས་ཇུས་འགོད་བྱ་དགོས་པ་མ་ཟད། འཛམ་གླིང་ནང་བོད་དོན་ལ་རྒྱབ་སྐྱོར་ཞུ་མཁན་གྱི་བསམ་བློར་འགྱུར་བ་འགྲོ་སྲིད་ཀྱང་། རྒྱ་གར་གྱིས་དུས་རྟག་ཏུ་བོད་ཀྱི་གནད་དོན་ཐད་འགྱུར་བ་མེད་པའི་རྒྱབ་སྐྱོར་ཡོད་པ་དེ་ཤེས་དགོས་ཀྱི་རེད་ཅེས་ཀྱང་གསུངས་སོང་། དེ་རིང་གི་ཚོགས་འདུ་འདིའི་སར་གཞན་ཡང་བོད་མི་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་དང་བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་གཉིས་དམིགས་བསལ་སྐུ་མགྲོན་གྱི་ངོ་བོར་གསུང་བཤད་གནང་སོང་བས། སྐབས་དེར་རྒན་ལྷ་བཟང་ལགས་ཀྱིས་བོད་རང་བཙན་གྱི་འཐབ་རྩོད་དེ་བཞིན་བོད་མི་ཙམ་མ་ཟད་རྒྱལ་སྤྱིའི་ངོས་ནས་ཀྱང་འཐབ་རྩོད་ཞུ་དགོས་པའི་གནད་དོན་རེད་ཅེས་དོན་ཚན་གསུམ་ལ་དབྱེ་བའི་ཐོག་ནས་ངོ་སྤྲོད་གནང་སོང་ལ། ང་ཚོ་རང་བཙན་རྩོད་དགོས་པའི་རྒྱུ་མཚན་དེ་རང་བཙན་གྱི་འཐབ་རྩོད་དང་ཚོང་གཉིས་དེ་འདོར་རྒྱུ་མི་འདུག་རང་བཙན་དེ་ང་ཚོ་བདེན་པ་རྩོད་ཀྱི་ཡོད་ཟེར་བ་རེད་པ། བདེན་པ་དེ་བདེན་པ་ཡིན་ཙང་རྩོད་དགོས་ཡ་ཞིག་ཚོང་གི་དམིགས་ཡུལ་ཁེ་བཟང་རེད། ཁེ་བཟང་ཡོད་ན་ཚོང་རྒྱབ། ཁེ་བཟང་མེད་ན་ཚོང་བྱེད་པོ་རྒྱབ། ཚོང་བྱེད་པོ་རྒྱབ་ཡ་མེད་ན་ཚོང་བཞག་ཡིན་ནའི་འདི་མ་རེད། རང་བཙན་གྱི་འཐབ་རྩོད་དེ་བདེན་པ་ཡིན་ཙང་ཐོབ་ཤོར་འབྲེལ་བ་ཡོད་ཟེར་ན་རེད། ཐོབ་ཤོར་གལ་ཆེན་པོ་རེད་ཟེར་ན་རེད། དེ་ལས་གལ་ཆེ་དེ་བདེན་པ་ཡིན་པ་རེད། བདེན་པ་དེ་བདེན་པ་ཡིན་ཙང་རྩོད་དགོས་ཀྱི་རེད། དེ་རིང་དབུ་འབྱེད་མཛད་སྒོར་རང་བཙན་དང་འབྲེལ་བའི་ཕྱག་དེབ་ཞིག་ཀྱང་དབུ་འབྱེད་གནང་སོང་བ་མ་ཟད། ཉིན་གྲངས་གསུམ་དེའི་རིང་ཚོགས་བཅར་བ་རྣམ་པས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་རྒྱལ་ཁབ་ཁག་གི་རང་བཙན་འཐབ་རྩོད་དང་། ཕྱོགས་ཁག་དེ་དག་གི་ཐབས་ལམ། རྒྱ་གར་གྱིས་བོད་རང་བཙན་ལ་ངེས་པར་དུ་རྒྱབ་སྐྱོར་བྱ་དགོས་པ་སོགས་གནད་དོན་འདྲ་མིན་ཐད་གོ་བསྡུར་གནང་གཏན་འཁེལ་འདུག་ལ། ཚོགས་ཆེན་ཐོག་བོད་རང་བཙན་འཐབ་རྩོད་དང་རང་བཙན་ཁུངས་སྐྱེལ་གྱི་དཔང་རྟགས་ཀྱི་འགྲེམས་སྟོན་ཞིག་ཀྱང་གོ་སྒྲིག་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་གྲོང་ཁྱེར་ཅི་ཁ་གོ་ནང་གི་སྐོར་སྐྱོད་གྲུ་པ་གིས་རྒྱལ་སྤྱི་གི་རིག་གཞུང་འདྲ་མིན་གྱི་དུས་སྟོན་28པ་སྲུང་བརྩི་ཡོང་རྒྱུའི་གྲས་ལ་བོད་མི་ཡོད་སྐོར་ཚེ་རིང་དབང་རྒྱལ་ལགས་ཀྱིས་གཏོང་ཟིན་གནས་ཚུལ་དེ་ཡོད་རྒྱུ་ཡིན། ཕྱི་ཟླ་5པའི་ཚེས་19དང་20གཉིས་ཀྱི་རིང་ལ་ཨ་རིའི་གྲོང་ཁྱེར་ཆི་ཀ་གོའི་ནང་ཡོད་པའི་གྲོང་སྡེ་སྐོ་ཀི་ཞེས་པའི་ནང་། མི་རིགས་རིག་གཞུང་མི་འདྲ་བའི་དུས་སྟོན་ཐེངས་28པ་དེ་ཚུགས་སོང་། སྐོ་ཀི་གྲོང་སྡེ་དེ་གའི་ནང་གཏན་སྡོད་བྱེད་མཁན་བློ་བཟང་དབང་གྲགས་བཟའ་ཚོ་གཉིས་ཀྱིས། བོད་མིའི་ངོ་བོ་མཚོན་པའི་ཆེད་དུ་ལོ་ལྟར་མཉམ་ཞུགས་གནང་གི་ཡོད་པར་མ་ཟད། ཐེངས་འདིའི་དུས་སྟོན་གྱི་བརྗོད་གཞི་གཙོ་བོ། མི་རིགས་དང་རྒྱལ་ཁབ་སོ་སོའི་ནང་གི་བུད་མེད་སྙན་གྲགས་ཅན་གྱི་སྐོར་ལ་ངོ་སྤྲོད་གནང་རྒྱུ་དེ་རེད་འདུག་པས། ཁོང་གཉིས་ནས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གི་སྐོར་ལ་ཡིག་ཆ་འགྲེམས་སྤེལ་དང་གཏམ་བཤད་གནང་ཡོད་པ་རེད་འདུག་སྐུ་ཞབས་བློ་བཟང་དབང་གྲགས་བཟའ་ཚོ་གཉིས་ནི། སྐོ་ཀི་གྲོང་སྡེའི་རིག་གཞུང་དུས་སྟོན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཡང་རེད་འདུག་པས། ད་ ད་རེས་དུས་སྟོན་ཚུགས་བཞིན་པའི་སྐབས་ལ། དུས་སྟོན་དང་འབྲེལ་བའི་སྐོར་དྲི་རྩད་བྱས་པ་ཡིན་པས། སྐབས་དེར་ངོ་སྤྲོད་འདི་ལྟར་གནང་བྱུང་། སི་ཀོ་ཀི་འདི་ད་ལྟ་ཅི་ཀ་གོ་གི་རྒྱབ་ལ་གྲོང་གསེབ་འདྲ་པོ་ཅིག་རེད། དེ་ལ་ད་མི་རིགས་ཟེར་ན་རེད། འདྲ་མི་འདྲ་ཕལ་ཆེར་སྐད་རིགས་འདྲ་80ཙམ་ཞིག་བཤད་དགོས་པའི་སྐད་ཆ་རེད། ད་འདི་གས་དེ་ཅིག་འཆམ་མཐུན་དང་མཉམ་རུབ་ཡོང་ཡས་ཆེད་དུ་ཨ་ནི་ལོ་ལྟར་རེ་བཞིན་སི་ཀོ་ཀི་ཁོ་གྲོང་གསེབ་ཀྱི་དེ་དུས་སྟོན་དེ་གྲ་སྒྲིག་བྱེད་དགོས་རེད། ཕྱི་ཟླ་5པའི་བདུན་ཕྲག་གསུམ་པའི་ནང་ལ། དེ་ང་ཚོ་བོད་པའི་དེ་རིག་གཞུང་དེ་ཡང་འཛུལ་ཡས་དེ་2008ཟིན་ད་ད་ལྟ་ལོ་11འཁོར་ཡོང་གི་རེད། ཨ་ནི་དེའི་ནང་ལ་ད་ང་ཚོའི་སྤྱི་དང་ལོ་ལྟར་རེ་བཞིན་ད་ཅིག་ཁོང་ཚོའི་གི་དེ་གཙོ་བོ་ངོ་སྤྲོད་བྱས་ཏེ་བརྗེ་པོ་རྒྱག་དགོས་རེད། ཟླ་ཉིན་དེ་སོ་སོའི་ལུང་པ་སོ་སོའི་ཁ་ཟས་དང་འབྲེལ་དགོས་རེད། ད་ལོ་ཨ་ནི་ལུང་པ་སོ་སོའི་གི་ཁོངས་ནས་ད་བུད་མེད་ཀྱི་དབུ་ཁྲིད་ཟེར་ནས་བུད་མེད་ཀྱི་སྙན་གྲགས་ཅན་སུ་ཡིན་ནའི་དེའི་སྐོར་ལ་དེ་ཁྱེར་ཚུགས་ཀྱི་འདུག་ད་ལོ་ང་ཚོའི་གི་དེ་བཀའ་ཟུར་རྗེ་བཙུན་པད་མ་ལགས་དེ་ང་ཚོའི་དེ་ངོ་སྤྲོད་ཞུ་ཡས་ཀྱི་གོ་སྐབས་རག་པ་རེད། ཡང་མུ་མཐུད་ཁོང་ནས་གསུངས་པར་གཞིགས་ན། སི་ཀོ་ཀིའི་དུས་སྟོན་ལ་འཛུལ་ཞུགས་བྱས་ནས་ལོ་11འགྲོ་གི་ཡོད་པ་དང་། ཁོང་པ་བཟའ་ཚོ་གཉིས་ལ་རྒྱབ་སྐྱོར་བྱེད་མཁན་ཆི་ཀ་གོ་བོད་པའི་སྤྱི་མཐུན་ཚོགས་པའི་ཟློས་གར་རུ་ཁག་ཀྱང་ཡོད་པ་རེད་འདུག་དེའི་ནང་ལ་འཛུལ་ཡས་དེ་སྤྱིར་བཏང་དེ་ང་ཚོ་སི་ཀོ་ཀི་ནང་བསྡད་མཁན་བོད་ཀྱི་བོད་པའི་ཁྱིམ་ཚང་10་15ཞིག་ཡོད་རེད། འདི་ནང་ནས་ད་ཅིག་འགན་རྐང་ལེན་མཁན་རེད། ད་ལྟ་བར་དུ་ཞེ་དྲག་མ་བྱུང་ཙང་ང་བློ་བཟང་དབང་གྲགས་དང་དེ་ངའི་སྐྱེ་དམན་བཅས་ནང་མི་དེ་འཛུལ་ཞུགས་བྱས་ད་ལྟ་ལོ་11འཁོར་རེད། འདིའི་སྒང་ལ་རྒྱབ་སྐྱོར་དེ་དག་ང་ཚོའི་གི་བོད་པའི་སྤྱི་མཐུན་ཚོགས་པའི་གི་ད་ཟློས་གར་རུ་ཁག་གི་འདི་ལ་ལོ་ལྟར་རེ་འཁྲབ་སྟོན་ཞུ་གི་ཡོད་རེད། དེ་འདྲ་ཞིག་རེད། ཡང་ཆི་ཀ་གོ་བོད་པའི་སྤྱི་མཐུན་ཚོགས་པའི་ཟློས་གར་རུ་ཁག་གི་དགེ་རྒན་སྐུ་ཞབས་བློ་བཟང་ཡར་འཕེལ་ལགས་སུ་ད་རེས་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་པ་ཁག་གི་སྐོར་ལ་བཀའ་འདྲི་ཞུས་པ་ཡིན་པས། ཁོང་ནས་ངོ་སྤྲོད་འདི་ལྟར་གནང་བྱུང་། འདི་ང་ཚོ་ལོ་རྟག་པར་དེ་སི་ཀོ་ཀི་ལ་ཡ་ད་དེ་མི་རིགས་མང་པོ་ཅིག་འཛོམས་ནས་མི་རིགས་སོ་སོའི་འཁྲབ་སྟོན་དེ་ཡ་དེ་སྟོན་གྱི་ཡོད་རེད། ད་རིག་གཞུང་ང་ཚོས་ལོ་རྟག་པར་དེ་སྟོན་གྱི་ཡོད་རེད། ད་ད་ལོ་ང་ཚོས་གཙོ་བོ་སྤུ་གུ་ཆུང་བའི་མདོ་སྨད་ཀྱི་ཞབས་བྲོ་དང་ད་ལྟ་རྒན་པའི་ཞབས་བྲོ་འཁྲབ་ཡ་འདི་ད་ལྟ་ང་རང་ཚོ་ཨ་ནི་བོད་གཞུང་ཟློས་གར་ཚོགས་པས་གསར་འཛུགས་གནང་པའི་ཨ་མདོ་གི་ཞབས་བྲོ་དེ་རེད། སྤྱིར་བཏང་ཨ་རིའི་གྲོང་ཁྱེར་ཆེན་པོ་ཆི་ཀ་གོ་དེའི་ནང་ལ་བོད་མི་གནས་སྡོད་བྱེད་མཁན་300ལྷག་ཙམ་ཞིག་ཡོད་པ་དང་། 2007ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་སྐབས་བོད་མི་འདུ་འཛོམས་བྱེད་སའི་ཚོགས་ཁང་གི་དམིགས་སྒོར་ཕྱག་དངུལ་གསོལ་རས་ཀྱང་གནང་ཡོད་པ་རེད་འདུག་དེ་ཡང་སྐུ་ཞབས་བློ་བཟང་དབང་གྲགས་ལགས་ནས། ད་བོད་པ་ཚོའི་གི་སྤྱི་བཏང་ད་2007ལོར་རྒྱལ་བ་རིན་པོ་ཆེ་ཕེབས་ནས་ང་ཚོ་ལ་སྒོར་མོ་550,000ཙམ་ཅིག་གནང་བ་རེད། འདིའི་གི་ནི་ས་བོན་འདྲ་ཅིག་བརྩིས་བྱས་ནས་ང་ཚོ་གི་ཚོགས་ཁང་ཉོ་ཐུབ་པ་བྱུང་བ་རེད། ཚོགས་ཁང་འདི་ད་བེད་སྤྱོད་གཙོ་བོ་དེ་ད་གཟའ་སྤེན་པ་དང་ཉི་མ་གཉིས་ལ་ནི་ང་ཚོ་སྤུ་གུ་ཚོ་ལ་བོད་ཡིག་བསླབ་ཡས་དང་ཨ་ནི་ཡང་ཅིག་བོད་པའི་རིག་གཞུང་འཁྲབ་སྟོན་དང་ཨ་ནི་ཡང་རོལ་ཆ་དེ་འདྲ་བསླབ་ཡས་དེ་གྲ་སྒྲིག་བྱེད་དགོས་རེད། ཨ་ནི་སྐབས་སྐབས་ལ་ཡང་ང་ཚོས་དེ་གོ་སྐབས་རག་ན་ཨ་ནི་དེ་བླ་མ་དང་དེ་འདྲ་སྐུ་ཞབས་དེ་འདྲ་ཡང་དེ་འདྲ་ཞུས་བྱས་ཨ་ནི་དེ་ལ་ནང་ཆོས་ངོ་སྤྲོད་དང་ཅིག་བོད་པའི་གི་རིག་གཞུང་སྐོར་ལ་ཡང་ཅིག་སློབ་སྟོན་གནང་དགོས་རེད། ད་རེས་སི་ཀོ་ཀིའི་རིག་གཞུང་དུས་སྟོན་དེའི་སྐབས། ཨ་མི་རི་ཀ་གཙོ་བོར་གྱུར་པའི་ར་ཤི་ཡ་དང་འཇར་མ་ནི། ནོར་ཝེ། པོ་ལན། ཨི་ཟི་རེལ། ཉི་ཧོང་དང་ཀོ་རི་ཡ། རྒྱ་གར་དང་པ་ཀི་སི་ཐན། ཐའེ་ཝན། ཐའི་ལེན་སོགས་རྒྱལ་ཁབ་དང་མི་རིགས་མི་འདྲ་བ་40སྐོར་ཞིག་ནས་སོ་སོའི་ཡུལ་ལུང་གོམས་གཤིས་དང་འབྲེལ་བའི་གྱོན་གོས་དང་ལག་ཤེས་སྒྱུ་རྩལ་སྣ་ཚོགས་འགྲེམས་འབུལ་དང་། གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་སོང་། སྐབས་དེར་ཨ་ཧྥེ་རི་ཁའི་ཁེ་མ་རུན་མི་རིགས་ཀྱི་གླུ་གཞས་འཁྲབ་སྟོན་གཟིགས་འབུལ་བྱེད་སྐབས། ཧི་མ་ཅལ་གྷ་དྷི་མི་རིགས་ཀྱི་གླུ་གཞས་ཀྱི་གདངས་དང་ཆེས་འདྲ་བའི་ཚོར་སྣང་ཞིག་ཀྱང་བྱུང་ཡོད་པ་རེད་འདུག་ཨ་མི་རི་ཀའི་གྲོང་ཁྱེར་ཆི་ཁ་གོ་ནས་VOAཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་དབང་རྒྱལ་གྱིས་གནས་ཚུལ་གཏོང་གི་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་དང་ཁེ་ན་ཌ་བར་རང་དབང་ཚོང་འབྲེལ་གྱི་གྲོས་མཐུན་འགོད་འཆར་ཡོད་པ་དེ་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་གནོད་སྐྱོན་ཆེ་ཆུང་ཅི་འདྲ་ཕོག་ཡིན་མིན་སྐོར་བགྲོ་གླེང་གོ་སྒྲིག་གནང་འཆར་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཡོད་འོས་ཀྱི་ཡིན། རྒྱ་ནག་དང་ཁེ་ན་ཌ་གཉིས་ཀྱིས་རང་དབང་གི་ཐོག་ནས་ཚོང་འབྲེལ་བྱེད་ཐུབ་རྒྱུར་དམིགས་ཏེ། ཚོང་འབྲེལ་མཐུན་གྲོས་ཀྱི་གྲོས་མོལ་འགོ་འཛུགས་བྱེད་གྲབས་ཡོད་པའི་སྐབས་འདིར། རྒྱལ་ཁབ་གཉིས་ཀྱིས་རྗེས་མ་དེ་འདྲའི་མཐུན་གྲོས་ཤིག་བཞག་ཐུབ་པ་ཡིན་ན། དེས་བོད་མིའི་འགྲོ་བ་མིའི་ཐོབ་ཐང་སོགས་ལ་ཤུགས་རྐྱེན་ག་རེ་ཡོང་གི་ཡོད་པ་སོགས་ཀྱི་སྐོར་ལ། ཉེ་དུས་ཟླ་བ་འདིའི་ཚེས་18ཀྱི་ཉིན་ཁེ་ན་ཌའི་མངའ་སྡེ་བྷི་རི་ཊིཤ་ཀོ་ལམ་བི་ཡའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ལས་འཆར་དང་། ད་ག་ནང་བཞིན་ཁེ་ན་ཌའི་བོད་ཀྱི་ཚོགས་ཆུང་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་བགྲོ་གླེང་ལྷན་འཛོམས་ཤིག་གོ་སྒྲིག་གནང་ཡོད་འདུག། རྒྱལ་ཁབ་གཉིས་ཀྱིས་དེ་འདྲའི་མཐུན་གྲོས་ཤིག་བཞག་ཐུབ་རྒྱུའི་གྲོས་མོལ་དེ་མགྱོགས་ནས་མྱུར་དུ་འགོ་འཛུགས་བྱ་རྒྱུའི་གསལ་བསྒྲགས་བྱེད་གྲབས་ཡོད་པ་དང་། བགྲོ་གླེང་གི་ལྷན་འཛོམས་དེའི་སར་བཀའ་གྲོས་གནང་མཁན་གྱི་གྲས་ལ། བྷི་རི་ཊིཤ་ཀོ་ལམ་བི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ལས་འཆར་གྱི་གཙོ་སྐྱོང་བ་ཚེ་རིང་ཤཱཀྱ་ལགས་དང་། ད་ག་ནང་བཞིན་གཙུག་ལག་སློབ་གཉེར་ཁང་དེའི་རྒྱ་ནག་གི་ཁྲིམས་ལུགས་ཞིབ་འཇུག་ཁང་གི་དགེ་རྒན་ཆེན་མོ་པིཊ་པོ་ཊར། ཡང་གཙུག་ལག་སློབ་གཉེར་ཁང་དེའི་ཁྲིམས་ལུགས་སྡེ་ཚན་གྱི་དགེ་རྒན་ཆེན་མོ་པི་ཊར་ཨེ་ལེད། ཧི་མ་ལ་ཡ་དང་ལྷོ་ཕྱོགས་ཨེ་ཤི་ཡའི་སྐོར་ལ་ཞིབ་འཇུག་གནང་མཁན་དང་དཔེ་དེབ་བྲིས་མཁན་སྐུ་ཞབས་མའི་ཀལ་བག་ལེ། ཁེ་ན་ཌའི་བོད་དོན་ཚོགས་ཆུང་གི་ཉམས་ཞིབ་པ་དཀོན་མཆོག་ཡག་ལ་སོགས་ཡོད་པ་དང་། ལྷན་འཛོམས་དེ་གནང་ཐུབ་པའི་མཐུན་རྐྱེན་བསྐྲུན་མཁན་མི་སྣ་གཙོ་བོ་དེ་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ལས་འཆར་གྱི་དགེ་རྒན་ཆེན་མོ་ས་ར་སི་ནའི་ཌར་ཌར་མན་ཡིན་འདུག། ལྷན་འཛོམས་དེའི་སར་རྒྱལ་ཁབ་གཉིས་ཀྱིས་རང་དབང་ཚོང་འབྲེལ་གྱི་ཐོག་ནས་མཐུན་གྲོས་ཤིག་བཞག་པ་ཡིན་ན། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་ཤུགས་རྐྱེན་ག་རེ་ཡོང་གི་ཡོད་སྐོར་བཀའ་གྲོས་གཙོ་བོར་གནང་ཡོད་པ་དང་། བཀའ་མོལ་གནང་མཁན་ཚོས་ཁེ་ན་ཌ་དང་རྒྱ་ནག་གཉིས་ཀྱིས་རང་དབང་ཚོང་འབྲེལ་གྱི་མཐུན་གྲོས་ཀྱི་བརྒྱུད་ནས་ཚོང་འབྲེལ་ཤུགས་ཆེ་རུ་བཏང་པ་ཡིན་ན། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་གནོད་སྐྱོན་དོ་ཕོག་ཡོང་སྲིད་པ་ཞིག་ཡིན་པ་དང་། རྒྱལ་ཁབ་གཉིས་ཚོང་འབྲེལ་ཤུགས་ཆེ་རུ་བཏང་པ་ཡིན་ན། དེར་ལན་འདེབས་ཇི་ལྟར་བྱེད་དགོས་མིན་སོགས་ཀྱི་སྐོར་ལ་བཀའ་མོལ་གནང་བཞག། དགེ་རྒན་ཆེན་མོ་སྐུ་ཞབས་པོ་ཊར་གྱིས་གསུང་ཡ་བྱས་པ་ཡིན་ན། ཁེ་ན་ཌས་རྒྱ་ནག་དང་མཉམ་དུ་རང་དབང་ཚོང་འབྲེལ་གྱི་མཐུན་གྲོས་ཤིག་བཞག་པ་ཡིན་ན། ཁེ་ན་ཌ་ལ་མིང་རྗེས་ངན་པ་ཡོང་རྒྱུ་ཡིན་པའི་ཐོག་ལ། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་མུ་མཐུད་དེ་བྱེད་ཀྱི་ཡོད་འདུག། ཡང་སྐུ་ཞབས་ཚེ་རིང་ཤཱཀྱས། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རྒྱུར་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་མཐུན་གྲོས་ལ་མིང་རྟགས་འགོད་ཀྱི་ཡོད་རེད། ཡིན་ན་ཡང་ཁོ་ཚོས་འགྲོ་བ་མིའི་ཐོབ་ཐང་ལ་སྐྱོན་བརྗོད་མི་ཡོང་བའི་ཆེད་དུ་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་མཐུན་གྲོས་ལ་མིང་རྟགས་འགོད་ཀྱི་ཡོད་པ་དང་། རྒྱ་ནག་ནང་ལ་དཔལ་འབྱོར་གྱི་འཛུགས་སྐྲུན་ཡར་རྒྱས་ཡོད་པ་དངོས་འབྲེལ་ཡིན་མོད། ཡིན་ན་ཡང་རྒྱ་ནག་གི་སྤྱི་ཚོགས་ཀྱི་ནང་ལ་བོད་མིའི་འཚོ་བའི་གནས་སྟངས་དེ་སྐྱོ་ཤོས་ཀྱི་གྲས་ལ་སླེབས་ཀྱི་ཡོད་རེད་ཅེས་གསུངས་འདུག། རྒྱ་ནག་དང་ཁེ་ན་ཌ་གཉིས་ཀྱིས་རང་དབང་ཚོང་འབྲེལ་གྱི་མཐུན་གྲོས་དང་། རྒྱལ་ཁབ་ཕན་ཚུན་གཉིས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཀྱི་སྐོར་ལ་དེ་སྔོན་ཨོ་ཊ་ཝའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཚོགས་འདུ་ཐོག་མ་དེ་གནང་ཡོད་པ་དང་། ད་རེས་བྷི་རི་ཊིཤ་ཀོ་ལམ་བི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཚོགས་འདུའི་སར་བྱུང་བའི་ལས་བསྡོམས་ཀྱི་ཕྱོགས་བསྡོམས་ཁག་རིང་མིན་ལོ་འདིའི་ལོ་མཇུག་ཏུ་དཔར་འགྲེམས་གནང་འཆར་ཡོད་པ་དང་། ལས་བསྡོམས་དེའི་ནང་ལ་ད་རེས་བྷི་རི་ཊིཤ་ཀོ་ལམ་བི་ཡ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་། དེ་སྔོན་ཨོ་ཊ་ཝ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སར་ཁེ་ན་ཌའི་གཞུང་ལ་ཕུལ་བའི་གྲོས་འཆར་ཁག་ཟུར་འདོན་གནང་གི་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། དབུས་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་དང་དྲུང་ཆེ་ཀརྨ་སེང་གེ་རྣམ་གཉིས་རྒྱ་གར་གྱི་བྱང་ཤར་གྱི་སློབ་གྲྭ་ཁག་ལ་གཟིགས་སྐོར་བྱེད་བཞིན་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དུ་ཡོད་རྒྱུ་ཡིན། བཀའ་བློན་སྦུག་གཏན་འཇགས་སློབ་གྲྭའི་རེག་ཊར་སྐུ་ངོ་སྐལ་བཟང་ཟླ་བ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལན་ང་རང་ཚོའི་ཡི་གེ་སློབ་གྲྭ་བཀའ་བློན་སྦུག་གཏན་འཇགས་སློབ་གྲྭ་ལ་ཡ་ཤེས་རིག་བཀའ་བློན་དང་དྲུང་ཆེ་གཉིས་ཀ་ཡ་ཡི་གེ་ལ་གཟིགས་སྐོར་ཕེབས་འདྲ། ད་དེ་རིང་ཡི་གེ་ལ་གཟིགས་སྐོར་ཕེབས་དགོས་དོན་དེ་ག་རེ་ཡིན་ན། སྤྱིར་བཏང་ད་ལྟ་ང་ཚོ་སློབ་གྲྭ་ལ་ཀ་ལིམ་པོང་སློབ་གྲྭ་ལ་ད་ཆིབས་བསྒྱུར་གནང་ཡ་དེ་ཁོང་དྲུང་ཆེ་ཡིན་ནའི་ད་ད་ལྟ་བར་དུ་ཕེབས་མྱོང་མི་འདུག་ཨ་ནི་ཁོང་བཀའ་བློན་ད་ལྟ་ད་ཁ་སོགས་བདེ་འཇགས་ཞུས་ནས་ད་ཞེ་དྲག་ཕེབས་ཀྱི་ཡོད་མ་རེད། དེ་ཞུ་དུས་ག་ལ་ཁོང་བཀའ་བློན་དྲུང་ཆེ་རྣམ་པ་གཉིས་ཀ་ཀ་ལིམ་པོང་སློབ་གྲྭ་ལ་གཟིགས་སྐོར་ཕེབས་པའི་ཐབས་ཤེས་རེད་ཤག་སྤྱིར་བཏང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཤེས་རིག་ལྷན་ཁང་ནས་ཅིག་རྒྱ་གར་གཞུང་གི་ཁྱབ་ཁོངས་འོག་ལ་ཡོད་པ་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཚང་མ་འདུག་སེ་ཚུར་རྩིས་བཞེས་ཀྱི་དེ་འདྲའི་བཀའ་མོལ་ཡོད་རེད། ང་རང་ཚོ་ཡི་གེ་བཀའ་བློན་སྦུག་གི་སློབ་གྲྭ་དེ་ད་ཅིག་རྩིས་ལེན་རྩིས་སྤྲོད་གྲུབ་པ་རེད། ག་འདྲས་རེད། ད་ང་ཚོ་ད་ལྟ་ཀ་ལིམ་པོང་སློབ་གྲྭ་ཞུ་བ་ཡིན་ན་ད་ནི་རྩིས་ལེན་དེ་ནས་ནང་ལ་བྱུང་ཡོད་མ་རེད། ང་ཚོ་ད་ལྟ་སློབ་གྲྭ་དྲུག་ལྷག་པ་ནང་ལོགས་ནས་ཀ་ལིམ་པོང་སློབ་གྲྭ་ད་ནི་བོད་སློབ་འཛིན་ཚོགས་འོག་ལ་རང་ད་ལྟ་བསྡད་ཡོད་རེད། ལགས་སེ། བྱེད་དུས་ད་ལྟ་ཕལ་ཆེར་ད་ང་ཚོ་2021བར་དུ་དེ་འདྲ་འགོར་ཡ་རེད་འདུག་ཞེས་དེ་ནས་ བཀའ་མོལ་གནང་ཡ་དེ་འདྲ་ཅིག་དགོས་ཀྱི་འདུག་ཨ་ལེ། འདི་གསུང་དུས་ཙམ་ནས་ད་སྔས་མ་ནང་བཞིན་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་འོག་ལ་ཡོད་རེད། བྱས་ཙང་དེ་ཤག་སློབ་ཕྲུག་ག་ཚོད་ཙམ་ཡོད་རེད། ད་ནང་བཞིན་ཅིག་རྒྱ་གར་དགེ་རྒན་རེད། བོད་པའི་དགེ་རྒན་རེད། ཁྱོན་བསྡོམས་ག་ཚོད་ཡོད་རེད་ལས་བྱེད། ལས་བྱེད་ད་ལྟའི་ཆ་ལ་ད་45ཡོད། ནང་ལོགས་ནས་ད་མང་ཆེ་རྒྱ་གར་རེད། 15ཙམ་ང་ཚོ་བོད་རིགས་དགེ་རྒན། དགེ་རྒན་ལས་བྱེད་མཉམ་འཛོམས་ནས་ཨ་ནི་45ཙམ་ཡོད། ད་སློབ་ཕྲུག་གྲངས་འབོར་བརྩིས་པ་ཡིན་ན། སྔས་མ་བརྩིས་པ་ཡིན་ན་ཞེ་དྲག་ཉུང་བ་ཕྱིན་ཤག་ད་སྔས་མ་བར་སྐབས་ཅིག་ལ་ཕྲུ་གུ་500ལྷག་ཙམ་ཡོད་རེད་གསུངས་འདུག་ཉལ་ཁང་ལ་བཞུགས་མཁན། ད་ལྟའི་ཆ་ལ་ད་ཉལ་ཁང་ལ་ཕལ་ཆེར་180ཙམ་མ་གཏོགས་མེད། ད་འདི་ནང་ལ་འཛིན་གྲྭ་11ཕྲུ་གུ་དེ་ད་ལྟ་སླེབས་ཡོད་མ་རེད། འཛིན་གྲྭ་11ཕྲུ་གུ་དེ་ད་ཟླ་བ་དྲུག་པ་ནས་ཚུར་འབྱོར་ཡོང་གི་རེད། དེ་དུས་ཕལ་ཆེར་215 16ཙམ་ཞིག་ཉལ་ཁང་ཕྲུ་གུ་ལྷག་པ་ཅིག་བརྩིས་པ་ཡིན་ན་ཉལ་ཁང་ལ་བཞུགས་མཁན་མང་ང་ཡོད་རེད། ཕྱི་ལོགས་ནས་100ཟིན་མ་ཟིན་ཙམ་ཞིག་མ་གཏོགས་སླེབས་ཀྱི་མི་འདུག་ལགས་ལགས་སོ། དེ་རིང་ཤེས་རིག་བཀའ་བློན་དང་དྲུང་ཆེ་འདུག་སེ་ཕེབས་པའི་སྐབས་ལ་ཡ། ད་དགེ་རྒན་སློབ་ཕྲུག་རེད། ད་ག་ནང་བཞིན་ས་གནས་མི་མང་ཚོའི་དཀའ་ངལ་རེད། ཞུ་གཏུག་རེད་ཅེས་མང་ང་ག་རེ་ཞུ་གི་འདུག་ས་གནས་མི་མང་ཁོ་རང་ཚོ་གི་ཅིག་འདི་ནང་ལ་ང་བཅར་ཐུབ་མ་སོང་། མི་མང་ཚོགས་འདུའི་ནང་ལ། ཨ་ནི་སློབ་གྲྭ་ལ་ཀ་ལོན་སྦུག་སློབ་གྲྭ་སྔས་མ་ད་དཀའ་ངལ་མང་པོ་ཡོད། ད་ལྟའི་དཀའ་ངལ་མང་པོ་ཞིག་འདུག་ཆུ་དཀའ་ངལ་འདི་ད་ཕལ་ཆེར་དཀའ་ལས་ཁག་ཤོས་འདྲ་པོ་ཞིག་དཀའ་ངལ་འདི་ད་ཉེ་ཆར་ད་ཤེས་རིག་ལས་ཁུངས་ཀྱིས་དེ་རིང་ཕར་ཡར་མར་ཅིག་ད་ཟླ་བ་གསུམ་པ་ནང་ལ་ཆུ་དཀའ་ངལ་འདི་སངས་ཐུབ་རེད། ཨ་ནི་གཞན་དག་ད་ལྟ་སྤྱིར་བཏང་ཁང་པ་རྙིང་པ་བྱས། ཨ་ནི་ཆུ་ཁང་གཙང་བཤེར་དེ་ཚོ་ཡག་པོ་མེད་པ་དང་། ཨ་ནི་ཉལ་ཁང་ནང་ལ་ཆུ་དུམ་བུ་རྒྱག་གི་ཡོད་པ་དང་། དེ་འདྲའི་དཀའ་ངལ་མང་པོ་ཞིག་ཡོད་རེད། ལགས་སོ། དེ་ངོ་དེ་ད་ལྟའི་ད་ཁོ་བོད་སློབ་འཛིན་ཚོགས་ཀྱི་འོག་ལ་ཡོད་དུས་ག་ཚོད་ཞུས་པ་ཡིན་ནའི་ད་ཐུག་ད་སོག་རེད། ཡ་བྱེད་མཁན་དེ་དག་མི་འདུག་ཨ། རེད། ད་གང་ཡིན་ཟེར་ན་རྩིས་ལེན་རྩིས་སྤྲོད་འདྲ་བོ་ཅིག་ནང་ལ་བསྡད་ཡོད་རེད་བ། ལགས་རེད། ད་འདི་གི་ཕྱི་ནས་དཀའ་ངལ་དེ་འདྲ་མང་པོ་ཞིག་སློབ་གྲྭ་ནང་འདུག་འདི་གའི་ག་ཚོད་ཡ་སྐུ་ངོ་བཀའ་བློན་དང་དྲུང་ཆེ་རྣམ་པ་གཉིས་ཀྱིས་ཆིབས་བསྒྱུར་གནང་དུས་ལ་དེ་ཚོ་ཚང་མ་ཡ་ཞུ་རྒྱུ་བྱུང་སོང་། ལགས་ལགས་སོ། ཨ་ནི་བཀའ་བློན་སྦུག་ལ་ད་རིང་གཟིགས་སྐོར་དེ་ག་དུས་གནང་བ་རེད། ཨ་ནི་ད་ལྟ་ཡ་གིར་བཞུགས་ཡོད་རེད། ག་འདྲ་རེད་ལགས་ཁོ་རང་གཉིས། ཀ་ལོན་སྦུག་ལ་ཆིབས་བསྒྱུར་གནང་ཡ་དེ་21གི་21དེ་ཆིབས་བསྒྱུར་གནང་། ཨ་ནི་དེ་སློབ་གྲྭ་ལ་ཕེབས་ཡ་དེ་ཨ་ནི་22ཞོགས་ཀས་ཆིབས་བསྒྱུར་གནང་རེད། ཨ་ནི་དེ་ལས་བྱེད་ལ་བཀའ་སློབ་གནང་ཡ། ཨ་ནི་ཡར་མར་ཉལ་ཁང་དེ་བར་གཟིགས་སྐོར་ཕེབས་ཡ་དང་དེ་ཚོ་དེ་འདྲ་བྱེད་བཞིན་དུ་ཉི་མ་ཕྱེད་ཀ་དེ་བཞུགས་རེད་སློབ་གྲྭ་ལ། ཁྱེད་ཚོས་ལངས། ལགས། དེ་ནས་ག་པར་ཕེབས་པ་ཡིན་ན། དེའི་རྗེས་ལ་ད་ལྟ་Indo-Tibetan Friendship སློབ་གྲྭ་རྙིང་པ་རེད་ཟེར་གྱི་འདུག་ང་ཚོ་ད་ལྟ་གཏན་འཇགས་སློབ་གྲྭ་ལས་རྙིང་ང་ཚོ་ག་དེ་རེད་ཟེར་གྱི་འདུག་བོད་པ་ཡོད་རེད་ཕ་གི་ལ། བོད་པ་ཡོད་ཡོད་ས་རེད། དེ་ཡིན་ནའི་མང་ང་དེ་ནི་རྒྱ་གར་སློབ་ཕྲུག་རང་ཡོད་ས་རེད། ཨ་ལས་ལགས་སོ། ད་རང་ཞོགས་ཀས་སེམས་འདི་འདི་ཕྱེད་ཀ་ལ་ཕར་ར་བ་ལ་ལ་ཆིབས་བསྒྱུར་གནང་སོང་། ལགས་ལགས་སོ། ཀ་བློན་སྦུག་སློབ་གྲྭའི་རེག་ཊར་སྐུ་ངོ་སྐལ་བཟང་ཟླ་བ་ལགས་ང་ཚོ་ལ་ཡར་འདུག་སེ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ད་རིང་ཡ་གིར་ཤེས་རིག་བཀའ་བློན་གྱི་གཟིགས་སྐོར་འདིའི་སྐོར་ལ། ལགས་སོ་ལགས་སོ། ལགས་སོ། ལགས་འོང་། ཤེས་རིག་དྲུང་ཆེ་སྐུ་ངོ་ཀརྨ་སེང་གེ་ལགས་སྐུ་ཁམས་བཟང་། ལགས་འོང་། བཀྲ་ཤིས་བདེ་ལེགས། ལགས་འོང་། སྐུ་ངོ་ད་ལན་ཤེས་རིག་བཀའ་བློན་དང་དྲུང་ཆེ་ལྷན་རྒྱས་གཉིས་ཆ་ཡ་གིར་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཏན་འཇགས་སློབ་གྲྭ་ཁག་ཅིག་ལ་འདུག་སེ་གཟིགས་སྐོར་ལ་ཕེབས་འདུག་ག་འདི་དེ་རིང་ཡ་གིར་ཆིབས་བསྒྱུར་གནང་དགོས་ཡ་སྐུ་དོན་གཙོ་བོ་ག་རེ་ཡིན་ན། ལགས་འོང་། ད་ལྟ་ད་ང་ཚོ་རྒྱ་གར་བྱང་ཤར་ཁུལ་གྱི་ད་ལྟ་ང་ཚོ་ཀ་ལོན་སྦུག་བྱས། དེ་ནས་རྡོར་གླིང་། ར་ཝང་ལ། སོ་ན་ད་འདི་ཁུལ་ལ་ང་ཚོ་ད་བོད་པའི་གི་སློབ་གྲྭ་ཁག་ཅིག་དེ་འདྲ་ཞིག་ཡོད་རེད་བ། ད་འདི་ལ་ད་ལྟ་ང་ཚོ་ཁོང་བཀའ་བློན་མཆོག་དང་ཨ་ནི་ང་དེ་འདྲའི་བཅར་ཡ་གཙོ་བོ་འདྲ་བོ་དེ་འདི་ཡིན། ད་ལྟ་ང་ཚོ་ཤེས་རིག་ད་ཁོང་བཀའ་བློན་བོད་ཀྱི་གསར་པ་ཕེབས་ཡོད་རེད། ཨ་ནི་ཁོང་ད་ཅིག་ཤེས་རིག་གི་བཀའ་བློན་མཛད་འགན་བཞེས་ནས་རྒྱུན་རིང་པོ་ད་གས་ཕེབས་ཀྱི་ཡོད་མ་རེད། ད་ཡིན་དེ་དུས་སུ་ན་ཁོང་ད་ལྟ་ང་ཚོ་སློབ་གྲྭ་ཁག་ལ་གཟིགས་སྐོར་ཕེབས་ཡ་གི་མཛད་རིམ་ཅིག་བང་བསྒྲིགས་ཞུས་པ། འགོ་བཙུགས་ཡ་དེ་དེ་ནས་ཀ་རྡོར་སྒང་གསུམ་ཁུལ་གྱི་ང་ཚོ་སློབ་གྲྭ་ཁག་ནས་ཅིག་གཟིགས་སྐོར་ཅིག་འགོ་བཙུགས་ཡ་དེ་འདྲའི་ཞིག་ང་ཚོ་འཆར་གཞི་བསྒྲིགས་ནས་དེ་འདྲའི་བཅར་བ་ཡིན། འདི་ད་བཅར་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་ད་ལྟ་ཀ་རྡོར་སྒང་གསུམ་ཁུལ་ལ་ད་ལྟ་སམ་བྷོ་ཊ་འཛིན་སྐྱོང་འོག་ལ་ཡོད་པའི་སློབ་གྲྭ་ཁག་གཉིས་ཤིག་ཡོད་རེད། ཡང་ཀ་ལོན་སྦུག་དང་རྡོ་རྗེ་གླིང་གཉིས་དེ་ད་ལྟ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ང་ཚོ་རྩིས་སྤྲོད་ད་ལྟ་གནང་མེད་པའི་ཁུལ་གྱི་སློབ་གྲྭ་གཉིས་ཆགས་བསྡད་ཡོད་རེད། དེ་འདྲའི་དུས་ཙམ་ལ་ད་ཅིག་ད་ལྟ་སམ་བྷོ་ཊའི་གི་ཁྱབ་ཁོངས་རྩིས་ལེན་ཟིན་པའི་སློབ་གྲྭ་དེ་ཚོའི་གནས་སྟངས་ག་འདྲ་ཡོད་མེད་ཐུགས་ཞིབ་གནང་ཡ་དང་། ཨ་ནི་ཡང་ཅིག་རྩིས་ད་ལྟ་རྒྱ་གར་དབུས་བོད་སློབ་འཛིན་ཚོགས་ནས་སློབ་གྲྭ་རྩིས་ལེན་མ་ཐུབ་པའི་དེ་ཚོའི་གནས་སྟངས་དེ་ཚོ་ག་འདྲ་ཡོད་མེད་དེ་ཚོ་འཛིན་སྐྱོང་མ་འདྲ་བ་གཉིས་ཞུས་ཏེ་དེ་ཚོའི་ཐུགས་ཞིབ་གནང་ཡ་གཙོ་བོ་འདྲ་བོ་བྱས་བྱས་ཤིང་། ད་ལྟ་ གཙོ་བོ་དེ་སྐུ་ངོ་བཀའ་བློན་ད་ལྟ་མཛད་འགན་བཞེས་ནས་ད་སློབ་གྲྭ་ཁག་ལ་གཟིགས་སྐོར་ཕེབས་ཡ་གི་ལས་རིམ་ཅིག་ཡོད་རེད། དེའི་ལས་རིམ་གྱི་འགོ་བཙུགས་ཡ་དེ་ད་ལྟ་ང་ཚོ་ཀ་ཐོག་སྒང་གསུམ་ཁུལ་སློབ་གྲྭ་ནས་བྱས་ཤིང་དེ་འདྲས་འགོ་བཙུགས་པ་ལའང་དེ་འདྲས་ཡིན་པ། ལོ་ལགས་སེ། ཨ་ནི་ད་ལྟ་བར་དུ་སློབ་གྲྭ་ག་ཚོད་ལ་ཆིབས་བསྒྱུར་གནང་གྲུབ་པ་ཡིན་ན། ད་ག་ནང་བཞིན་ད་མུ་མཐུད་ནས་ཕེབས་ཡ་སློབ་གྲྭ་ག་བ་ག་བ་ཡོད་ན། ལའང་ང་ཚོ་ད་ལྟ་དེ་ཁུལ་གྱི་ལས་ག་ཚོད་ལས་རིམ་དེ་མདང་དགོང་ང་ཚོ་ཀ་ལོན་སྦུག་ལ་སློབ་གྲྭ་ལ་བཅར་བ་ཡིན་པ། ཞོགས་ཀས་ཀ་ལོན་སྦུག་སློབ་གྲྭ་ལ་ཕ་གིར་སྐུ་ངོ་ཆིབས་བསྒྱུར་གནང་བ་རེད། ཨ་ནི་སློབ་ཕྲུག་དང་དགེ་རྒན་ཚོ་མཇལ་འཕྲད་གནང་བཀའ་སློབ་གནང་། ཉིན་གུང་རྒྱབ་ལ་མང་ཚོགས་ལ་དེ་འདྲས་བཀའ་སློབ་དེ་འདྲས་ཕེབས་པ་རེད། ཨ་ནི་ད་རིང་ང་ཚོ་དེ་ར་ཝང་ལ་ས་གནས་ལ་དེ་འདྲས་འབྱོར་ཡོད། ཉིན་གུང་རྒྱབ་ལ་ང་ཚོ་དེ་ས་གནས་ཀྱི་ད་ཅིག་ཕ་མ་རེད། དེ་ག་ནང་བཞིན་མང་ཚོགས་རེད། དེ་འདྲས་གནང་ཡོད་རེད། ཨ་ནི་སང་ཉིན་ང་ཚོ་ར་ཝང་ལ་ད་ལྟ་སམ་བྷོ་ཊའི་ཁྱབ་ཁོངས་ཀྱི་སློབ་གྲྭ་ཅིག་ཡོད་རེད། དེ་འཛིན་གྲྭ་བརྒྱད་པ་བར་དེ་ལ་བཅར། ཨ་ནི་དེ་ནས་ང་ཚོ་སྒང་ཏོག་ཁུལ་ལ་ཁྱུག་ཙམ་ཕེབས། དེ་ནས་སློབ་གྲྭ་གཞན་པ་གཉིས་དེ་ད་ལྟ་རྡོ་རྗེ་གླིང་དང་སོ་ན་ད་ལ་ཡོད་རེད། རྡོ་རྗེ་གླིང་ད་ལྟ་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་བྱས། དེ་ནས་སོ་ན་ད་ལ་ད་ལྟ་ཁ་སང་ཉེ་ཆར་ད་སློབ་གྲྭ་བརྒྱད་ཅིག་དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་པ་རེད་བ། དེ་གཅིག་སོ་ན་ད་ཆགས་ཡོད་རེད། དེ་ལ་ཕེབས་བྱས་ཟིན་པ་དེ་འདྲས་སོང་ད། སློབ་གྲྭ་མདང་དགོང་གཟིགས་སྐོར་ཕེབས་གྲུབ་པ་དེ་གཅིག་བྱས་ད་ད་ལྟ་གསུམ་ལྷག་ཡོད་ཅེས་ཞུ་ཡ་ཡིན་ལགས། ལོ་ལགས་སེ། ད་ལྟ་ཀ་ལོན་སྦུག་དང་ར་ཝང་ལ་ད་ད་ལྟའི་ཆ་ལ་འདུག་སེ་ཕེབས་གྲུབ་ཡོད་ཙང་གཟིགས་ཚུལ་རེ་ཅིག་ག་འདྲ་བྱུང་སོང་། ད་ནང་བཞིན་བཀའ་བློན་པད་མ་དབྱངས་ཅན་ལགས་ཡིན་ན་ད་ད་རེས་ཐེངས་དང་པོ་སོང་ཙང་གཟིགས་ཚུལ་ག་འདྲ་བྱུང་ཡོད་ན། ད་ནང་བཞིན་ང་རང་ཚོ་འདི་སྔོན་ལ་ཕེབས་མྱོང་ཡོད་ན། ལའང་ང་ཡི་ད་ལྟ་སློབ་གྲྭ་འདི་ཁུལ་ལ་ཅིག་ལྟ་སྐོར་འགྲོ་ཡ་དེ་ཐེངས་དང་པོ་འགྲོ་ཆགས་ཀྱི་ཡོད། ཨ་ནི་ཁོང་བཀའ་བློན་ད་རེས་ཐེངས་དང་པོ་ཆགས་ཀྱི་ཡོད་རེད། དང་པོ་ང་ཚོ་ཕ་གིའི་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀ་ལོན་སྦུག་སློབ་གྲྭ་དང་ང་ཚོ་ལྟ་སྐོར་འགྲོ་མཁན་རྩ་བའི་སློབ་གྲྭའི་གི་ཅིག་གི་ཕ་གིའི་ཐུགས་འགན་བཞེས་མཁན་དེ་ཚོ་ཡག་ཐག་ཆོད་འགྲོ་བཞིན་འདུག་ཅིག་གཙོ་བོ་འགྲོ་དེ་ས་གནས་ཀྱི་ཕ་མའི་གི་ཚོགས་ཆུང་འཐུས་མི་ཐུགས་འགན་བཞེས་མཁན་ཚོ་དངོས་གནས་སློབ་གྲྭའི་ཐོག་ལ་ཅིག་ཧུར་ཐག་ཏག་ཏག་བྱས་གནང་བྱས་ནས། ཨ་ནི་ཚང་མས་ཀྱི་གང་ལྟར་ཕྱར་གྲུ་མཉམ་འདེགས་གནང་གི་ཡོད་པའི་འདྲ་པོ་ཞིག་འདུག་ད་ཡིན་ན་ཁོ་རང་ཚོ་གཙོ་བོ་གཅིག་ད་ལྟ་སློབ་གྲྭ་རྩིས་ཁྲའི་རྩིས་ལེན་དང་འབྲེལ་བའི་འདི་ད་ད་དུང་ཅིག་འགྱངས་འགྲོ་གི་འདུག་འདི་ཅིག་མགྱོགས་པོ་ཅིག་ཐུགས་ཐག་བཅད་ནས་ད་ཤེས་རིག་ཁྱབ་ཁོངས་ལ་རྩིས་ལེན་ཡིན་པ་ནི་ད་འདི་མགྱོགས་པོ་ཞིག་གནང་ན་ཡག་པོ་འདུག་དེ་འདྲའི་དགོངས་ཚུལ་གསུང་གི་འདུག་གཞན་རྩ་བའི་སློབ་གྲྭའི་གི་ཕ་གི་ཕྲུ་གུ་ཚོའི་ཤེས་ཡོན་རེད། འཕྲོད་བསྟེན་རེད། དེ་འདྲའི་ཐོག་ལ་ཡག་ཐག་ཆོད་འགྲོ་གི་རེད་ཤག་འདི་ཚོའི་ནང་ཁོང་བཀའ་བློན་གྱིས་ཅིག་ཤེས་ཡོན་གྱི་ཐོག་ལ་གལ་ཆེན་པོ་ཡིན་པ་དང་། ཨ་ནི་ལྷག་པར་དུ་སློབ་ཕྲུག་ཚོ་གི་ད་དམིགས་ཡུལ་འཛིན་སྐྱོང་དང་དེ་ག་ནང་བཞིན་ཅིག་ཞིབ་ཕྲ་བཀའ་སློབ་གནང་སོང་། སྤྱིར་བཏང་མདང་དགོང་ཀ་ལོན་སྦུག་གི་བོད་མཛད་རིམ་འདི་ཡག་ཐག་ཆོད་འགྲོ་བྱུང་སོང་། ཨ་ནི་སང་ཉིན་ང་ཚོ་ད་ལྟ་ར་ཝང་ལ་ད་ལྟ་དེ་འདྲ་གཟིགས་སྐོར་གནང་ཡ་གཏན་འཁེལ་ཡོད་ནའང་། ལོ་ལགས་སེ། ཨ་ནི་ད་དེ་ཤག་ཡིན་ན་ར་ཝང་ལ་ནང་ལ་བོད་མི་ག་ཚོད་ཙམ་ཡོད་རེད། ཨ་ནི་སློབ་ཕྲུག་འགྲོ་བྱས་ནས་གྲངས་འབོར་ག་ཚོད་ཙམ་ཡོད་རེད། ར་ཝང་ལ་ཕལ་ཆེར་བོད་མི་དེ་ལ་སྒོར་མོ་ག་ཚོད་རེད། ད་མི་འབོར་འདྲ་པོ་ཅིག་1500་ཙམ་ཞིག་ཡོད་པ་དེ་འདྲས་ཅིག་གནང་གི་འདུག་ས་གནས་འགོ་འཛིན་གྱིས། ཁོང་སློབ་ཕྲུག་ད་ལྟ་དེ་ལ་ད་གྲངས་ཀ་རང་ད་ངས་ད་ལྟ་ལམ་སང་ཞུ་ཚུགས་ས་མ་རེད། རྩ་བའི་ང་ཚོ་དེ་འཛིན་གྲྭ་བརྒྱད་པ་བར་དུ་དེ་འདྲས་ཅིག་སློབ་ཕྲུག་ཅིག་བསྡད་ཡོད་པ་རེད་ལགས། ལོ་ལགས་སེ། ད་ཡ་གི་ཅིག་བྱང་ཤར་ཁུལ་ལ་ཡ་བོད་པའི་སློབ་གྲྭ་ག་ལ་གང་འཚམ་ཅིག་ཡོད་རེད། འདི་གའི་ནང་ནས་ཁ་ཤས་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཁྱབ་ཁོངས་འོག་ལ་ད་ལྟ་ཡོད་པ་འདྲ། སྐུ་ངོ་གསུང་སྟངས་བལྟས་ན་འགའ་ཤས་ཚུར་རྩིས་ལེན་གྲུབ་ཤག་བྱས་ཙང་འདི་གཉིས་གཉིས་ཀྱི་བར་ལ་ཁྱད་པར་རེ་ཅིག་ག་རེ་གཟིགས་བྱུང་ཡང་། ལའང་ད་རྩ་བའི་ད་ལྟ་སློབ་གྲྭ་ང་ཚོ་ད་ལྟ་དེ་ཚོ་ལ་མུ་མཐུད་ཞུ་བསྡད་ཡོད་རེད། སློབ་གྲྭ་ད་ལྟ་དྲུག་ཅིག་ང་ཚོ་རྩིས་ད་ལྟ་ལེན་རྒྱུ་ལྷག་བསྡད་ཡོད་རེད། དེ་ཚོ་ང་ཚོ་རྩིས་མགྱོགས་པོ་གནང་རོགས་ཅེས་ཞུ་བསྡད་ཡོད་རེད། ད་ཁོ་རང་ཚོ་དེ་ཞིག་རྩིས་གནང་ཡ་ལ་ཅིག་ག་རེ་ཟེར་དགོས་རེད། ད་ཐུགས་ཐབས་དེ་གི་མེད་པ་ཡིན་ན་ག་རེ་ནས་ད་ལྟ་ང་ཚོ་ལམ་སང་རྩིས་ཅིག་གནང་མ་སོང་ང་། དེ་མ་གཏོགས་ཀྱི་ང་ཚོ་ཤེས་རིག་ལས་ཁུངས་དང་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ད་ང་ཚོ་སྔོན་མ་ནས་ཐུགས་ཐག་ཟིན་པ་རེད། ཨ་ནི་ད་ལྟ་སློབ་གྲྭ་དེ་གང་མགྱོགས་མགྱོགས་ཅིག་རྩིས་གནང་རོགས་ཅེས་ཞུས་བསྡད་ཀྱི་ཡོད། ག་རེ་ཟེར་ན་ད་ལྟ་སློབ་གྲྭ་རྩིས་ལེན་ཚར་བ་དེ་ཚོ་མང་ཆེ་ཅིག་སློབ་གྲྭའི་གི་ཤེས་ཡོན་གྱི་ཐོག་ལ་རེད། དེ་ནང་བཞིན་འཛིན་སྐྱོང་གི་ཐོག་ལ་ད་ཅིག་གི་ལས་ཀ་བྱས་ཏེ་སྟབས་བདེ་དང་ཡག་འགྲོ་བཞིན་འདུག་ཨ་ནི་དབུས་བོད་སློབ་འཛིན་ཚོགས་ལ་ད་རྩ་བའི་ད་ཡག་པོ་ཞེ་དྲག་ཡོད་རེད། ད་ལྟ་བར་དུ་བཀའ་དྲིན་ཆེན་པོ་རེད་དེ། ཡིན་ནའི་ཅིག་གི་ག་རེ་ཟེར་དགོས་རེད། ལས་དོན་ཅིག་བྱེད་འོ་ཟེར་ན་དེ་ལ་ཨ་ནི་དུས་ཚོད་ཅིག་གཞུང་གི་བཀའ་འཁྲོལ་དེ་ཚོ་བརྒྱུད་རིམ་ཞིབ་པོ་ཅིག་འགྲིམ་དགོས་ཡ་ད། ཀ་ལོན་སྦུག་འགྲོ་ཚུལ་བཏང་ནས་ད་ཅིག་སློབ་གྲྭའི་གི་ཁང་པ་དང་དེ་འདྲའི་གནས་སྟངས་དེ་ཚོ་དེ་སྐྱོ་པོ་འགྲོ་བཞིན་འདུག་དེ་འདྲ་སོང་ན་ད་དེ་ཚོ་ད་ང་ཚོ་སློབ་གྲྭ་ཚུར་རྩིས་ལེན་པ་ནི་དེ་ཚོ་བརྒྱུད་རིམ་དེ་ཚོ་ཞེ་པོ་འགོར་ཡ་གལ་ཡོད་མ་རེད། ཁོ་ག་རེ་དཀའ་ངལ་ཡོད་པ་ནས་ང་ཚོ་ཅིག་རོགས་རམ་ཐབས་ཤེས་ཞུ་ཡ་དང་དེ་ཚོ་ཤེས་རིག་ལས་ཁུངས་ཞེ་དྲག་སྟབས་བདེ་ཡོད་རེད། དེ་འདྲ་ཡིན་ཙང་ནས་དེ་ཚུར་ལེན་ཐུབ་པ་ན་ང་ཚོ་འཛིན་སྐྱོང་དང་ཨ་ནི་ཤེས་ཡོན་དང་དེ་འདྲ་ཐོག་ལ་ཐག་ཚོད་ཅིག་ང་ཚོ་ཡོང་ཡ་དེ་འདྲའི་རེ་བ་ཞུས་བསྡད་ཡོད། ཨ་ནི་མང་ཚོགས་ཀྱིས་དེ་འདྲ་གསུངས་བསྡད་ཡོད་རེད་ལགས། ལོ་ལགས་སེ། ཤེས་རིག་དྲུང་ཆེ་སྐུ་ངོ་ཀརྨ་སེང་གེ་ལགས། ང་ཚོ་ལ་ཡ་འདུག་སེ་ད་དེ་རིང་གཟིགས་སྐོར་འདིའི་སྐོར་ལ་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ་ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་རྒྱ་ནག་ལ་རྒྱལ་དོན་འཚམས་འདྲི་ལ་འབྱོར་ཁ་ལ་ལ་ཡ་སྙན་གྲགས་ཅན་འདས་པ་ལིའུ་ཞའོ་པོ་གི་ཚེ་རོགས་ལིའུ་ཤ་རིག་རྒྱུ་མེད་པ་རེད་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིག་གཟིགས་དུ་ཞུ་རྒྱུ་ཡིན། སྤྱི་ལོ་2010་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྗེས་སུ། རྒྱ་ནག་ནང་གི་སྨན་ཁང་ནང་སྤྱི་ལོ་2017་ལོར་འདས་གྲོངས་སུ་གྱུར་བ། རང་དབང་འཐབ་རྩོད་ཅན་སྐུ་ཞབས་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའོ་པེ་ཅིན་ནང་ཁོ་རང་གི་སྡོད་ཁང་དུ་མེད་པར་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག་པ་མ་ཟད། དེ་ནི་འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མར་ཀེལ་རྒྱ་ནག་ནང་ཉིན་གཉིས་རིང་ཚོགས་འདུར་མ་ཕེབས་པའི་གོང་དེར་གནས་ཚུལ་དེ་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཧོང་ཀོང་ནང་གནས་གཞི་བྱས་ཡོད་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་རེས་གཟའ་ལྷག་པ་ཉིན་གནས་ཚུལ་དེ་འགྲེམས་སྤེལ་བྱས་ཡོད་པར་གཞིགས་ན། པེ་ཅིན་ནང་ད་ལྟ་བར་བཟང་བཙོན་ལྟ་བུར་བཞག་ཡོད་པ། ལྕམ་ལིའུ་ཞའོ་གིས་རང་གི་སྡོད་ཁང་གི་གློག་འདས་པའི་ཉིན་འགའ་ཤས་རིང་མ་སྤར་བར་ནག་ཐིམ་མེར་བཞག་ཡོད་པ་མ་ཟད། ཁོང་གི་གྲོང་པ་དང་དགའ་ཉེ་སྤུན་མཆེད་ཚོས་ཁོང་མཐོང་རྒྱུ་མེད་པར་ཉིན་འགའ་ཤས་ཕྱིན་ཡོད་པའི་གནས་ཚུལ་ལུང་དྲངས་ཏེ་འགྲེམས་སྤེལ་བྱས་འདུག་ལ། ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་ལུང་དྲངས་ཏེ་གནས་ཚུལ་གཞན་ཞིག་འགྲེམས་སྤེལ་བྱས་པར་གཞིགས་ན། རྒྱ་ནག་གཞུང་གིས་ལྕམ་ལིའུ་ཁོང་ལ་གུང་གསེང་གི་ཁ་གཡར་ཏེ་དོན་དངོས་བཙན་ཤེད་ཐོག་གཞན་ལ་གཡོལ་ཐབས་ཆེད་དུ་ཁྲིད་ཡོད་སྲིད་ཀྱི་རེད། དེ་ནི་ད་རེས་གཅིག་པུ་མིན་པར། རྒྱ་ནག་གཞུང་གིས་དེ་ལྟར་དེ་སྔོན་ནས་བྱེད་མྱོང་ཡོད་རེད་ཅེས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་གིས་མགྲོན་འབོད་བྱས་ཡོད་པ་ལྟར། རེས་གཟའ་ཕུར་བུ་དང་པ་སངས་ཉིན་གཉིས་རིང་འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་གྱིས་རྒྱ་ནག་དང་ཕྱོགས་གཉིས་བར་ཚོང་འབྲེལ་གྱི་གནད་དོན་ཐད་གྲོས་མོལ་གནང་འཆར་ཡོད་ཀྱང་། སྐབས་དེ་དུས་ལྕམ་མར་ཁེལ་གྱིས་རྒྱ་ནག་ནས་ཡོ་རོབ་ནང་ལུགས་མཐུན་མིན་པའི་མ་རྩ་ཕོན་ཆེ་བཙུགས་ཏེ་ཚོང་འབྲེལ་བྱེད་ཀྱི་ཡོད་པའི་གནད་དོན་སྐོར་དང་། རྒྱ་ནག་ནས་ཡོ་རོབ་ཀྱི་དྲ་རྒྱའི་བདེ་འཇགས་ཐོག་དཀའ་ངལ་བཟོ་གི་ཡོད་པའི་གནད་དོན། དེ་མིན། དེང་སྐབས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པའི་སྐོར་ལ། སྲིད་བློན་ཁོང་གིས་རྒྱ་ནག་དང་གྲོས་མོལ་གནང་དགོས་པ་འབོད་སྐུལ་ཞུས་ཡོད་པ་མ་ཟད། ལྷག་དོན་དུ་འདས་པོ་ལིའུ་ཞའོ་པོ་འདས་གྲོངས་སུ་མ་འགྲོ་གོང་། ཁོང་དང་ཁོང་གི་བཟའ་ཟླ་ལིའུ་ཞའོ་འཇར་མ་ནིའམ་ཡང་ན་ཨ་མི་རི་ཀ་གང་རུང་དུ་སྨན་བཅོས་སུ་གཏོང་དགོས་པའི་འབོད་སྐུལ་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་བཏང་མེད་སྟབས། ད་རེས་ལྕམ་མར་ཁེལ་གྱིས་ལིའུ་ཞའོ་མཇལ་མོལ་དུ་ཕེབས་དགོས་པ་འབོད་སྐུལ་གནང་མཁན་ཡོད་པ་བཞིན་ཕེབས་ཀྱི་རེད་སྙམ་སྟེ། རྒྱ་ནག་གཞུང་གིས་བློ་འཚབ་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། དེ་ཡང་ལུའུ་ཀྲང་ཅུན་ནི་འཇར་མ་ནི་ནང་ཡོད་པའི་རང་དབང་ལྡན་པའི་གསར་འགོད་པ་ཞིག་ཡིན་པ་དང་། ཁོང་གིས་སྲིད་བློན་ཨན་ཇེ་ལ་མར་ཁེལ་གྱིས་ལིའུ་ཞའོ་གི་གནད་དོན་སྐོར་རྒྱ་ནག་གིས་བློ་འཚབ་བྱེད་དགོས་པ་བཟོ་སྲིད་ཀྱི་རེད་ཅེས་འགྲེལ་བརྗོད་གནང་འདུག་ལ། ཡང་གནས་ཚུལ་ཐོན་པར་གཞིགས་ན། འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ལིའུ་ཞའོ་ཕྱི་རྒྱལ་དུ་རང་འདོད་བཞིན་སྨན་བཅོས་དུ་གཏོང་དགོས་པ་འབོད་སྐུལ་བྱེད་དང་བྱེད་མུས་ཡིན་ན་ཡང་། རྒྱ་ནག་གཞུང་གིས་དེར་བསམ་ཤེས་རྩ་བ་ནས་མ་བྱས་པའི་རྣམ་འགྱུར་བསྟན་ཡོད་སྟབས། དེང་སྐབས་ལིའུ་ཞའོ་སེམས་ཁམས་མི་བདེ་བའི་དཀའ་ངལ་ཚབས་ཆེ་རུ་ཕྱིན་ཏེ། ཁོང་རང་ཤི་རྒྱག་པ་ཡིན་ཅེས་ཀྱང་གསུངས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཏོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གིས་མྱི་གི་གནམ་ལྕགས་བཙན་པོ་དབང་ཡོད་ཀྱི་ལྟེ་བ་སྐོར་སྲུང་རྒྱག་བཞིན་ཡོད་པ་ལ། ཨ་མི་རི་ཀ་གི་མི་སུ་རི་མངའ་སྡེ་གི་གྲོས་ཚོགས་གོང་མ་གི་འཐུས་མི་རྣམ་པས་རྒྱ་ནག་གི་ལས་དོན་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྒྱུ་དེ་ཞུ་རྒྱུ་ཡིན། རྒྱ་ནག་གིས་མིའི་གཟུགས་པོའི་ནང་ཁྲོལ་བཏོན་ཏེ། ཚོང་འགྲེམས་བྱེད་ཀྱི་ཡོད་པའི་བྱ་སྤྱོད་ལ། ཨ་མི་རི་ཀའི་མི་སོ་རི་མངའ་སྡེའི་ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་བཞག་ཡོད་པ་རེད། དེ་ཡང་རྒྱ་ནག་གིས་བཙན་ཤེད་ཀྱི་ཐོག་ནས་རྩ་རླུང་གོམ་བགྲོད་ཉམས་ལེན་བྱེད་མཁན་དང་། དེ་བཞིན་ཁྲིམས་འགལ་དུ་ངོས་འཛིན་བྱེད་སའི་བཙོན་པ་བཅས་ཀྱི་གཟུགས་པོའི་ནང་ཁྲོལ་བཏོན་ཏེ། ཚོང་འགྲེམས་བྱེད་ཀྱི་ཡོད་པའི་ཧ་ཅང་བཙན་གནོན་དང་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་ངན་པ་ལག་བསྟར་བྱས་པར། ཨ་མི་རི་ཀའི་མི་ཛོ་རི་ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་བཞག་གནང་ཡོད་པ་རེད། ན་ནིང་ལོར་ཨ་རིའི་མངའ་སྡེ་མི་ཛོ་རི་ས་གནས་ཀྱི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་ གོང་ཞུས་ལྟར་གྱི་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་བཞག་ཡོད་ཅིང་། ད་རེས་ཨ་མི་རི་ཀའི་མི་ཛོ་རི་ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་རྒྱ་ནག་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་པ་དེས། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་ལ་བརྡ་ལན་ཤུགས་ཆེ་ཞིག་བཏང་བ་ལྟ་བུ་ཆགས་ཡོད་པ་དང་། བརྡ་ལན་དེའི་ནང་རྒྱ་ནག་གིས་ཧ་ཅང་འཇིགས་སྐྲག་ཆེ་བའི་བྱ་སྤྱོད་ངན་པ་དེ་ལྟ་བུ་ལག་བསྟར་བྱས་པར། ཨ་མི་རི་ཀའི་མངའ་སྡེ་མི་ཛོ་རི་ནང་གནས་པའི་ཨ་མི་རི་ཀ་བ་རྣམས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པར་བརྟེན། བྱ་སྤྱོད་ངན་པ་དེ་རིགས་ངེས་པར་དུ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་རང་གི་མི་སེར་ཕོན་ཆེ་བསད་པ་དང་། དེ་བཞིན་མི་སེར་དེ་དག་གི་ཕུང་པོའི་ནང་ཁྲོལ་རྣམས་བཏོན་ཏེ། དགོས་མཁོ་ཅན་གྱི་རྒྱུ་ནོར་ལོངས་སྤྱོད་ལྡན་པའི་རྒྱ་རིགས་ནད་པ་དང་། ཕྱི་རྒྱལ་གྱི་ནད་པ་བཅས་ཀྱི་ནང་ཁྲོལ་དང་བརྗེ་པོ་བརྒྱབ་རྒྱུའི་ཆེད་དུ་ཚོང་འགྲེམས་བྱེད་ཀྱི་ཡོད་པ་ནི་ཧ་ཅང་བློ་ཡུལ་དུ་ཤོང་དཀའ་བའི་གནས་ཚུལ་ཞིག་ཆགས་ཡོད་པ་རེད། རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་ཚོས་ཉམས་ལེན་བྱ་རྒྱུའི་རྩ་བའི་རིན་ཐང་གསུམ་ཡོད་པ་དེ་དག་ནི། དྲང་བདེན་དང་བྱམས་བརྩེ། དེ་བཞིན་བཟོད་བསྲན་བཅས་ཡིན་པ་དང་། རྒྱ་ནག་དམར་པོའི་སྲིད་གཞུང་གིས་ཞི་བའི་ཐོག་ནས་སྒོམ་སྒྲུབ་ཉམས་ལེན་བྱེད་མཁན་དེ་དག་མེད་པར་བཟོ་ཐབས་བྱས་པ་ནི། ཧ་ཅང་བློ་ཡུལ་དུ་ཤོང་དཀའ་བ་ཞིག་ཡིན་ལུགས། ནུབ་ཕྱོགས་པ་གཙོ་བོར་གྱུར་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཚོས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། དེ་སྔ་ལོ་ངོ་10འི་གོང་དུ་རྒྱ་ནག་དམར་པོའི་སྲིད་གཞུང་གི་དཀའ་སྡུག་འོག་ནས་ཨ་མི་རི་ཀའི་མི་ཛོ་རི་མངའ་སྡེར་བྲོས་བྱོལ་དུ་སླེབས་པའི་རྩ་རླུང་སྒོམ་སྒྲུབ་ཉམས་ལེན་བྱེད་མཁན་རྒྱ་རིགས་ཨ་མི་རི་ཀའི་མི་སེར་ཞིག་གིས། དམངས་གཙོའི་ལམ་ལུགས་ཡོད་པའི་རྒྱལ་ཁབ་ཅིག་དང་། སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་ཅིག་གི་དབར་ཁྱད་པར་ག་རེ་ཡོད་མེད་འགྲེལ་བརྗོད་བྱེད་དོན་དུ། དམངས་གཙོའི་ལམ་ལུགས་ཡོད་པའི་རྒྱལ་ཁབ་ཀྱི་ནང་། མི་སྒེར་སོ་སོར་གཏམ་བརྗོད་རང་དབང་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་ཡོད་པ་དང་། འོན་ཀྱང་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་ཀྱི་ནང་། མང་ཚོགས་ནི་གཞུང་གི་རྒྱུ་ནོར་ལྟ་བུ་ཆགས་ཏེ། དབང་ཆ་ཡོངས་རྫོགས་སྲིད་གཞུང་ལ་ཡོད་པ་མ་གཏོགས། མི་སེར་སྒེར་དང་དམངས་ལ་དབང་ཆ་སོགས་གང་ཡང་མེད་པའི་ཁར། སྲིད་གཞུང་གིས་མང་ཚོགས་ཀྱི་མ་འོངས་མདུན་ལམ་ལ་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་པ་དང་འབྲེལ། ཁོང་གིས། ངོས་རང་རྩ་རླུང་སྒོམ་སྒྲུབ་ཉམས་ལེན་བྱེད་མཁན་ཞིག་དང་། དེ་བཞིན་ཨ་རིའི་མངའ་སྡེ་མི་ཛོ་རིའི་ནང་གནས་སྡོད་བྱེད་མཁན་ཞིག་ཡིན་པའི་ཆ་ནས། ད་རེས་མི་ཛོ་རི་ས་གནས་ཀྱི་གྲོས་ཚོགས་ཀྱིས་རྩ་རླུང་སྒོམ་སྒྲུབ་པ་ཚོར་རྒྱབ་སྐྱོར་ཤུགས་ཆེ་གནང་བར་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་བརྗོད་ཡོད་པ་མ་ཟད། ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཇིལ་སི་ཀུབ་དང་ཁི་རིབ་ཁོ་ཝར་གཉིས་ཀྱིས་གཙོ་བོ་རྐང་འགན་བཞེས་ཏེ། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་བྱ་སྤྱོད་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་གནང་བ་དེས་བརྡ་ལན་ག་རེ་སྤྲོད་ཀྱི་ཡོད་དམ་ཅེ་ན། རྒྱ་ནག་དམར་པོའི་སྲིད་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་ཙམ་དུ་མ་ཟད། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་གདན་ཞུ་ཚབས་ཆེ་བཏང་བ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་ཆབས་ཅིག་ང་ཚོ་མི་ཛོ་རི་ནང་གནས་པའི་ཨ་མི་རི་ཀ་བ་ཚོས་རིན་ཐང་ག་རེ་ལ་བརྩི་གི་ཡོད་མེད་དང་། རིན་ཐང་དེ་དག་ལ་མུ་མཐུད་ནས་སྲུང་སྐྱོབ་བྱ་རྒྱུ་ཡིན་པའི་བརྡ་ལན་ཞིག་ཀྱང་མཚོན་གྱི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་བཟོ་ཚོང་ཁང་ZTEལ་དམིགས་བསལ་གྱི་གཟིགས་སྐྱོང་གནང་ཐབས་གནང་བཞིན་ཡོད་པ་དེ་གནང་མི་ཐུབ་པ་བཟོ་བ་ལ། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་ཚོགས་ཆུང་རྩེ་གི་བཅོས་སྒྱུར་གྱི་ཁྲིམས་གཞི་རྩེ་ལ་རྒྱབ་སྐྱོར་གནང་ཡོད་སྐོར་གྱི་གནས་ཚུལ་དེ་དབུལ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་ཉེས་སྤྱོད་ལས་དོན་ཚོགས་ཆུང་གིས་ཨ་མི་རི་ཀ་གི་འབྲེལ་ཡོད་སྡེ་ཚན་གྱིས་རྒྱ་ནག་གི་ZTEབཟོ་ཚོང་ཁང་ལ་ཆད་པ་བཅད་ཡོད་པ་ལ། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་རྒྱབ་སྐྱོར་མེད་པར། སྲིད་འཛིན་ཊམ་གྱིས་བཟོ་ཚོང་ཁང་དེ་ལ་དམིགས་བསལ་གྱི་གཟིགས་སྐྱོང་གནང་མི་ཐུབ་པ་བཟོ་རྒྱུ་གི་བཅོས་སྒྱུར་གྱི་ཁྲིམས་གཞི་ལ་ཚོགས་ཆུང་གི་འཐུས་མི་25ནང་ནས་23གྱི་རྒྱབ་སྐྱོར་ཟིན་གྱི། རྒྱལ་ཡོངས་གྲོས་ཚོགས་གོང་མ་གི་ཚོགས་ཆུང་དེ་གི་གོང་གི་ཐོག་ཏུ་བཅས་བརྒྱུད་དེ་The Wall Street གསར་ཤོག་ནང་སྲིད་འཛིན་ཊམ་སྲིད་གཞུང་དང་རྒྱ་ནག་བར་རྒྱ་ནག་གི་ངོས་ནས་ཚོང་འབྲེལ་ཐོག་བསམ་བློ་གཏོང་རྒྱུ་དང་། ཨ་མི་རི་ཀ་གཞུང་གི་ངོས་ནས་ZTEབཟོ་ཚོང་ཁང་ལ་ཆད་པ་ལྷོད་ཡངས་གཏོང་རྒྱུ་སྐད་ཆ་བཟོ་བཞིན་ཡོད་པའི་གནས་ཚུལ་ཐོན་པ་དང་། གྲོས་ཚོགས་གོང་མ་གི་ཉེས་སྤྱོད་ལས་དོན་ཚོགས་ཆུང་གིས་སྲིད་འཛིན་ལ་དམིགས་བསལ་གྱི་གཟིགས་སྐྱོང་གནང་མེད་པ་བཟོ་རྒྱུ་གི་ཐག་དེ་བཅད་ཟིན་རེད། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་པ་ཆེ་བ་གཉིས་ཀ་གི་འཐུས་མི་མང་ཆེ་བ་ལ་རྒྱ་ནག་གི་བཟོ་ཚོང་ཁང་ZTEདང་ཧུའུ་ཝེ་བཟོ་ཚོང་ཁང་གཉིས་ཨ་མི་རི་ཀ་གི་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཡིན་པ་ངོས་འཛིན་གྱིས་བློ་འཚབ་བཟོ་བཞིན་ཡོད་རེད། རྒྱལ་ཡོངས་གྲོས་ཚོགས་གོང་མ་གི་ཉེས་སྤྱོད་ཚོགས་ཆུང་གིས་སྲིད་འཛིན་ཊམ་ལ་ རྒྱལ་ཡོངས་གྲོས་ཚོགས་ལ་མི་བརྟེན་པར་ཛེ་ཊི་ཨི་བཟོ་ཚོང་ཁང་ལ་ཆད་པ་ལྷོད་ཡངས་གཏོང་མེད་པ་བཟོ་རྒྱུ་གི་ཁྲིམས་གཞི་སྐོར་ཐག་བཅད་ཚར་བ་དང་། རྒྱལ་ཡོངས་གྲོས་ཚོགས་གོང་མ་ནང་གི་འཐུས་མི་ཉུང་བ་གི་ཚོགས་པ་གི་འགོ་ཁྲིད་ཅཱལ་ཤུ་མར་གྱིས་གསལ་བསྒྲགས་ཅིག་སྤེལ་བར། སྲིད་འཛིན་དང་ཁོང་གི་སྲིད་གཞུང་གིས་ཛེ་ཊི་ཨི་བཟོ་ཚོང་ཁང་ལ་ཆད་པ་ཐུན་མོང་བཅད་རྒྱུ་ཐག་བཅད་ལག་བསྟར་མ་བཟོས་པ་ཡིན་ན། ཆད་པ་བཅད་རྒྱུ་ཐག་བཅད་ལག་བསྟར་མི་བཟོ་ཀ་མེད་བཟོ་རྒྱུ་གི་འགན་རྒྱལ་ཡོངས་གྲོས་ཚོགས་ཀྱིས་འཁུར་དགོས་བཞིན་ཡོད་རེད། སྲིད་གཞུང་གིས་ཛེ་ཊི་ཨི་བཟོ་ཚོང་ཁང་ལ་དམིགས་བསལ་གྱི་གཟིགས་སྐྱོང་གནང་འཆར་ཡོད་པ་དེ་ལམ་ལྷོང་མི་འགྲོ་བ་བཟོ་རྒྱུ་ཐག་བཅད་ས་ལ་ཚོགས་པ་གཉིས་ཀས་རྩོད་རྒྱག་རྩོད་སློང་བཟོས་ཡོད་རེད། རྒྱ་ནག་ལ་གདོང་ལེན་བཟོ་བ་ལ་ད་རེས་ཀྱི་ཁྲིམས་གཞི་འདི་གནད་འགག་ཆེན་པོ་རེད། ཁྲིམས་གཞི་དེ་རྒྱལ་ཡོངས་གྲོས་ཚོགས་ལ་འབུལ་བ་འཕྲལ་མ་ཐག་ཁྲིམས་ལ་འགྱུར་དགོས་རྒྱུ་གནད་འགག་ཆེན་པོ་རེད་གསུང་གི། ཁྲིམས་གཞི་དེ་བཏོན་མཁན་ཨ་མི་རི་ཀ་གི་མངའ་སྡེ་མེ་རི་ལེན་ནས་ཡིན་པ་རྒྱལ་ཡོངས་གྲོས་ཚོགས་གོང་མ་ནང་གི་མང་གཙོ་ཚོགས་པ་གི་འཐུས་མི་ཁི་རིས་ཝན་ཧོ་ལན་རེད། ཁྲིམས་གཞི་དེ་ཁྲིམས་རེད་ན་ཨ་མི་རི་ཀ་ནང་མ་རྩ་བཙུགས་མཁན་ཚོ་ནས་འཛིན་པའི་སྒྲིག་གཞི་གི་ནུས་པ་ཇེ་ཆེར་འགྲོ་བཞིན་ཡོད་རེད། ཨ་མི་རི་ཀ་གི་ནོར་སྲིད་ལྷན་ཁང་གིས་ཟླ་བ་སྔོན་མ་ཨ་མི་རི་ཀ་གི་བཟོ་ཚོང་ཁང་ཁག་ལ་ཐོན་རྫས་རིགས་ཛེ་ཊི་ཨི་བཟོ་ཚོང་ཁང་ལ་བཙོང་མི་ཆོག་རྒྱུ་ཁྲིམས་བསྡམས་ཡོད་རེད། ཛེ་ཊི་ཨི་བཟོ་ཚོང་ཁང་ལ་ཨ་མི་རི་ཀ་གི་འབྲེལ་ཡོད་སྡེ་ཚན་གྱིས་ཨི་རན་དང་བྱང་ཀོ་རི་ཡ་དང་ཚོང་འབྲེལ་ཡོད་མེད་སྐད་ཆ་དྲིས་དུས། སྐད་ཆ་བདེན་པ་བཤད་ཡོད་མ་རེད། ཆ་མང་ཆེ་བ་ཨ་མི་རི་ཀ་གི་བཟོ་ཚོང་ཁང་ལ་བརྟེན་དགོས་མཁན་ཛེ་ཊི་ཨི་བཟོ་ཚོང་ཁང་ལ་ཨ་མི་རི་ཀས་ཆད་པ་བཅད་པ་དེ་གི་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། ཕྱི་ལོ་2012་ལོ་གི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་ལས་དོན་སྙན་སྒྲོན་ནང་ཛེ་ཊི་ཨི་དང་ཧུའུ་ཝེ་བཟོ་ཚོང་ཁང་གཉིས་ཀྱི་ལག་རྩལ་རྒྱ་ནག་གཞུང་གིས་ཨ་མི་རི་ཀ་ནང་སོ་ཉུལ་བཟོ་ཆེད་བེད་སྤྱོད་བཟོ་བཞིན་ཡོད་པ་གསལ་ཡོད་རེད། ད་སོང་ཆ་ལ་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་ཚོང་འབྲེལ་སྐོར་ཡིག་བཟོ་རྒྱུ་གི་གནད་དོན་གཙོ་བོ་དེ་ཛེ་ཊི་ཨི་ལ་དཔལ་འབྱོར་ཆད་པ་བཅད་ཡོད་པ་དེ་རེད་ཡོད་བཟོ་གི། སྲིད་འཛིན་ཌོ་ནལ་ཊམ་གྱིས་ཟླ་བ་འདི་གི་ཟླ་འགོ་ལ་ཨ་མི་རི་ཀ་གི་ནོར་སྲིད་ལྷན་ཁང་ལ་རྒྱ་ནག་ནང་ལས་ཀ་ལས་མཁན་ལས་མེད་རེད་མི་ཤོར་བ་ལ་ཛེ་ཊི་ཨི་ལ་ཆད་པ་བཅད་མི་དགོས་པ་བཟོ་དགོས་ཀྱི་རེད་ཟེར། སྤྱི་ཚོགས་དྲ་རྒྱ་ཊུའི་ཊར་ཐོག་བཀའ་གནང་བ་རེད། སྲིད་འཛིན་ཊམ་གྱིས་ཟླ་བ་ཚེས་2་ཟེར་ལ་རྒྱ་ནག་དང་ངར་ངར་ཤོར་ཤོར་གནང་བཞིན་ཨ་མི་རི་ཀ་གི་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཡིན་པ་གསང་བ་སྡེ་ཚན་ཚང་མས་ངོས་འཛིན་ཡོད་པ་ཛེ་ཊི་ཨི་བཟོ་ཚོང་ཁང་ལ་བསམ་བློ་གཏོང་དགོས་རྒྱུ་གི་ཊུའི་ཊར་ཐོག་བཀའ་གནང་རྒྱུ་དེ་ལ་ཨ་མི་རི་ཀ་བ་ཚང་མས་དོ་སྣང་དགོས་པ་བཟོས་ཡོད་རེད། ཨ་མི་རི་ཀ་ནང་གི་གསར་ཁང་ཆེ་བ་གྲས་ཡིན་པ་MSNBC་གསར་ཁང་གིས་རྒྱ་ནག་གིས་སྲིད་འཛིན་སྐུ་སྒེར་ལ་ཨ་སྒོར་ས་ཡ་500་ཙམ་ལྟ་ས་ཡོད་པ་བཟོ་རྒྱུ་བཏོན་པ་དང་འབྲེལ་བ་ཡོད་བཟོ་གི་ཟེར་གནས་ཚུལ་སྤེལ་ཡོད་རེད། ཨ་མི་རི་ཀ་གི་ཁྲིམས་བཟོ་བ་མང་ཆེ་བ་གིས་སྲིད་འཛིན་གྱིས་ཛེ་ཊི་ཨི་ལ་མི་སེར་གཏོང་རྒྱུའི་འཆར་གཞི་ལ་ངོ་རྒོལ་གནང་བཞིན་ཡོད་རེད། རེས་གཟའ་མིག་དམར་ཉིན་མོ་The Wall Street་གསར་ཁང་ནང་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་དང་འབྲེལ་བའི་གནས་ཚུལ་ཐོན་པ་དང་སྤྱི་མཐུན་ཚོགས་པ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་མར་ཀོ་རུ་བྷིའོ་གིས་ཊུའི་ཊི་གནང་བ། ཛེ་ཊི་ཨི་ལ་ཆད་པ་མི་བཅད་རྒྱུ་ཐག་བཅད་པ་ཡིན་ན་རྒྱ་ནག་ལ་མགོ་སྒུར་བ་དང་རྩིས་རེད། མགོ་སྒུར་མི་བྱེད་སེམས་ཐག་ཡིན་གསུངས་ཏེ། གནད་དོན་འདི་སྐོར་སྲིད་འཛིན་ལ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་ཐག་གཅོད་ལ་བདག་སྤྲོད་མ་མིན་ནི་མི་དགོས་རྒྱུ་གི་སྐུ་དབང་མེད་པ་བཟོ་ཐུབ་པ་བཟོ་རྒྱུ་ཡིན་གསུངས་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཡིད་ཆེས་རྡོ་རྗེ་ཁོ་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཐའེ་ཝན་གྱི་སྲིད་འཛིན་གྱིས་རྒྱ་ནག་ལ་ཐའེ་ཝན་རྒྱལ་སྤྱི་གི་ལས་དོན་ནང་འཛུལ་བ་ལ་བཀག་འགོག་བཟོ་རྒྱུ་མཚམས་འཇོག་དགོས་རྒྱུ་འབོད་སྐུལ་བཟོས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཡན་མིང་གིས་སྤེལ་ཟིན། གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། སྐབས་71་གི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་འདི་ཟླ་བ་5་པའི་ཚེས་21་ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་ལ་འགོ་འཛུགས་བྱས་ཡོད་ཀྱང་། ཐའེ་ཝན་ན་ནིང་ལྟར་ཚོགས་འདུ་དེར་མགྲོན་འབོད་བྱས་མེད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་ཚེས་22་ཉིན་གྱི་ཕྱི་དྲོ་བྱང་ཨ་མི་རི་ཀའི་ཐའེ་ཝན་སྤུན་ཟླའི་ལྷན་ཚོགས་ཀྱི་འཚམས་འདྲིའི་ཚོགས་པ་དང་ཐུག་འཕྲད་གནང་བའི་གོ་སྐབས་དེ་དང་བསྟུན་ནས། པེ་ཅིན་དབང་འཛིན་པས་ཆབ་སྲིད་ཀྱི་བྱ་ཐབས་ལ་བརྟེན་ནས་ཐའེ་ཝན་ལྟ་ཞིབ་པའི་ངོ་བོ་ཐོག་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་རྒྱུ་བཀག་འགོག་བྱས་པ་དེར་ཕར་རྒོལ་གནང་ཡོད་པ་རེད། སྲིད་འཛིན་ཚའེ་ཡིན་ཝུན་གྱིས་གསུངས་དོན། ཐའེ་ཝན་ཚོགས་ཆེན་དེར་ཞུགས་ཐབས་མེད་པ་རེད། དེ་ནི་རྒྱ་ནག་སྐམ་སས་ཆབ་སྲིད་ཀྱི་བྱ་ཐབས་ལ་བརྟེན་ནས་བཀག་འགོག་བྱས་པ་ཤོད་མི་དགོས་པ་ཞིག་རེད། པེ་ཅིན་དབང་འཛིན་པས་ཆབ་སྲིད་ཀྱི་བྱ་ཐབས་ལ་བརྟེན་ནས་ཐའེ་ཝན་ས་གཞི་རི་མོའི་ཕྱི་ལ་ཕུད་ཡོད་པས། དེས་མཚོ་འགྲམ་གཉིས་ཀྱི་འབྲེལ་བར་ཕན་ཐོགས་མེད་པ་མ་ཟད། ས་གཞི་རི་མོའི་ནད་གཞི་སྔོན་འགོག་གི་མ་ལག་ལ་ཡང་གནོད་སྐྱོན་ཡོད་པ་ཞིག་རེད་ཞེས་དང་། ཡང་སྲིད་འཛིན་ཚའེ་ཡིས་གསུངས་དོན། 那我也注意到这一阵子以来，中国大陆方面不仅是打压台湾的国际参与，还经常以强迫改名的方式干扰各国的民间。 དུས་སྐབས་དེ་འདྲའི་ནང་ལ་རྒྱ་ནག་སྐམ་སའི་ཕྱོགས་ནས་ཐའེ་ཝན་རྒྱལ་སྤྱིའི་ལས་དོན་ནང་ཐེ་ཞུགས་བྱེད་རྒྱུར་བཀག་འགོག་བྱས་པ་དང་། ད་དུང་རྒྱུན་དུ་ནས་བཙན་ཤེད་ཀྱིས་མིང་བརྗེ་བསྒྱུར་གྱི་བྱ་ཐབས་ལ་བརྟེན་ནས་རྒྱལ་ཁབ་ཁག་གི་མང་ཚོགས་ནང་གི་ཁེ་ལས་ལ་འགོག་རྐྱེན་བཟོས་ནས་ཐའེ་ཝན་གྱི་མིང་ལ་འགྱུར་བ་གཏོང་དགོས་པའི་རེ་བ་བཏོན་གྱི་ཡོད་པ་རེད། ཡང་ངས་ཡང་བསྐྱར་ནན་བརྗོད་བྱེད་རྒྱུར། དེ་ནི་སུན་སྣང་སྐྱེ་དགོས་པའི་བྱ་སྤྱོད་ཞིག་ཡིན་པས། དེས་མཚོ་འགྲམ་གཉིས་ཀྱི་འབྲེལ་བ་བསྒྱུར་བཅོས་ལ་ཕན་ཐོགས་མེད་པ་དང་། རོགས་ཕན་གང་ཡང་མེད་པ་ཞིག་རེད་ལ། དེས་རྒྱ་ནག་གི་རྒྱལ་སྤྱིའི་རྣམ་པར་ཡང་ཕན་ཐོགས་རྩ་བ་ནས་མེད་པ་ཞིག་ཡིན་པས། ད་རེས་འདིར་ང་ཚོས་དྲང་ནན་གྱིས་རྒྱ་ནག་སྐམ་སའི་དེ་འདྲའི་མི་ལ་གནོད་པའི་ཕན་ཐོགས་མེད་པའི་བྱ་སྤྱོད་དེ་དག་འཕྲལ་མར་མཚམས་འཇོག་བྱེད་དགོས། དེ་བས་ཀྱང་ཡང་བསྐྱར་ང་ཚོའི་ལངས་ཕྱོགས་གསལ་སྟོན་བྱེད་རྒྱུ་ནི། རྒྱལ་སྤྱིའི་ལས་དོན་ནང་ཐེ་ཞུགས་བྱེད་རྒྱུ་དང་། འཛམ་གླིང་ལ་ཕྱོགས་རྒྱུ་བཅས་ནི་ཐའེ་ཝན་གྱི་མང་ཆེ་བའི་མི་མང་གི་བསམ་འདུན་ཞིག་རེད་ཞེས་གསལ་སྟོན་གནང་བཞག་སྲིད་འཛིན་ཚའེ་ནས་ད་དུང་རྒྱ་ནག་སྐམ་སའི་གནོན་ཤུགས་ལ་དམིགས་ནས་གསུངས་དོན། ང་ཚོས་མཚོ་འགྲམ་གཉིས་ཀྱི་འབྲེལ་བའི་སེམས་བཟང་ལ་འགྱུར་བ་མེད་པ་དང་། ཁས་ལེན་ལ་འགྱུར་བ་མེད་པ། ཁ་གཏད་གཅོག་པའི་ལམ་རྙིང་པར་འགྲོ་རྒྱུ་མིན། ཡིན་ནའི་ང་ཚོས་གནོན་ཤུགས་འོག་མགོ་སྒུར་གྱི་མ་རེད་ཞེས་གསལ་སྟོན་གནང་ཡོད་པ་རེད། སྲིད་འཛིན་ཚའེ་ཡིན་ཝུན་གྱིས་རེས་གཟའ་མིག་དམར་ཉིན་གྱི་བཀའ་མོལ་དེ་ནི་རྒྱ་ནག་སྐམ་སས་ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་ཞུགས་རྒྱུར་འགོག་རྐྱེན་བཟོས་པ་དེར། ཐའེ་ཝན་གྱི་སྲིད་འཛིན་གྱིས་ཆེས་གྱོང་མཁྲེགས་ཅན་གྱི་རྣོ་ངར་ཆེ་བའི་གླེང་བརྗོད་སྤེལ་གནང་བ་ཞིག་ཡིན་པ་རེད། ཚེས་22་ཉིན་ཐའེ་ཝན་གྱི་འཕྲོད་བསྟེན་བློན་ཆེན་ཁྲེན་ཧྲི་ཀྲུང་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ངོ་རྒོལ་གྱི་ཕྱག་ཡིག་ཞིག་གནང་ནས། ཐའེ་ཝན་སྲིད་གཞུང་དང་མི་མང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་སུ་མི་བཅུག་པ་དེར་མི་དགའ་བ་དང་ཁོང་ཁྲོ་ཆེན་པོ་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ན་ནིང་དང་གཅིག་མཚུངས་ཡིན་པ་ནི་ཕྱག་ཡིག་དེར་མཚན་རྟགས་གནང་མཁན་ནི་ཀྲུང་ཧྭ་མིན་གོ་སྟེ། རྒྱ་ནག་མི་སེར་རྒྱལ་ཁབ་ཐའེ་ཝན་འཕྲོད་བསྟེན་ལྷན་ཁང་གི་བློན་ཆེན་ཁྲེན་ཧྲི་ཀྲུང་ཞེས་འཁོད་ཡོད་པ་རེད། རྒྱ་ནག་རྒྱལ་ཁབ་ཐའེ་ཝན་ལས་དོན་ཁང་གི་མགྲིན་ཚབ་པ་ཨན་ཕུང་ཧྲན་ལ། ཚེས་22་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཐའེ་ཝན་གདན་ཞུ་མ་བྱས་པའི་གནད་དོན་ཐད་གསར་འགོད་པས་འདྲི་བ་བྱས་པར་ལན་འདེབས་བྱས་དོན། རྒྱ་ནག་གཅིག་གི་རྩ་དོན་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡོངས་ཁྱབ་ཀྱིས་ངོས་འཛིན་བྱས་པ་དེ་ཡིན་ལ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་2758་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་25འི་གྲོས་ཆོད་དང་པོའི་ནང་གཏན་འཁེལ་བྱས་པའི་རྒྱ་ནག་གཅིག་གི་རྩ་དོན་ལྟར་ཐའེ་ཝན་གྱི་གནད་དོན་ཐག་གཅོད་བྱས་པ་དེར་ང་ཚོས་ཚད་མཐོའི་བསྔགས་བརྗོད་བྱེད་ཀྱི་ཡོད་ཞེས་བཤད་བཞག་ཐའེ་ཝན་གྱིས་འདི་ལོ་དེ་སྔ་ལས་ལྷག་པའི་ནུས་ཤུགས་ཆེན་པོས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་འདུར་ཞུགས་རྒྱུར་འབད་བརྩོན་བྱས་ཡོད་ན་ཡང་། ཟླ་བ་5་པའི་ཚེས་22་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཨ་མི་རི་ཀའི་འཕྲོད་བསྟེན་དང་སྤྱི་པའི་ལས་དོན་གྱི་དྲུང་ཆེ་ཨ་སེ་ཡིས་གཏམ་བཤད་གནང་བའི་སྐབས། ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་མི་ཐུབ་པ་དེར་ཐུགས་ཕམ་ཆེན་པོ་བྱུང་བའི་གཏམ་བཤད་གནང་ནས་གསུངས་དོན། Thus, it is again disappointing that Taiwan was not invited. འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ནུས་པ་འདོན་སྤེལ་བྱེད་རྒྱུའི་ཆེད་དུ་རྒྱལ་ཁབ་ཚང་མ་དང་རྒྱལ་སྤྱིའི་ཚོགས་སྡེ་ཚོ་ངེས་པར་དུ་ཚོགས་འདུ་དེའི་ནང་ཐེ་ཞུགས་བྱེད་དུ་བཅུག་དགོས་པ་རེད། རྒྱུ་མཚན་ནི་ཐའེ་ཝན་ལྟ་ཞིབ་པའི་ངོ་བོའི་ཐོག་ནས་ཚོགས་ཆེན་འདིར་ཞུགས་མི་ཐུབ་པ་དེ་ནི་བློ་ཕམ་དང་ཡིད་ཐང་ཆད་དགོས་པ་ཞིག་རེད། ཐའེ་ཝན་མི་མང་ཁྲི་ཚོ་2300འི་སྐུ་ཚབ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཕྱི་ལ་ཕུད་པ་དེ་ནི་ང་ཚོས་ཐུན་མོང་གི་སེམས་ཁུར་བྱེད་པའི་འབད་བརྩོན་འདིར་ནན་ཉམས་དགོས་པའི་དཀའ་ངལ་ཞིག་རེད་ཞེས་གསལ་སྟོན་གནང་བཞག་དེ་བཞིན་ཨོ་སི་ཀྲི་ལི་ཡ་དང་ཉི་ཧོང་། ཁེ་ན་ཌ། འཇར་མ་ནི། ནིའུ་ཛི་ལན་ཌི་དང་དེ་བཞིན་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་ཚོས་ཐད་ཀར་དང་ཐད་ཀར་མིན་པའི་བྱ་ཐབས་ཀྱི་ཐོག་ནས་ཐའེ་ཝན་ཚོགས་ཆེན་དེར་ཞུགས་རྒྱུར་འབད་བརྩོན་གནང་ཡོད་པ་དང་། ཁོང་ཚོས་ནན་བརྗོད་གནང་དོན། ས་གཞི་རིལ་མོའི་སྤྱི་པའི་འཕྲོད་བསྟེན་གྱི་བདེ་འཇགས་ལ་རྒྱལ་ཁབ་ཁག་གིས་མཉམ་ལས་དམ་ཟབ་དགོས་པ་དང་། རྒྱལ་ཁབ་གང་འདྲ་ཞིག་དང་མི་མང་ཚོ་ས་གཞི་རིལ་མོའི་འཕྲོད་བསྟེན་བདེ་འཇགས་མ་ལག་གི་རིན་ཐང་ལྟ་ཚུལ་གྱི་ཕྱི་ལ་འབུད་མི་འོས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། གཟའ་འཁོར་སྔོན་མ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་172་དང་། གྲོས་ཚོགས་གོང་མའི་འཐུས་མི་13་གྱིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཕྱག་བྲིས་ཤིག་གནང་ནས། ཐའེ་ཝན་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་སུ་བཅུག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། མ་གཞི་ཐའེ་ཝན་ཚོགས་ཆེན་འདིར་ཞུགས་ཐུབ་མེད་ན་ཡང་། ཡིན་ནའི་ཇི་ནི་ཝ་ལ་ཕེབས་ཡོད་པའི་ཐའེ་ཝན་གྱི་འཕྲོད་བསྟེན་ཕན་བདེ་བློན་ཆེན་ཁྲེན་ཧྲི་ཀྲུང་གིས་འདས་པའི་ཉིན་ཤས་དེའི་ནང་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་དང་། དེ་བཞིན་བསམ་ཚུལ་མཐུན་པའི་རྒྱལ་ཁབ་ཚོའི་དབར་ཕྱོགས་གཉིས་དང་ཕྱོགས་མང་པོའི་གྲོས་མོལ་དང་བགྲོ་གླེང་གནང་ནས། འཛམ་གླིང་ཡོངས་ཀྱིས་ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཞུགས་དགོས་ཀྱི་ཡོད་པ་དེ་ཐོས་ཐུབ་རྒྱུ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཐའེ་ཝན་དགོས་ཀྱི་ཡོད་པ་དེ་ཐོས་ཐུབ་རྒྱུའི་རེ་བ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཕྱི་ཕྱོགས་ལོ་སུམ་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་དུ་འབུལ་རྒྱུ་ཡིན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ཞེས་པའི་ལས་རིམ་འདི་རེད། ལས་རིམ་གོ་སྒྲིག་ཞུ་མཁན་བྱང་ཤར་བློ་བཟང་ཚུལ་ཁྲིམས་ཡིན། སྤྱི་ལོ་2017དེ་རྫོགས་ནས་ད་ཆ་སྤྱི་ལོ་2018ཤར་ཟིན་པ་རེད། བོད་ཀྱི་གླུ་གར་རྒྱ་མཚོའི་ངོས་ནས་བཤད་ན་སྤྱི་ལོ་2017དེ་བཞིན་དམིགས་བསལ་གྱིས་བོད་མི་ཚང་མས་དགའ་སྤོབས་བྱེད་འོས་པ་ཞིག་རེད། དེ་ནི་བོད་ཀྱི་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་མི་དམངས་དུང་ཕྱུར་མང་པོའི་མཉམ་དུ་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གླུ་གཞས་གཏོང་མཁན་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ་མ་ཟད། རྒྱ་རིགས་གླུ་གཞས་གྲགས་ཅན་དང་གླུ་གཞས་ལ་དགའ་བའི་རྒྱ་རིགས་རྣམས་ཁོང་གི་སྐད་གདངས་དང་མགྲིན་འགུག་གླུ་གཞས་ཀྱི་རྣམ་དཔྱོད་ལ་ཡིད་དབང་འཕྲོག་པ་ཞིག་བཟོས་ཡོད་པ་རེད། བོད་གཞིས་ཀ་རྩེའི་འབྲིང་རིམ་སློབ་གྲྭའི་ཨང་རྩིས་དགེ་རྒན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཏང་བའི་ཨ་མ་ཡི་ཕྱག་ཞེས་པའི་གླུ་གཞས་དེ་འདི་ག་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེང་དུས་བོད་ཀྱི་གླུ་གཞས་ལས་རིམ་སོ་ཡ་ལ་ཞེས་པའི་ནང་གཤམ་ལ་གསན་རོགས་གནང་། བུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་ཞིམ་པོ་ཞིག་ཕ་ཡ་ལ་ཡོད། ཕ་ཡ་ལ་ཡོད། གངས་ལ་མེ་ཏོག་ཡི་ཞིམ་པོ་ཞིག་ད་ས་གཞི་ས་གང་ད་ནི་མེ་ཀུ་ཅོ་ཏིན་ཏི་ཡོ། ཕ་ཡ་ལ་ཡོད། ཕ་ཡ་ལ་ཡོད། ནི་མེ་ཀུ་ཅོ་ཏིན་ཏིན་ཆེ། ནི་མེ་ཀུ་ཅོ་ཏིན་ཏིན་ཆེ། ཨ་མའི་ཕྱག་ཟུང་དེ་མུན་པ་ཚང་མ་བསྐྱལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་ཕྱི་བཞིན་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་འུ་ཅི་བས་ཐལ་དུས་སྒྲོན་མེ་ཡི་སྲས་པ་ལ་རེག་སྲིད། ཨ་འུ་ཨ་མ་ཡི་ཕྱག་ཟུང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་དེ་མུན་པ་ཚང་མ་བསྐྱལ་ཏེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་དྲི་ཞིམ་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་འུ་ཅི་བས་ཐལ་དུས་མར་མེ་ཡི་སྲས་པ་ལ་རེག་སྲིད། ཨ་འུ་ཨ་མ་ཡི་ཕྱག་ཟུང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་ང་ཚོའི་བར་རིང་ཐེངས་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་། བུ་ང་ཡི་མི་ཚེའི་ལམ་བུ་དེ། བུ་གངས་རིའི་སྟེང་ལ། From Washington, you're listening to the latest news on the Voice of America. ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྐུ་ཁམས་བཟང་། ད་བོད་རྒྱལ་ལོ་2145ལོ་གི་ཟླ་བ་4པ་གི་ཚེས་10། ཕྱི་ལོ་2018ལོ་གི་ཟླ་བ་5པ་གི་ཚེས་24། རེས་གཟའ་ཕུར་བུ་ཉིན་གྱི་བོད་ནང་ཉིན་རྒྱབ་ཆུ་ཚོད་དང་པོ་ནས་2པ་བར་གྱི་ལས་རིམ་དེ་འགོ་འཛུགས་ཞུས་ཡོད། ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། དེ་རིང་གི་ལས་རིམ་ནང་། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་འཕྲལ་མར་གློད་གྲོལ་གཏང་དགོས་པ་ཨ་མི་རི་ཀ་དང་ཀེ་ན་ཌ་གཞུང་གིས་དགོས་འདུན་བཏོན་ཡོད་པ། འཇར་མ་ནི་གི་སྲིད་བློན་རྒྱ་ནག་ནང་མ་ཕེབས་པའི་གོང་དེར། ལུའུ་ཞའོ་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། རྒྱ་ནག་གིས་མིའི་གཟུགས་པོའི་ནང་ཁྲོལ་བཏོན་ཏེ་ཚོང་འགྲེམས་བྱེད་ཀྱི་ཡོད་པའི་བྱ་སྤྱོད་ལ། ཨ་མི་རི་ཀའི་མི་ཛོ་རི་མངའ་སྡེའི་ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་བཞག་ཡོད་པ། གོང་ལ་ངོ་སྤྲོད་ལས་གཞི་དང་གནས་ཚུལ་གཞན་ཁག་ཅིག་ཡོད་ཀྱི་ཡོད། གསན་རྒྱུ་མ་འཆུག། ད་དེ་རིང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་རྩོད་མཁན་འཇུ་བ་བཙན་བྱོལ་ཟེར་ཡོད་ཟེར་བཀྲ་ཤིས་དབང་ཕྱུག་ལགས་ལ་ལོ་5བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་དེ་ལ། ཀེ་ན་ཌ་དང་ཨ་མི་རི་ཀ་དང་ཧྥ་རན་སི་བཅས་ཀྱིས་སྐྱོན་བརྗོད་དང་བཅས་བཀྲ་ཤིས་དབང་ཕྱུག་འཕྲལ་མ་ཐག་ཏུ་རྒྱལ་སྤྱི་གི་དགོས་འདུན་བཏོན་ཡོད་སྐོར་རིག་འཛིན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་ཟིན་དེ་ཡོད་རྒྱུ་ཡིན། རྒྱ་ནག་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙུགས་ཏེ། ལོ་5འི་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེར་ཀེ་ན་ཌ་གཞུང་དང་ཨ་མི་རི་ཀ་གཞུང་། དེ་བཞིན་ཧྥ་རན་སི་གཞུང་བཅས་ཀྱིས་སྐྱོན་བརྗོད་ཤུགས་ཆེ་གནང་ཡོད་པ་དང་འབྲེལ། ཁོང་གང་མྱུར་གློད་གྲོལ་གཏང་དགོས་པའི་དགོས་འདུན་བཏོན་ཡོད་པ་རེད། དེ་ཡང་རྒྱ་ནག་གི་རྒྱལ་ས་པེ་ཅིང་ནང་རྟེན་གཞི་བྱས་པའི་ཀེ་ན་ཌའི་གཞུང་ཚབ་ལས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། ཞི་བའི་ཐོག་ནས་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཡོང་ཐབས་ལ་ལས་འགུལ་སྤེལ་མཁན་བཀྲ་ཤིས་དབང་ཕྱུག་ལགས་ཕྱི་ལོ་2016ལོའི་ཟླ་བ་དང་པོར་དོ་དམ་བྱས་ཡོད་པ་དང་། ཕྱི་ལོ་2018ལོའི་ཟླ་བ་5པའི་ཕྱི་ཚེས་28ཉིན་རྒྱལ་ཁབ་ཁ་བྲལ་གཏོང་ཐབས་བྱས་པའི་ཉེས་མིང་བཙུགས་ཏེ། ཁོང་ལ་ལོ་ངོ་ལྔའི་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་རེད། རྒྱ་ནག་གཞུང་གིས་སྐུ་ཞབས་བཀྲ་ཤིས་དབང་ཕྱུག་ལགས་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཕྲལ་མ་ཉིད་དུ་གློད་གྲོལ་གཏོང་དགོས་པ་ཀེ་ན་ཌ་གཞུང་གིས་དགོས་འདུན་བཏོན་བཞིན་ཡོད། རྒྱ་ནག་གཞུང་གིས་རང་ཉིད་ཀྱི་རྩ་ཁྲིམས་དང་ཁྲིམས་ལུགས་ཁག་ལ་བརྩི་སྲུང་བྱ་དགོས་པ་དང་། རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ལས་འགན་ཁག་ལ་ཡང་གུས་བརྩི་བྱ་དགོས་པ་ཀེ་ན་ཌ་གཞུང་གིས་ནན་བརྗོད་བྱེད་བཞིན་ཡོད། དེ་བཞིན་ཕྱི་ལོ་2018ལོའི་ཟླ་བ་གཉིས་པར་མཉམ་འབྲེལ་རྒྱལ་ཚོགས་ཀྱི་དམིགས་བསལ་ཞིབ་རྟོག་ཚོགས་པས་བཀྲ་ཤིས་དབང་ཕྱུག་ཐད་གསལ་བསྒྲགས་སྤེལ་བར་ཀེ་ན་ཌ་གཞུང་གིས་རྒྱབ་སྐྱོར་བྱེད་བཞིན་ཡོད། གསལ་བསྒྲགས་དེའི་ནང་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་དོ་དམ་བྱེད་བཞིན་པ་དེ་ནི། སྐད་ཡིག་དང་རིག་གཞུང་གི་ཐོབ་ཐང་འཐབ་རྩོད་པ་དེ་ཁྲིམས་འགལ་ལ་ངོས་འཛིན་བྱས་པ་ཞིག་ཡིན་པ་འགྲེལ་བརྗོད་བྱས་ཡོད་ཅེས་གསུངས་འདུག། དེ་བཞིན་ཕྱི་ཚེས་22ཉིན་ཨ་མི་རི་ཀའི་ཕྱི་སྲིད་ལས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ། བོད་ཀྱི་སྐད་ཡིག་ལས་འགུལ་བ་བཀྲ་ཤིས་དབང་ཕྱུག་ལགས་ལ་ཁ་བྲལ་གྱི་ལས་དོན་སྤེལ་བའི་ཉེས་མིང་བཙུགས་ཏེ། བཙོན་འཇུག་གི་ཁྲིམས་ཐག་བཅད་པར་ང་ཚོར་བློ་འཚབ་ཧ་ཅང་ཆེན་པོ་བྱུང་། བོད་མི་གནས་སྡོད་ས་ཁུལ་ཁག་ནང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་སློབ་ཁྲིད་བྱ་རྒྱུར་སྲིད་གཞུང་གི་དོ་སྣང་ཆེ་ཙམ་ཡོང་ཐབས་སླད། ཁོང་རང་ཉིད་ཀྱི་སྨྲ་བརྗོད་རང་དབང་བེད་སྤྱོད་བྱས་པ་ཞིག་རེད། སོང་ཙང་རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལ་འཕྲལ་མར་གློད་གྲོལ་གཏང་དགོས་པ་དང་། བོད་མིའི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། དེ་བཞིན་སྐད་ཡིག་སྲུང་སྐྱོབ་བྱ་དགོས་པའི་དགོས་འདུན་བཏོན་གྱི་ཡོད་ཅེས་ཨ་རིའི་ཕྱི་སྲིད་ལས་ཁང་གི་མགྲིན་ཚབ་པ་ཧེ་ཐར་ནུ་རིད་ཀྱིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། དེ་བཞིན་ཧྥ་རན་སི་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་སྤེལ་བའི་ནང་གསལ་ལ། རྒྱ་ནག་གཞུང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་བཙོན་འཇུག་གི་བཅད་ཁྲ་གསལ་བསྒྲགས་བྱས་པར་བློ་འཚབ་ཧ་ཅང་ཆེན་པོ་བྱུང་ཞེས་འཁོད་ཡོད་པ་རེད། ཟླ་བ་འདིའི་ཕྱི་ཚེས་22ཉིན་ཡུལ་ཤུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་བཏང་བའི་ཉེས་མིང་བཙུགས་ཏེ། ལོ་ངོ་ལྔའི་བཙོན་འཇུག་གི་ཉེས་ཆད་གསལ་བསྒྲགས་བྱས་པ་དེར་ཧྥ་རན་སི་ལ་བློ་འཚབ་ཧ་ཅང་ཆེན་པོ་བྱུང་། བཀྲ་ཤིས་དབང་ཕྱུག་ལགས་ཀྱིས་རྒྱ་ནག་གི་རྩ་ཁྲིམས་འོག་ལ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཐད་ལ་ལས་དོན་ཧ་ཅང་གལ་ཆེན་པོ་བརྩམས་ཡོད་རེད། འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱ་རྒྱུར་ཧྥ་རན་སི་གཞུང་ལ་ཆོད་སེམས་བརྟན་པོ་ཡོད། བོད་མིའི་རིག་གཞུང་དང་ངོ་བོ་ལ་གུས་བརྩི་བྱེད་པའི་ཐོག་ནས་རྒྱ་ནག་གཞུང་དང་ས་གནས་མི་མང་བར་གྲོས་མོལ་བྱ་རྒྱུ་དེ་ས་གནས་ཀྱི་དཀའ་ངལ་སེལ་རྒྱུའི་ཐབས་ལམ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ཅེས་ཧྥ་རན་སི་གཞུང་གིས་གསལ་བསྒྲགས་སྤེལ་བའི་ནང་ལ་འཁོད་ཡོད་པ་རེད། ཨ་རི་དང་ཀེ་ན་ཌས་གཙོས་པའི་རྒྱལ་སྤྱིའི་རྒྱལ་ཁབ་ཚོས་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་ལ་བློ་འཚབ་ཆེན་པོ་ཡོད་པའི་གསལ་བསྒྲགས་སྤེལ་བ་འདིས། རྒྱལ་སྤྱིའི་གཞུང་ཁག་གིས་བོད་ཀྱི་སྐད་ཡིག་དང་རིག་གཞུང་ལ་ཐུགས་ཁུར་ཆེན་པོ་ཡོད་པའི་རྣམ་འགྱུར་ཞིག་མཚོན་ཐུབ་རྒྱུ་རེད་ཅེས། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ནང་རྟེན་གཞི་བྱས་པའི་བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་ལགས་ཀྱིས་གསུངས་དོན། ཕྱོགས་གཅིག་ནས་ད་ལྟ་ཁོ་རང་གིས་ཉེས་འཛུགས་ག་ཡང་བྱས་ཡོད་མ་རེད་པ། ལྷག་པར་དུ་དཔེར་ན་སོ་སོའི་སྐད་ཡིག་སྲུང་སྐྱོབ་ཀྱི་རང་དབང་དགོས་ཡོད་ཟེར་དུས། སོ་སོའི་གི་རྒྱ་ནག་དཔེར་ན་ཆ་རྒྱ་ནག་གཞུང་གི་རྩ་ཁྲིམས་ནང་ལ་ཡང་ཡོད་པ་ཅིག་དགོས་ཡོད་ཟེར་བྱས་ལབ་ཀྱི་ཡོད་རེད། ཨ་ནི་སྐད་ཡིག་སྲུང་སྐྱོབ་དེ་ཨ་ནི་ད་ཉེས་པ་ལ་ཡང་བརྩི་མཁན་དེ་འདྲའི་ད་འཛམ་བུ་གླིང་འདི་ནང་ད་ལྟ་དེ་འདྲའི་གི་རྒྱལ་ཁབ་ཅིག་ཡོད་མ་རེད་བ། དེ་བྱེད་དུས་ད་དེ་ལ་ཡ་ཨ་ནི་ཁག་ཅིག་དཀྲིས་བྱས། ཨ་ནི་ད་ཁ་བྲལ་རིང་ལུགས་རེད་ཟེར་བྱས་ལབ་བྱས། ཨ་ནི་ཉེས་པ་དེ་འདྲའི་དེ་ལོ་5་ཙམ་འདྲའི་ཉེས་པ་བཏང་ཡོང་པ་དང་། དེ་སྔོན་ལ་ཡ་ལོ་2་ཙམ་བཙོན་འཇུག་ད་ག་ཁྲིམས་གཅོད་བཅད་མ་བཅད་པ་བྱས་བསྡད་པ་དེ་ཚོ་ད་རྦད་དེ་གང་ལྟར་ག་ཚོད་རེད། ཁྲིམས་ཀྱི་དབང་སྒྱུར་མེད་པའི་རྒྱལ་ཁབ་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་སྲིད་གཞུང་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་སྟོན་གྱི་ཡོད་རེད་བ། དེ་ནས་འགྲོ་བ་མིའི་ཐོབ་ཐང་དེ་ཨ་ནི་ཐོབ་ཐང་ག་ད་དེ་བརྩི་བཀུར་བྱེད་ཀྱི་མེད་བ། རྒྱལ་སྤྱིའི་ནང་ལ་རྒྱ་ནག་གཞུང་དང་རྒྱ་ནག་རྒྱལ་ཁབ་དེ་ཡོང་ཡས་ཀྱི་དང་ཆེ་མཐོང་རག་ཡས་ཐབས་ཤེས་བྱེད་ཀྱི་ཡོད་རེད། དེའི་གི་ནམ་རྒྱུན་ནས་བརྩི་བཀུར་ཆེན་པོ་བྱེད་བསྡད་ཡས་ཀྱི་འགྲོ་བ་མིའི་ཐོབ་ཐང་དང་། ཨ་ནི་ཅིག་མི་རིགས་འདྲ་མཉམ་གྱི་དང་། ཨ་ནི་སོ་སོ་ཚོ་ཅིག་གི་སྐད་ཡིག་སྐད་ཆ་བཤད་ཡས་ཀྱི་རང་དབང་། སྨྲ་བརྗོད་ཀྱི་རང་དབང་དང་དེ་ཚོ་ལ་ཡ་བརྩི་བཀུར་རྩ་བ་ཉིད་ནས་བྱས་མེད་དུས། རྒྱ་ནག་མི་ཚེ་དང་འཛམ་བུ་གླིང་མི་མང་དང་གཞུང་དང་། ཨ་ནི་འགྲོ་བ་མིའི་ཐོབ་ཐང་གི་ལྟ་རྟོག་བྱེད་མཁན་དང་། ད་ཆ་ཚང་གི་ཐོག་ནས་རྒྱ་ནག་གཞུང་ལ་སྐྱོན་བརྗོད་ཤུགས་ཆེན་པོ་ཞེ་པོ་ཅིག་ངོས་འཛིན་སྡུག་ཅག་ཞེ་པོ་ཅིག་གསལ་པོ་ཅིག་ད་གནང་བ་རེད་བ། དེ་ཞེ་དྲག་གི་ད་ང་ཚོ་ཅིག་ག་ཚོད་རེད། ད་ལྟའི་ཆ་ལ་ཡ་ད་དགོས་མེད་ཟེར་ན་འགྲིག་མི་འདུག་ང་ཚོ་ལ་ཡ་ད་དཔུང་རོགས་ཞེ་དྲག་མེད་དེ་དུས་ཙམ་པ། ཨ་ནི་དེ་འདྲས་ཀྱི་མི་སྣ་ཐོག་མི་རིགས་ཐོག་ལ་ཡ་ཞེ་དྲག་གི་སེམས་ཤུགས་འཕེལ་ཡས་དང་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་པ་རེད་བསམ་བསམ་ངས་འདི་དྲན་གྱི་འདུག་གཞི་རྐང་གཅིག་གིས་རྒྱ་ནག་གཞུང་གིས་བོད་མི་བཙོན་འཇུག་བྱས་པ། བོད་མི་ལ་ཁྲིམས་གཅོད་བྱས་པ། དེ་འདྲའི་གི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་རེད། དེ་འདྲའི་གནས་ཚུལ་བྱུང་བའི་སྐབས་སུ་རྒྱལ་སྤྱིའི་གི་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྒྲིག་འཛུགས་ཁག་གིས་བློ་འཚབ་ཡོད་པ་དང་། རྒྱ་ནག་གཞུང་གི་བྱེད་ཕྱོགས་ལ་ངོ་རྒོལ་སྐྱོན་བརྗོད་ཀྱི་གསལ་བསྒྲགས་སྤེལ་མཁན་མང་པོ་ཡོང་གི་ཡོད་རེད། ད་ཡིན་པ་ཡིན་ནའི་བཀྲ་ཤིས་དབང་ཕྱུག་ལགས་ཀྱི་གནད་དོན་འདིའི་ཐད་ལ་ཨ་མི་རི་ཀའི་གཞུང་། ཀེ་ན་ཌའི་གཞུང་། ཧྥ་རན་སི་གི་ཕྱི་སྲིད་ལས་ཁུངས་ཀྱིས་གསལ་བསྒྲགས་ཅིག་སྤེལ་འདུག་འདི་བྱེད་དུས་ཙམ་པ་གཞུང་ཁག་གིས་ད་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱབ་སྐྱོར་གྱི་གསལ་བསྒྲགས་སྤེལ་བ་འདི་གནད་འགག་ཆེ་ལོས་རོགས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ལགས། ད་དེ་གནད་འགག་ཆེན་པོ་ཞེ་པོ་རེད་བསམ་གྱི་འདུག་ག་རེ་ཟེར་ན། ད་དཔེར་ན་ཨ་རི་རེད། ཁེ་ན་ཌ་རེད། དེ་ཚོ་གྲས་ད་འཛམ་བུ་གླིང་ནང་ནས་རེད་བ། ད་འཛམ་བུ་གླིང་ནང་ནས་རྒྱལ་ཁབ་ཡར་ཐོན་ཅན་གྱི་རྒྱལ་ཁབ་དེ་ཡང་དཔེར་ན་འགྲོ་བ་མིའི་ཐོབ་ཐང་དང་། ཨ་ནི་ཅིག་སྐད་ཡིག་གི་སྲུང་སྐྱོབ་རེད། དེ་ཚོ་གང་ཅིའི་ཐོག་ལ་ཡ་རྦད་དེ་ད་ག་ལ་གང་འཚམ་ཚད་བཞག་ས་ཅིག་གི་རྒྱལ་ཁབ་ཅིག་ཆགས་བསྡད་དུས་ཙམ་པ། དེ་ཚོའི་གི་ད་རྒྱབ་སྐྱོར་བྱས་བྱས། ཨ་ནི་རྦད་དེ་མངོན་སུམ་འཛེམ་མེད་ལ་ཡ་ཁྱེད་རང་ཚོས་ནོར་འཁྲུལ་དེ་འདྲ་དེ་འདྲ་བྱེད་ཀྱི་འདུག་ཨ་ནི་འཕྲལ་དུ་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་གློད་དགོས་རེད་ཟེར་བྱས་ཁོང་ཚོས་བསྒྲགས་གཏམ་དེ་འདྲ་སྤེལ་ཡོང་བྱས། ཁོ་ད་ག་ཚིག་གཅིག་གཉིས་བཤད་པ་དང་མ་རེད། ཡིག་ཐོག་ནས་མར་བཏོན་ཡོང་ཡས་དེ་ཚོ་ཞེ་པོ་ཅིག་གི་གལ་ཆེན་པོ་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་འདི་འདྲའི་གི་ང་ཚོའི་ཕྱི་ལོགས་ནས་སྐད་ཆ་བཤད་དེ་དང་འདུག་རྒྱབ་སྐྱོར་ཐོན་དེ་དེའི་གི་ད་ཁ་སང་དཔེར་ན་བརྙན་ཚོ་ལ་ཡ་ད་ལྟ་ཆབ་སྲིད་བཙོན་ཟུར་དོན་གྲུབ་དབང་ཆེན་ལགས་ཀྱིས་གསུང་གི་འདུག་དེ་འདྲའི་གི་ང་ཚོ་ཕྱི་ལོགས་ནས་ག་ཚོད་ཚོད་ཅིག་གི་སྐད་འབོད་དང་དེའི་སྐོར་ལ་ཡ་རྒྱབ་སྐྱོར་གྱི་བསྒྲགས་གཏམ་ལ་སོགས་པ་དེ་འདྲའི་ཐོན་སོང་ན། དེའི་ཚོད་ཀྱིས་ནི་དེ་འདྲ་བཙོན་པ་ད་འབྲེལ་ཡོད་བཙོན་པའི་ཐོག་ལ་ཡིན་པ་ཡིན་ན་ཡང་ཨ་ནི་ཕན་ཐོགས་ཞེ་དྲག་ཡོང་གི་འདུག་ནུས་པ་ཐོན་གྱི་འདུག་ཟེར་བྱས་ཟེར་གྱི་འདུག་བྱས་ཙང་ད་ང་ཚོས་ད་ལྟ་དེ་ཚོའི་ཤུགས་ཆེན་པོ་བཤད་པའི་གི་རྐྱེན་བྱས་བྱས་ང་ཚོ་བཀྲ་ཤིས་དབང་ཕྱུག་ལགས་མགྱོགས་པོ་གློད་ཐུབ་ཡས་ཡོང་ཡ་ཐོག་ལ་ང་ཚོ་རེ་བ་ཞུ་ཆོག་ཡས་ཅིག་ཆགས་བསྡད་ཀྱི་འདུག་ཟེར་བྱས་ཞུ་ཡ་ཡིན། དེ་བཞིན་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས་གསལ་བསྒྲགས་སྤེལ་བའི་ནང་ལ། བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཙོན་འཇུག་བྱས་པ་ནི། རྒྱ་གཞུང་གི་མི་རིགས་དབྱེ་འབྱེད་ཀྱི་སྲིད་བྱུས་དེས་བོད་མིའི་རིག་གཞུང་ངོ་བོ་དང་བཅས་པ་རྩ་མེད་གཏོང་གི་ཡོད་པ་གསལ་པོར་བཏོན་ཡོད་རེད་ཅེས་འཁོད་ཡོད་པ་རེད། རྒྱ་གཞུང་གིས་བོད་ཀྱི་སྐད་ཡིག་སློབ་གསོའི་ཐོབ་ཐང་དོན་གཉེར་བ་བཀྲ་ཤིས་དབང་ཕྱུག་ལགས་ལ་རྒྱལ་ཁབ་ཁ་བྲལ་སྐུལ་སློང་བྱས་པའི་ནག་ཉེས་བཙན་གྱི་འོག་མི་ལོ་5་ཡི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་པ་དེ་ལ་མཐའ་གཅིག་ཏུ་ནས་ངོ་རྒོལ་ཡོད། རྒྱ་ནག་དམར་གཞུང་གིས་བོད་མིའི་སྐད་ཡིག་རིག་གཞུང་སྲུང་སྐྱོབ་དང་དར་སྤེལ་གཏོང་མཁན་བཀྲ་ཤིས་དབང་ཕྱུག་དང་བཙོན་འཇུག་འོག་གི་བོད་མི་གཞན་དག་ཚང་མ་གློད་གྲོལ་གཏང་དགོས་པའི་འབོད་སྐུལ་ཞུ་གི་ཡོད་ཅེས་འགྲོ་བ་མིའི་ཐོབ་ཐང་ཚོགས་པས་གསལ་བསྒྲགས་སྤེལ་བའི་ནང་འཁོད་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། བཞུགས་སྒར་ལ་རྒྱལ་སྤྱི་གི་བོད་རང་བཙན་ཚོགས་པ་གི་ཚོགས་ཆེན་ལྔ་པ་ཚེས་23ནས་ཚོགས་འགོ་བཙུགས་ཡོད་སྐོར་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། སྤྱི་ཟླ་5པའི་ཚེས་23ནས་25བར་བཞུགས་སྒར་རྡ་ཤོད་རྒྱ་གར་ས་གནས་མི་མང་ཚོགས་ཁང་དུ། རྒྱ་གར་དང་ཡུ་རོབ། ཨ་རི་བཅས་ས་ཁུལ་འདྲ་མིན་ནས་ཕེབས་པའི་བོད་རང་བཙན་ལ་རྒྱབ་སྐྱོར་ཞུ་མཁན་གྱི་བོད་མི་160ཙམ་ལྷན་འཛོམས་ཀྱིས། རྒྱལ་སྤྱིའི་བོད་རང་བཙན་གྱི་ཚོགས་ཆེན་ཐེངས་ལྔ་པ་དེ་སྐོང་ཚོགས་གནང་བཞིན་ཡོད་པ་དང་། ཚོགས་ཆེན་གྱི་དབུ་འབྱེད་མཛད་སྒོར། བོད་མི་མང་སྤྱི་འཐུས་ཚོགས་གཙོ་ཀརྨ་ཆོས་འཕེལ་མཆོག་གིས་སྐུ་ཚེ་ཧྲིལ་པོའི་བོད་མི་རིགས་དང་རྒྱལ་ཁབ་ཆེད་མཛད་རྗེས་བསྐྱངས་པར་ངོས་འཛིན་དང་དྲན་གསོ་ཞུ་སླད། ཁོང་གི་སྐུ་ཟླ་བསྟན་འཛིན་བདེ་སྐྱིད་ལགས་བརྒྱུད་ནས་རྒྱལ་གཅེས་དཔའ་བོའི་གཟེངས་རྟགས་ཞེས་པ་ཞིག་ཕུལ་གནང་སོང་། ཐོག་མ་ཕྱི་ལོ་2012ལོར་བཞུགས་སྒར་དུ་འགོ་འཛུགས་ཞུས་པའི་རང་བཙན་གྱི་ཚོགས་ཆེན་དེ་བཞིན། རྒྱ་གར་གྱི་རྒྱལ་ས་ལྡི་ལི་དང་ཨ་རིའི་ནེའུ་ཡོག་དེ་བཞིན་ཧྥ་རན་སི་གི་པེ་རི་སི་བཅས་པར་བསྐྱངས་རྗེས། སླར་ཡང་བཞུགས་སྒར་དུ་གོ་སྒྲིག་གནང་བ་ཞིག་རེད་འདུག་ལ། ད་ལན་གྱི་ཚོགས་འདུ་དེའི་དམིགས་ཡུལ་སྐོར་ཚོགས་འདུ་གོ་སྒྲིག་ཚོགས་ཆུང་གི་བསྟན་འཛིན་བརྩོན་འགྲུས་ལགས་སུ་བཀའ་འདྲི་ཞུ་སྐབས། རང་བཙན་གྱི་ལྟ་བ་དེ་སྤྱི་ཚོགས་ནང་ལོགས་ལ་རྒྱུན་ལྡན་གནས་ཐུབ་ཡ་དང་། ལོ་གཞོན་པའི་གི་འདི་རྒྱུས་ལོན་བྱེད་ཐུབ་ཡ་གི་དམིགས་ཡུལ་གཙོ་བོ་དེ་འདི་རེད། འདི་མ་གཏོགས་ང་ཚོ་འདི་ནང་ལོགས་ཡ་ཅིག་ཚོགས་པ་ཚུགས་ཡ་དང་། ཡང་ན་ཅིག་གི་སྒྲིག་གཞི་སྒྲིག་འཛུགས་ཚུགས་ཡ་དེ་འདྲའི་རྩ་བ་ཉིད་ནས་ཡོད་མ་རེད། ཡིན་པ་ཡིན་ནའི་ད་ང་ཚོ་ཡིན་པ་ཡིན་ན་ད་བཙན་བྱོལ་གཞུང་གི་ངོས་ནས་ལངས་ཕྱོགས་ཅིག་ཡོད་རེད། འདི་ལ་ཡང་ང་ཚོ་གུས་བརྩི་ཞུ་གི་ཡོད། རྒྱལ་བ་རིན་པོ་ཆེ་ང་ཚོ་བླ་མ་རེད། ང་ཚོའི་དབུ་ཁྲིད་རེད། མཐའ་གཅིག་ཏུ་ཨ་ནི་དད་པ་དང་ཡིད་ཆེས་ཞུ་གི་ཡོད། ཡིན་པ་ཡིན་ནའི་རང་བཙན་གྱི་བསམ་བློ་འདི་སྤྱི་ཚོགས་ནང་ལོགས་ལ་མུ་མཐུད་ཅིག་གནས་ཐུབ་ཡས། ག་རེ་ན་རང་བཙན་ཟེར་མཁན་དེ་བོད་ཀྱི་དམིགས་ཡུལ་རེད། བོད་ཀྱི་རེ་བ་རེད། བྱས་ཙང་འདི་རྒྱུན་ལྡན་གནས་ཐུབ་པའི་ཆེད་དུ་ང་ཚོ་རང་བཙན་ཚོགས་འདུ་འདུ་ཞིག་ཚོགས་བྱས། རང་བཙན་གྱི་སྒྲུབ་ཡས་ལ་ཡ་ང་ཚོ་ག་རེ་བྱེད་དགོས་འདུག་ནང་ལོགས་ལ་ཡ་རྡོག་རྩ་གཅིག་སྒྲིལ་ག་འདྲ་བྱེད་དགོས་འདུག་བོད་ནང་གི་གནས་ཚུལ་ག་འདྲ་བཤད་དགོས་འདུག་རྒྱལ་སྤྱིའི་ནང་ལ་ཡ་འབྲེལ་བ་ག་འདྲ་བྱེད་དགོས་འདུག་རྒྱ་གར་ནང་ལོགས་ལ་རྒྱབ་སྐྱོར་ག་རེ་བྱེད་དགོས། ལྷག་པར་དུ་རྒྱ་ནག་ནས་ཨ་ནི་རང་བཙན་རྩོད་མཁན་དང་རྒྱ་ནག་ནང་ལོགས་ལ་ཡ་དམངས་གཙོ་དང་རང་དབང་རྩོད་བསྡད་མཁན་ཁོང་ཚོའི་མཉམ་དུ་འབྲེལ་བ་ག་འདྲ་བྱེད་དགོས་འདུག་འདི་འདྲའི་སྐོར་ལ་ཡ་གྲོས་བསྡུར་བྱས་ཡིན། དེ་རིང་མགྲོན་གྱི་གཙོ་བོར་ཆེད་ཕེབས་གནང་བའི་སྐུ་མགྲོན་ཧིན་བོད་མཛའ་འབྲེལ་ཚོགས་པའི་སྐུ་ཞབས་ཨ་ཇེ་སིང་མང་གོ་ཊི་ཡ་ལགས་ཀྱིས། Never give up your desire, your dream for a free Tibet. སོ་སོའི་རང་དབང་འཐབ་རྩོད་ཀྱི་རྨི་ལམ་དེ་ནམ་ཡང་འདོར་རྒྱུ་མེད་པ་དང་། དེ་ཡང་བཟང་སྤྱོད་དང་ཐབས་མཁས་པོའི་སྒོ་ནས་ཇུས་འགོད་བྱ་དགོས་པ་མ་ཟད། འཛམ་གླིང་ནང་བོད་དོན་ལ་རྒྱབ་སྐྱོར་ཞུ་མཁན་གྱི་བསམ་བློར་འགྱུར་བ་འགྲོ་སྲིད་ཀྱང་། རྒྱ་གར་གྱིས་དུས་རྟག་ཏུ་བོད་ཀྱི་གནད་དོན་ཐད་འགྱུར་བ་མེད་པའི་རྒྱབ་སྐྱོར་ཡོད་པ་དེ་ཤེས་དགོས་ཀྱི་རེད་ཅེས་ཀྱང་གསུངས་སོང་། དེ་རིང་གི་ཚོགས་འདུ་འདིའི་སར་གཞན་ཡང་བོད་མི་རྩོམ་པ་པོ་འཇམ་དབྱངས་ནོར་བུ་ལགས་དང་། བོད་རང་བཙན་འཐབ་རྩོད་པ་རྒན་ལྷ་བཟང་ཚེ་རིང་ལགས་གཉིས་དམིགས་བསལ་སྐུ་མགྲོན་གྱི་ངོ་བོར་གསུང་བཤད་གནང་སོང་བས། སྐབས་དེར་རྒན་ལྷ་བཟང་ལགས་ཀྱིས་བོད་རང་བཙན་གྱི་འཐབ་རྩོད་དེ་བཞིན་བོད་མི་ཙམ་མ་ཟད་རྒྱལ་སྤྱིའི་ངོས་ནས་ཀྱང་འཐབ་རྩོད་ཞུ་དགོས་པའི་གནད་དོན་རེད་ཅེས་དོན་ཚན་གསུམ་ལ་དབྱེ་བའི་ཐོག་ནས་ངོ་སྤྲོད་གནང་སོང་ལ། ང་ཚོ་རང་བཙན་རྩོད་དགོས་པའི་རྒྱུ་མཚན་དེ། རང་བཙན་གྱི་འཐབ་རྩོད་དང་ཚོང་གཉིས་དེ་འདོར་རྒྱུ་མི་འདུག་རང་བཙན་དེ་ང་ཚོ་བདེན་པ་རྩོད་ཀྱི་ཡོད་ཟེར་བ་རེད་པ། བདེན་པ་དེ་བདེན་པ་ཡིན་ཙང་རྩོད་དགོས་ཡ་རེད། ཚོང་གི་དམིགས་ཡུལ་ཁེ་བཟང་རེད། ཁེ་བཟང་ཡོད་ན་ཚོང་རྒྱབ། ཁེ་བཟང་མེད་ན་ཚོང་བྱེད་པོ་རྒྱབ། ཚོང་བྱེད་པོ་རྒྱབ་ཡ་མེད་ན་ཚོང་བཞག་ཡིན་ནའི་འདི་མ་རེད། རང་བཙན་གྱི་འཐབ་རྩོད་དེ་བདེན་པ་ཡིན་ཙང་ཐོབ་ཤོར་འབྲེལ་བ་ཡོད་ཟེར་ན་རེད། ཐོབ་ཤོར་གལ་ཆེན་པོ་རེད་ཟེར་ན་རེད། དེ་ལས་གལ་ཆེ་དེ་བདེན་པ་ཡིན་པ་རེད། བདེན་པ་དེ་བདེན་པ་ཡིན་ཙང་རྩོད་དགོས་ཀྱི་རེད། དེ་རིང་དབུ་འབྱེད་མཛད་སྒོར་རང་བཙན་དང་འབྲེལ་བའི་ཕྱག་དེབ་ཞིག་ཀྱང་དབུ་འབྱེད་གནང་སོང་བ་མ་ཟད། ཉིན་གྲངས་གསུམ་དེའི་རིང་ཚོགས་བཅར་བ་རྣམ་པས་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་རྒྱལ་ཁབ་ཁག་གི་རང་བཙན་འཐབ་རྩོད་དང་། ཕྱོགས་ཁག་དེ་དག་གི་ཐབས་ལམ། རྒྱ་གར་གྱིས་བོད་རང་བཙན་ལ་ངེས་པར་དུ་རྒྱབ་སྐྱོར་བྱ་དགོས་པ་སོགས་གནད་དོན་འདྲ་མིན་ཐད་གོ་བསྡུར་གནང་གཏན་འཁེལ་འདུག་ལ། ཚོགས་ཆེན་ཐོག་བོད་རང་བཙན་འཐབ་རྩོད་དང་རང་བཙན་ཁུངས་སྐྱེལ་གྱི་དཔང་རྟགས་ཀྱི་འགྲེམས་སྟོན་ཞིག་ཀྱང་གོ་སྒྲིག་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨ་མི་རི་ཀ་གི་གྲོང་ཁྱེར་ཅི་ཀ་གོ་ནང་གི་སྐོར་སྐྱོད་གྲུ་པ་གིས་རྒྱལ་སྤྱི་གི་རིག་གཞུང་འདྲ་མིན་གྱི་དུས་སྟོན་28པ་སྲུང་བརྩི་ཡོང་རྒྱུའི་གྲས་ལ་བོད་མི་ཡོད་སྐོར་ཚེ་རིང་དབང་རྒྱལ་ལགས་ཀྱིས་བཏང་འཛིན་གནས་ཚུལ་དེ་ཡོད་རྒྱུ་ཡིན། ཕྱི་ཟླ་5པའི་ཚེས་19དང་20གཉིས་ཀྱི་རིང་ལ་ཨ་རིའི་གྲོང་ཁྱེར་ཆི་ཀ་གོའི་ནང་ཡོད་པའི་གྲོང་སྡེ་སི་ཀོ་ཀི་ཞེས་པའི་ནང་། མི་རིགས་རིག་གཞུང་མི་འདྲ་བའི་དུས་སྟོན་ཐེངས་28པ་དེ་ཚུགས་སོང་། སུ་ཀོ་ཀི་གྲོང་སྡེ་དེ་གའི་ནང་གཏན་སྡོད་བྱེད་མཁན་བློ་བཟང་དབང་གྲགས་བཟའ་ཚོ་གཉིས་ཀྱིས། བོད་མིའི་ངོ་བོ་མཚོན་པའི་ཆེད་དུ་ལོ་ལྟར་མཉམ་ཞུགས་གནང་གི་ཡོད་པར་མ་ཟད། ཐེངས་འདིའི་དུས་སྟོན་གྱི་བརྗོད་གཞི་གཙོ་བོ། མི་རིགས་དང་རྒྱལ་ཁབ་སོ་སོའི་ནང་གི་བུད་མེད་སྙན་གྲགས་ཅན་གྱི་སྐོར་ལ་ངོ་སྤྲོད་གནང་རྒྱུ་དེ་རེད་འདུག་པས། ཁོང་གཉིས་ནས་སྐུའི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་མཆོག་གི་སྐོར་ལ་ཡིག་ཆ་འགྲེམས་སྤེལ་དང་གཏམ་བཤད་གནང་ཡོད་པ་རེད་འདུག་སྐུ་ཞབས་བློ་བཟང་དབང་གྲགས་བཟའ་ཚོ་གཉིས་ནི། སུ་ཀོ་ཀི་གྲོང་སྡེའི་རིག་གཞུང་དུས་སྟོན་གྱི་གོ་སྒྲིག་ཚོགས་ཆུང་གི་ཚོགས་མི་ཡང་རེད་འདུག་པས། ད་རེས་དུས་སྟོན་ཚུགས་བཞིན་པའི་སྐབས་ལ། དུས་སྟོན་དང་འབྲེལ་བའི་སྐོར་དྲི་རྩད་བྱས་པ་ཡིན་པས། སྐབས་དེར་ངོ་སྤྲོད་འདི་ལྟར་གནང་བྱུང་། སུ་ཀོ་ཀི་འདི་ད་ལྟ་ཅི་ཀ་གོ་གི་རྒྱབ་ལ་གྲོང་གསེབ་འདྲ་པོ་ཅིག་རེད། དེ་ལ་ད་མི་རིགས་ཟེར་ན་རེད། འདྲ་མི་འདྲ་ཕལ་ཆེར་སྐད་རིགས་འདྲ་80་ཞིག་བཤད་དགོས་པའི་སྐད་ཆ་རེད། ཙི་ད་འདི་གས་དེ་ཅིག་འཆམ་མཐུན་དང་མཉམ་རུབ་ཡོང་ཡས་ཆེད་དུ་ཨ་ནི་ལོ་ལྟར་རེ་བཞིན་སུ་ཀོ་ཀི་གྲོང་གསེབ་ཀྱི་དེ་དུས་སྟོན་དེ་གྲ་སྒྲིག་བྱེད་དགོས་རེད། སྤྱི་ཟླ་5་པའི་བདུན་ཕྲག་གསུམ་པའི་ནང་ལ། དེ་ང་ཚོ་བོད་པའི་དེ་རིག་གཞུང་དེ་ཡང་འཛུལ་ཡས་དེ་2008་ཟིན་ད་ད་ལྟ་ལོ་11་འཁོར་ཡོང་གི་རེད། ཨ་ནི་དེའི་ནང་ལ་ད་ང་ཚོའི་སྤྱི་དང་ལོ་ལྟར་རེ་བཞིན་ད་ཅིག་ཁོང་ཚོའི་གི་དེ་གཙོ་བོ་ངོ་སྤྲོད་བྱས་ཏེ་བརྗེ་པོ་རྒྱག་དགོས་རེད། ཟླ་ཉིན་དེ་སོ་སོའི་ལུང་པ་སོ་སོའི་ཁ་ཟས་དང་འབྲེལ་དགོས་རེད། ད་ལོ་ཨ་ནི་ལུང་པ་སོ་སོའི་གི་ཁོངས་ནས་ད་བུད་མེད་ཀྱི་དབུ་ཁྲིད་ཟེར་ནས་བུད་མེད་ཀྱི་སྙན་གྲགས་ཅན་སུ་ཡིན་དེ་དེའི་སྐོར་ལ་དེ་ཁྱེད་ཚུགས་ཀྱི་འདུག་ད་ལོ་ང་ཚོའི་གི་དེ་བཀའ་ཟུར་རྗེ་བཙུན་པད་མ་ལགས་དེ་ང་ཚོའི་དེ་ངོ་སྤྲོད་ཞུ་ཡས་ཀྱི་གོ་སྐབས་རག་པ་རེད། ཡང་མུ་མཐུད་ཁོང་ནས་གསུངས་པར་གཞིགས་ན། སུ་ཀོ་ཀིའི་དུས་སྟོན་ལ་འཛུལ་ཞུགས་བྱས་ནས་ལོ་11་འགྲོ་གི་ཡོད་པ་དང་། ཁོང་པ་བཟའ་ཚོ་གཉིས་ལ་རྒྱབ་སྐྱོར་བྱེད་མཁན་ཆི་ཀ་གོ་བོད་པའི་སྤྱི་མཐུན་ཚོགས་པའི་ཟློས་གར་རུ་ཁག་ཀྱང་ཡོད་པ་རེད་འདུག་དེའི་ནང་ལ་འཛུལ་ཡས་དེ་སྤྱིར་བཏང་དེ་ང་ཚོ་སུ་ཀོ་ཀི་ནང་བསྡད་མཁན་བོད་ཀྱི་བོད་པའི་ཁྱིམ་ཚང་10་15་ཞིག་ཡོད་རེད། འདི་ནང་ནས་ད་ཅིག་འགན་རྐང་ལེན་མཁན་དེ་ད་ལྟ་བར་དུ་ཞེ་དྲག་མ་བྱུང་ཙང་། ང་བློ་བཟང་དབང་གྲགས་དང་དེ་ངའི་སྐྱེ་དམན་བཅས་ནང་མི་དེ་འཛུལ་ཞུགས་བྱས་ད་ལྟ་ལོ་11་འཁོར་རེད། འདིའི་སྒང་ལ་རྒྱབ་སྐྱོར་དེ་ད་ང་ཚོའི་གི་བོད་པའི་སྤྱི་མཐུན་ཚོགས་པའི་གི་ད་ཟློས་གར་རུ་ཁག་གི་འདི་ལ་ལོ་ལྟར་རེ་བཞིན་འཁྲབ་སྟོན་ཞུ་གི་ཡོད་རེད། དེ་འདྲ་ཞིག་རེད། ཡང་ཆི་ཀ་གོ་བོད་པའི་སྤྱི་མཐུན་ཚོགས་པའི་ཟློས་གར་རུ་ཁག་གི་དགེ་རྒན་སྐུ་ཞབས་བློ་བཟང་ཡར་འཕེལ་ལགས་སུ་ད་རེས་གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་པ་ཁག་གི་སྐོར་ལ་བཀའ་འདྲི་ཞུས་པ་ཡིན་པས། ཁོང་ནས་ངོ་སྤྲོད་འདི་ལྟར་གནང་བྱུང་། འདི་ང་ཚོ་ལོ་རྟག་པར་དེ་སི་ཀོ་ཀི་ལ་ཡ་ད་དེ་མི་རིགས་མང་པོ་ཅིག་འཛོམས་ནས་མི་རིགས་སོ་སོའི་འཁྲབ་སྟོན་དེ་ཡ་དེ་སྟོན་གྱི་ཡོད་རེད། ད་རིག་གཞུང་ང་ཚོས་ལོ་རྟག་པར་དེ་སྟོན་གྱི་ཡོད་རེད། ད་ད་ལོ་ང་ཚོས་གཙོ་བོ་སྤུ་གུ་ཆུང་ངའི་མདོ་སྨད་ཀྱི་ཞབས་བྲོ་དང་། ད་ལྟ་རྒན་པའི་ཞབས་བྲོ་འཁྲབ་ཡ་འདི་ད་ལྟ་ང་རང་ཚོ་ཨ་ནི་བོད་གཞུང་ཟློས་གར་ཚོགས་པས་གསར་འཛུགས་གནང་པའི་ཨ་མདོ་གི་ཞབས་བྲོ་དེ་རེད། སྤྱིར་བཏང་ཨ་རིའི་གྲོང་ཁྱེར་ཆེན་པོ་ཆི་ཀ་གོ་དེའི་ནང་ལ་བོད་མི་གནས་སྡོད་བྱེད་མཁན་300་ལྷག་ཙམ་ཞིག་ཡོད་པ་དང་། 2007་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཞབས་སོར་འཁོད་སྐབས་བོད་མི་འདུ་འཛོམས་བྱེད་སའི་ཚོགས་ཁང་གི་དམིགས་སྒོར་ཕྱག་དངུལ་གསོལ་རས་ཀྱང་གནང་ཡོད་པ་རེད་འདུག་དེ་ཡང་སྐུ་ཞབས་བློ་བཟང་དབང་གྲགས་ལགས་ནས། ད་བོད་པ་ཚོའི་གི་སྤྱི་བཏང་ད་2007་ལོར་རྒྱལ་བ་རིན་པོ་ཆེ་ཕེབས་ནས་ང་ཚོ་ལ་སྒོར་མོ་འབུམ་ལྔ་དང་ལྔ་ཁྲི་ལྔ་སྟོང་ཙམ་ཅིག་གནང་བ་རེད། འདིའི་གི་ནི་ས་བོན་འདྲ་ཅིག་བརྩིས་བྱས་ནས་ང་ཚོ་གི་ཚོགས་ཁང་ཉོ་ཐུབ་པ་བྱུང་བ་རེད། ཚོགས་ཁང་འདི་ད་བེད་སྤྱོད་གཙོ་བོ་དེ་ད་གཟའ་སྤེན་པ་དང་ཉི་མ་གཉིས་ལ་ནི་ང་ཚོ་སྤུ་གུ་ཚོ་ལ་བོད་ཡིག་བསླབ་པའི་དང་ཨ་ནི་ཡང་ཅིག་བོད་པའི་རིག་གཞུང་འཁྲབ་སྟོན་དང་ཨ་ནི་ཡང་རོལ་ཆ་དེ་འདྲ་བསླབ་པའི་འདི་ད་རེས་ཅིག་ཡོད་རེད། ཨ་ནི་སྐབས་སྐབས་ལ་ཡང་ང་ཚོས་དེ་གོ་སྐབས་རག་ན་ཨ་ནི་དེ་བླ་མ་དང་དེ་འདྲ་སྐུ་ཞབས་དེ་འདྲ་ཡང་གདན་འདྲེན་ཞུས་བྱས་ཨ་ནི་དེ་ལ་ནང་ཆོས་ངོ་སྤྲོད་དང་ཅིག་བོད་པའི་གི་རིག་གཞུང་སྐོར་ལ་ཡང་ཅིག་སློབ་སྟོན་གནང་གི་ཡོད་རེད། ད་རེས་སི་ཀོ་ཀིའི་རིག་གཞུང་དུས་སྟོན་དེའི་སྐབས། ཨ་མི་རི་ཀ་གཙོ་བོར་གྱུར་པའི་ར་ཤི་ཡ་དང་འཇར་མ་ནི། ནོར་ཝེ། པོ་ལན། ཨི་ཟི་རེལ། ཉི་ཧོང་དང་ཀོ་རི་ཡ། རྒྱ་གར་དང་པ་ཀི་སི་ཐན། ཐའེ་ཝན། ཐའི་ལེན་སོགས་རྒྱལ་ཁབ་དང་མི་རིགས་མི་འདྲ་བ་40་སྐོར་ཞིག་ནས་སོ་སོའི་ཡུལ་ལུང་གོམས་གཤིས་དང་འབྲེལ་བའི་གྱོན་གོས་དང་ལག་ཤེས་སྒྱུ་རྩལ་སྣ་ཚོགས་འགྲེམས་འབུལ་དང་། གཞས་སྣ་འཁྲབ་སྟོན་གཟིགས་འབུལ་ཞུས་སོང་། སྐབས་དེར་ཨ་ཧྥེ་རི་ཀའི་ཁེ་མ་རུན་མི་རིགས་ཀྱི་གླུ་གཞས་འཁྲབ་སྟོན་གཟིགས་འབུལ་བྱེད་སྐབས། ཧི་མ་ཅལ་གྷ་དྷི་མི་རིགས་ཀྱི་གླུ་གཞས་ཀྱི་གདངས་དང་ཆེས་འདྲ་བའི་ཚོར་སྣང་ཞིག་ཀྱང་བྱུང་ཡོད་པ་རེད་འདུག་ཨ་མི་རི་ཀའི་གྲོང་ཁྱེར་ཆི་ཁ་གོ་ནས་VOA་ཨ་རིའི་རླུང་འཕྲིན་ཁང་གི་ཚེ་རིང་དབང་རྒྱལ་གྱིས་གནས་ཚུལ་གཏོང་གི་ཡོད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། རྒྱ་ནག་དང་ཁེ་ན་ཌ་བར་རང་དབང་ཚོང་འབྲེལ་གྱི་གྲོས་མཐུན་འཇོག་འཆར་ཡོད་པ་དེ་གིས་བོད་ནང་གི་འགྲོ་བ་མིའི་ཐོབ་ཐང་ལ་གནོད་སྐྱོན་ཆེ་ཆུང་ཅི་འདྲ་ཕོག་ཡིན་མིན་སྐོར་བགྲོ་གླེང་གོ་སྒྲིག་གནང་འཆར་ཡོད་སྐོར་ཕུན་ཚོགས་ཚེ་རིང་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡོད་ཚད་དེ་ཡོད་རྒྱུ་ཡིན། རྒྱ་ནག་དང་ཁེ་ན་ཌ་གཉིས་ཀྱིས་རང་དབང་གི་ཐོག་ནས་ཚོང་འབྲེལ་བྱེད་ཐུབ་རྒྱུར་དམིགས་ཏེ། ཚོང་འབྲེལ་མཐུན་གྲོས་ཀྱི་གྲོས་མོལ་འགོ་འཛུགས་བྱེད་ཐབས་ཡོད་པའི་སྐབས་འདིར། རྒྱལ་ཁབ་གཉིས་ཀྱིས་རྗེས་མ་དེ་འདྲའི་མཐུན་གྲོས་ཤིག་བཞག་ཐུབ་པ་ཡིན་ན། དེས་བོད་མིའི་འགྲོ་བ་མིའི་ཐོབ་ཐང་སོགས་ལ་ཤུགས་རྐྱེན་ག་རེ་ཡོང་གི་ཡོད་པ་སོགས་ཀྱི་སྐོར་ལ་ཉེ་དུས་ཟླ་བ་འདིའི་ཚེས་18་ཀྱི་ཉིན་ཁེ་ན་ཌའི་མངའ་སྡེ་British Columbia་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ལས་འཆར་དང་ད་ག་ནང་བཞིན་ཁེ་ན་ཌའི་བོད་ཀྱི་ཚོགས་ཆུང་གཉིས་ཀྱིས་ཟུང་འབྲེལ་གྱི་ཐོག་ནས་བགྲོ་གླེང་ལྷན་འཛོམས་ཤིག་གོ་སྒྲིག་གནང་ཡོད་འདུག། རྒྱལ་ཁབ་གཉིས་ཀྱིས་དེ་འདྲའི་མཐུན་གྲོས་ཤིག་བཞག་ཐུབ་རྒྱུའི་གྲོས་མོལ་དེ་མགྱོགས་ནས་མྱུར་དུ་འགོ་འཛུགས་བྱ་རྒྱུའི་གསལ་བསྒྲགས་བྱེད་གྲབས་ཡོད་པ་དང་། བགྲོ་གླེང་གི་ལྷན་འཛོམས་དེའི་སར་བཀའ་གྲོས་གནང་མཁན་གྱི་གྲས་ལ། British Columbia་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ལས་འཆར་གྱི་གཙོ་སྐྱོང་བ་ཚེ་རིང་ཤཱཀྱ་ལགས་དང་། ད་ག་ནང་བཞིན་གཙུག་ལག་སློབ་གཉེར་ཁང་དེའི་རྒྱ་ནག་གི་ཁྲིམས་ལུགས་ཞིབ་འཇུག་ཁང་གི་དགེ་རྒན་ཆེན་མོ་Pete Potter། ཡང་གཙུག་ལག་སློབ་གཉེར་ཁང་དེའི་ཁྲིམས་ལུགས་སྡེ་ཚན་གྱི་དགེ་རྒན་ཆེན་མོ་Peter Allard། ཧི་མ་ལ་ཡ་དང་ལྷོ་ཕྱོགས་ཨེ་ཤི་ཡའི་སྐོར་ལ་ཞིབ་འཇུག་གནང་མཁན་དང་དཔེ་དེབ་བྲིས་མཁན་སྐུ་ཞབས་Michael Barclay། ཁེ་ན་ཌའི་བོད་དོན་ཚོགས་ཆུང་གི་ཉམས་ཞིབ་པ་དཀོན་མཆོག་ཡག་ལྷ་སོགས་ཡོད་པ་དང་། ལྷན་འཛོམས་དེ་གནང་ཐུབ་པའི་མཐུན་རྐྱེན་བསྐྲུན་མཁན་མི་སྣ་གཙོ་བོ་དེ་གཙུག་ལག་སློབ་གཉེར་ཁང་གི་ཧི་མ་ལ་ཡའི་ལས་འཆར་གྱི་དགེ་རྒན་ཆེན་མོ་Sarah Snyder-Durman ཡིན་འདུག། ལྷན་འཛོམས་དེའི་སར་རྒྱལ་ཁབ་གཉིས་ཀྱིས་རང་དབང་ཚོང་འབྲེལ་གྱི་ཐོག་ནས་མཐུན་གྲོས་ཤིག་བཞག་པ་ཡིན་ན། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་ཤུགས་རྐྱེན་ག་རེ་ཡོང་གི་ཡོད་སྐོར་བཀའ་གྲོས་གཙོ་བོར་གནང་ཡོད་པ་དང་། བཀའ་མོལ་གནང་མཁན་ཚོས་ཁེ་ན་ཌ་དང་རྒྱ་ནག་གཉིས་ཀྱིས་རང་དབང་ཚོང་འབྲེལ་གྱི་མཐུན་གྲོས་ཀྱི་བརྒྱུད་ནས་ཚོང་འབྲེལ་ཤུགས་ཆེ་རུ་བཏང་པ་ཡིན་ན། བོད་མིའི་འགྲོ་བ་མིའི་ཐོབ་ཐང་ལ་གནོད་སྐྱོན་དོ་ཕོག་ཡོང་སྲིད་པ་ཞིག་ཡིན་པ་དང་། རྒྱལ་ཁབ་གཉིས་ཚོང་འབྲེལ་ཤུགས་ཆེ་རུ་བཏང་པ་ཡིན་ན། དེར་ལན་འདེབས་ཇི་ལྟར་བྱེད་དགོས་མིན་སོགས་ཀྱི་སྐོར་ལ་བཀའ་མོལ་གནང་བཞག། དགེ་རྒན་ཆེན་མོ་སྐུ་ཞབས་པོ་ཊར་གྱིས་གསུང་ཡ་བྱས་པ་ཡིན་ན། ཁེ་ན་ཌས་རྒྱ་ནག་དང་མཉམ་དུ་རང་དབང་ཚོང་འབྲེལ་གྱི་མཐུན་གྲོས་ཤིག་བཞག་པ་ཡིན་ན། ཁེ་ན་ཌ་ལ་མིང་རྗེས་ངན་པ་ཡོང་རྒྱུ་ཡིན་པའི་ཐོག་ལ་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་མུ་མཐུད་དེ་བྱེད་ཀྱི་ཡོད་འདུག། ཡང་སྐུ་ཞབས་ཚེ་རིང་ཤཱཀྱས་རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་སྲུང་བརྩི་ཞུ་རྒྱུར་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་མཐུན་གྲོས་ལ་མིང་རྟགས་འགོད་ཀྱི་ཡོད་རེད། ཡིན་ན་ཡང་ཁོ་ཚོས་འགྲོ་བ་མིའི་ཐོབ་ཐང་ལ་སྐྱོན་བརྗོད་མི་ཡོང་པའི་ཆེད་དུ་རྒྱལ་སྤྱིའི་ནང་ལ་འགྲོ་བ་མིའི་ཐོབ་ཐང་གི་མཐུན་གྲོས་ལ་མིང་རྟགས་འགོད་ཀྱི་ཡོད་པ་དང་། རྒྱ་ནག་ནང་ལ་དཔལ་འབྱོར་གྱི་འཛུགས་སྐྲུན་ཡར་རྒྱས་ཡོད་པ་དངོས་འབྲེལ་ཡིན་མོད། ཡིན་ན་ཡང་རྒྱ་ནག་གི་སྤྱི་ཚོགས་ཀྱི་ནང་ལ་བོད་མིའི་འཚོ་བའི་གནས་སྟངས་དེ་སྐྱོ་ཤོས་ཀྱི་གྲས་ལ་སླེབས་ཀྱི་ཡོད་རེད་ཅེས་གསུངས་འདུག། རྒྱ་ནག་དང་ཁེ་ན་ཌ་གཉིས་ཀྱིས་རང་དབང་ཚོང་འབྲེལ་གྱི་མཐུན་གྲོས་དང་རྒྱལ་ཁབ་ཕན་ཚུན་གཉིས་ཀྱི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་སོགས་ཀྱི་སྐོར་ལ་དེ་སྔོན་ཨོ་ཊ་ཝའི་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ནང་ལ་ཚོགས་འདུ་ཐོག་མ་དེ་གནང་ཡོད་པ་དང་། ད་རེས་British Columbia་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་ཚོགས་འདུའི་སར་བྱུང་བའི་ལས་བསྡོམས་ཀྱི་ཕྱོགས་བསྡོམས་ཁག་རིང་མིན་ལོ་འདིའི་ལོ་མཇུག་ཏུ་དཔར་འགྲེམས་གནང་འཆར་ཡོད་པ་དང་། ལས་བསྡོམས་དེའི་ནང་ལ་ད་རེས་ཁེ་ན་ཌའི་ལས་བསྡོམས་དེའི་ནང་ལ་ད་རེས་British Columbia་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་དང་དེ་སྔོན་ཨོ་ཊ་ཝ་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་གི་སར་ཁེ་ན་ཌའི་གཞུང་ལ་ཕུལ་བའི་གྲོས་འཆར་ཁག་ཟུར་འདོན་གནང་གི་ཡོད་འདུག། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། དབུས་བོད་མི་གི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་དང་དྲུང་ཆེ་ཀརྨ་ཚེ་རྒྱལ་རྣམ་གཉིས་རྒྱ་གར་གྱི་བྱང་ཤར་གྱི་སློབ་གྲྭ་ཁག་ལ་གཟིགས་སྐོར་བྱེད་བཞིན་ཡོད་སྐོར་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་གནང་ཟིན་དེ་ཡོད་རྒྱུ་ཡིན། བཀའ་བློན་སྦུག་གཏན་འཇགས་སློབ་གྲྭའི་རེག་ཊར་སྐུ་ངོ་སྐལ་བཟང་ཟླ་བ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ལན་ང་རང་ཚོའི་ཡི་གེ་སློབ་གྲྭ་བཀའ་བློན་སྦུག་གཏན་འཇགས་སློབ་གྲྭ་ལ་ཡ་ཤེས་རིག་བཀའ་བློན་དང་དྲུང་ཆེ་གཉིས་ཀ་ཡ་ཡི་གེ་ལ་གཟིགས་སྐོར་ཕེབས་འདྲ། ད་དེ་རིང་ཡི་གེ་ལ་གཟིགས་སྐོར་ཕེབས་དགོས་དོན་དེ་ག་རེ་ཡིན་ན། སྤྱིར་བཏང་ད་ལྟ་ང་ཚོ་སློབ་གྲྭ་ལ་ཀ་ལིམ་པོང་སློབ་གྲྭ་ལ་ད་ཆིབས་བསྒྱུར་གནང་ཡ་དེ་ཁོང་དྲུང་ཆེ་ཡིན་ནའི་ད་ད་ལྟ་བར་དུ་ཕེབས་མྱོང་མི་འདུག། ཨ་ནི་ཁོང་བཀའ་བློན་ད་ལྟ་ད་ག་ཚོད་བསྡད་བཞག་ཞུས་ནས་ད་ཞེ་དྲག་ཕེབས་ཀྱི་ཡོད་མ་རེད། དེ་ཞུ་དུས་ག་ལ་ཁོང་བཀའ་བློན་དྲུང་ཆེ་རྣམ་པ་གཉིས་ཀ་ཀ་ལིམ་པོང་སློབ་གྲྭ་ལ་གཟིགས་སྐོར་ཕེབས་པའི་ཐབས་ཤེས་རེད་ཤག། སྤྱིར་བཏང་ནས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཤེས་རིག་ལྷན་ཁང་ནས་ཅིག་རྒྱ་གར་གཞུང་གི་ཁྱབ་ཁོངས་འོག་ལ་ཡོད་པ་བོད་སློབ་འཛིན་སྐྱོང་ཚོགས་པའི་སློབ་གྲྭ་ཚང་མ་འདུག་སེ་ཚུར་རྩིས་བཞེས་ཀྱི་དེ་འདྲའི་བཀའ་མོལ་ཡོད་རེད། ང་རང་ཚོ་ཡ་གི་ཀ་བློན་སྦུག་གི་སློབ་གྲྭ་དེ་ད་ཅིག་རྩིས་ལེན་རྩིས་སྤྲོད་གྲུབ་པ་རེད། ག་འདྲས་རེད། ད་ང་ཚོ་ད་ལྟ་ཀ་བློན་སྦུག་སློབ་གྲྭ་ཟེར་ཞུ་བའི་ད་ནི་རྩིས་ཁྲ་རྩིས་ལེན་དེ་ནས་ནང་ལ་བྱུང་ཡོད་མ་རེད། ང་ཚོ་ད་ལྟ་སློབ་གྲྭ་དྲུག་ལྷག་པ་ནང་ལོགས་ནས་ཀ་བློན་སྦུག་སློབ་གྲྭ་ཨ་ནི་བོད་སློབ་འཛིན་ཚོགས་འོག་ལ་རང་ད་ལྟ་བསྡད་ཡོད་རེད། ལགས་སེ། བྱེད་དུས་ད་ལྟ་ཕལ་ཆེར་ད་ལྟ་2021་བར་དུ་དེ་འདྲ་འགོར་ཡ་རེད་འདུག་ཞེས་དེ་ནས་བསམ་བློ་གནང་ཡ་དེ་འདྲ་ཅིག་དགོས་འདུག་ཨ་ལས། འདི་གསུང་དུས་ཙ་ནས་ད་སྔས་མ་ནང་བཞིན་ད་ལྟ་བོད་སློབ་འཛིན་སྐྱོང་ཚོགས་པའི་ནང་འོག་ལ་ཡོད་རེད། བྱས་ཙང་དེ་ཤག་སློབ་ཕྲུག་ག་ཚོད་ཙམ་ཡོད་རེད། ད་ནང་བཞིན་ཅིག་རྒྱ་གར་དགེ་རྒན་རེད། བོད་པའི་དགེ་རྒན་རེད། ཁྱོན་བསྡོམས་ག་ཚོད་ཡོད་རེད་ལས་བྱེད། ལས་བྱེད་ད་ལྟའི་ཆ་ལ་ད་45་ཡོད། ནང་ལོགས་ནས་ད་མང་ཆེ་རྒྱ་གར་རེད། 15་ཙམ་ང་ཚོ་བོད་རིགས་དགེ་རྒན། དགེ་རྒན་ལས་བྱེད་མཉམ་བསྡོམས་ནས་ཨ་ནི་45་ཙམ་ཡོད། ད་སློབ་ཕྲུག་གྲངས་འབོར་བརྩིས་པ་ཡིན་ན། སྔས་མ་བརྩིས་པ་ཡིན་ན་ཞེ་དྲག་ཉུང་རུ་ཕྱིན་ཤག་ད་སྔས་མ་བར་སྐབས་ཅིག་ལ་ཕྲུ་གུ་500་ལྷག་ཙམ་ཡོད་རེད་ཟེར་འདུག་ཉལ་ཁང་ལ་བཞུགས་མཁན། ད་ལྟའི་ཆ་ལ་ད་ཉལ་ཁང་ལ་ཕལ་ཆེར་180་ཙམ་མ་གཏོགས་མེད། ད་འདི་ནང་ལ་འཛིན་གྲྭ་11་ཕྲུ་གུ་དེ་ད་ལྟ་སླེབས་ཡོད་མ་རེད། འཛིན་གྲྭ་11་ཕྲུ་གུ་དེ་ད་ཟླ་བ་དྲུག་པ་ནས་ཚུར་འབྱོར་ཡོང་གི་རེད། དེ་དུས་ཕལ་ཆེར་215་16་ཙམ་ཞིག་ཉལ་ཁང་ཕྲུ་གུ་ལྷག་པ་ཅིག་བརྩིས་པ་ཡིན་ན་ཉལ་ཁང་ལ་བཞུགས་མཁན་མང་ང་ཡོད་རེད། ཕྱི་ལོགས་ནས་100་ཟིན་མ་ཟིན་ཙམ་ཞིག་མ་གཏོགས་སླེབས་ཀྱི་མི་འདུག་ལགས་ལགས་སེ། དེ་རིང་ཤེས་རིག་བཀའ་བློན་དང་དྲུང་ཆེ་འདུག་སེ་ཕེབས་པའི་སྐབས་ལ་ཡ། ད་དགེ་རྒན་སློབ་ཕྲུག་རེད། ད་ག་ནང་བཞིན་ས་གནས་མི་མང་ཚོའི་དཀའ་ངལ་རེད། ཞུ་གཏུག་རེད་ཅེས་མང་ང་ག་རེ་ཞུ་གི་འདུག་ལགས། ས་གནས་མི་མང་ཁོ་རང་ཚོ་གི་ཅིག་འདི་ནང་ལ་ང་བཅར་ཐུབ་མ་སོང་། མི་མང་ཚོགས་འདུའི་ནང་ལ། ཨ་ནི་སློབ་གྲྭ་ལ་ཀ་བློན་སྦུག་སློབ་གྲྭ་སྔས་མ་ད་དཀའ་ངལ་མང་པོ་ཡོད། ད་ལྟའི་དཀའ་ངལ་མང་པོ་ཞིག་འདུག་ཆུ་དཀའ་ངལ་འདི་ད་ཕལ་ཆེར་དཀའ་ལས་ཁག་ཤོས་འདྲ་པོ་ཞིག་དཀའ་ངལ་འདི་ད་ཉེ་ཆར་ད་ཤེས་རིག་ལས་ཁུངས་ཀྱིས་དེ་རིང་ཕར་ཡར་མར་ཅིག་ད་ཟླ་བ་གསུམ་པ་ནང་ལ་ཆུ་དཀའ་ངལ་འདི་སངས་ཐུབ་རེད། ཨ་ནི་གཞན་དག་ད་ལྟ་སྤྱིར་བཏང་ཁང་པ་རྙིང་པ་བྱས། ཨ་ནི་ཆུ་ཁང་གཙང་བཤེར་དེ་ཚོ་ཡག་པོ་མེད་པ་དང་། ཨ་ནི་ཉལ་ཁང་ནང་ལ་ཆུ་དུམ་བུ་རྒྱག་གི་ཡོད་པ་དང་། དེ་འདྲའི་དཀའ་ངལ་མང་པོ་ཞིག་ཡོད་རེད། ལགས་སེ། དེ་ངོ་དེ་ད་ལྟའི་ད་ཁོ་བོད་སློབ་འཛིན་ཚོགས་ཀྱི་འོག་ལ་ཡོད་དུས་ག་ཚོད་ཞུས་པ་ཡིན་ནའི་ད་ཐུགས་ད་སོགས་རེད། ཡ་བྱེད་མཁན་དེ་དག་མི་འདུག་བ། རེད། ད་གང་ཡིན་ཟེར་ན་རྩིས་ལེན་རྩིས་སྤྲོད་འདྲ་པོ་ཅིག་ནང་བསྡད་ཡོད་རེད་བ། ད་རེད། ད་འདི་གི་ཕྱི་ནས་དཀའ་ངལ་དེ་འདྲ་མང་པོ་ཞིག་སློབ་གྲྭ་ནང་འདུག་འདི་གའི་སྐབས་ཡ་བཀའ་བློན་དང་དྲུང་ཆེ་རྣམ་པ་གཉིས་ཀྱིས་ཆིབས་བསྒྱུར་གནང་དུས་ལ་དེ་ཚང་མ་ཡ་ཞུ་རྒྱུ་བྱུང་སོང་། ལགས་ལགས་སེ། ཨ་ནི་བཀའ་བློན་སྦུག་ལ་ད་རིང་གཟིགས་སྐོར་དེ་ག་དུས་གནང་བ་རེད། ཨ་ནི་ད་ལྟ་ཡ་གིར་བཞུགས་ཡོད་རེད། ག་འདྲ་རེད་ལགས་ཁོང་རྣམ་གཉིས། བཀའ་བློན་སྦུག་ལ་ཆིབས་བསྒྱུར་གནང་ཡ་དེ་21་གི་21་ལ་ཆིབས་བསྒྱུར་གནང་། ཨ་ནི་དེ་སློབ་གྲྭ་ལ་ཕེབས་ཏེ་ཨ་ནི་22་ཞོགས་ཀས་ཆིབས་བསྒྱུར་གནང་རེད། ཨ་ནི་དེ་ལས་བྱེད་ལ་བཀའ་སློབ་གནང་ཡ། ཨ་ནི་ཡར་མར་ཉལ་ཁང་དེ་བར་གཟིགས་སྐོར་ཕེབས་ཡ་དང་དེ་ཚོ་དེ་འདྲ་བྱེད་བཞིན་དུ་ཉི་མ་ཕྱེད་ཀ་དེ་བཞུགས་རེད་སློབ་གྲྭ་ལ། ཁྱེད་ཚོས་ལངས། ལགས། དེ་ནས་ག་པར་ཐད་པ་ཡིན་ན། དེའི་རྗེས་ལ་ད་ལྟ་Indo-Tibetan Friendship སློབ་གྲྭ་རྙིང་པ་རེད་ཟེར་གྱི་འདུག་ང་ཚོ་ད་ལྟ་གཏན་འཇགས་སློབ་གྲྭ་ལས་རྙིང་ང་ཚོ་གི་དེ་རེད་ཟེར་གྱི་འདུག་བོད་པ་ཡོད་རེད་ཕ་གི་ལ། བོད་པ་ཡོད་ས་རེད། དེ་ཡིན་ནའི་མང་ང་དེ་ནི་རྒྱ་གར་སློབ་ཕྲུག་རང་ཡོད་ས་རེད། ཨ་ལས་ལགས་སེ། ད་རང་ཞོགས་ཀས་སེམས་འཛིན་དེ་ཕྱེད་ཀ་ལ་ཕར་ར་བ་ལ་ལ་ཆིབས་བསྒྱུར་གནང་སོང་། ལགས་ལགས་སེ། བཀའ་བློན་སྦུག་སློབ་གྲྭའི་རེག་ཊར་སྐུ་ངོ་སྐལ་བཟང་ཟླ་བ་ལགས། ང་ཚོ་ལ་ཡར་འདུག་སེ་བཀའ་མོལ་གནང་བར་བཀའ་དྲིན་ཆེ་ཞུ་གི་ཡིན། ད་རིང་ཡ་གིར་ཤེས་རིག་བཀའ་བློན་གྱི་གཟིགས་སྐོར་འདིའི་སྐོར་ལ། ལགས་ལགས་སེ། ཐུགས་རྗེ་ཆེ་གནང་། ལགས་འོང་། ཤེས་རིག་དྲུང་ཆེ་སྐུ་ངོ་ཀརྨ་སེང་གེ་ལགས་སྐུ་ཁམས་བཟང་། ལགས་འོང་། བཀྲ་ཤིས་བདེ་ལེགས། ལགས་འོང་། སྐུ་ངོ་ད་ལན་ཤེས་རིག་བཀའ་བློན་དང་དྲུང་ཆེ་ལྷན་རྒྱས་གཉིས་ཆ་ཡ་གིར་རྒྱ་གར་བྱང་ཤར་ཁུལ་གྱི་བོད་མིའི་གཏན་འཇགས་སློབ་གྲྭ་ཁག་ཅིག་ལ་འདུག་སེ་གཟིགས་སྐོར་ལ་ཕེབས་འདུག་ག་འདི་ད་རིང་ཡ་གིར་ཆིབས་བསྒྱུར་གནང་དགོས་ཡ་སྐུ་དོན་གཙོ་བོ་ག་རེ་ཡིན་ན། ལགས་འོང་། ད་ལྟ་ད་ང་ཚོ་རྒྱ་གར་བྱང་ཤར་ཁུལ་གྱི་ད་ལྟ་ང་ཚོ་ཀ་ལོན་སྦུག་བྱས། དེ་ནས་རྡོར་གླིང་། ར་ཝང་ལ་སོ་ན་ད་འདི་ཁུལ་ལ་ང་ཚོ་ད་བོད་པའི་གི་སློབ་གྲྭ་ཁག་ཅིག་དེ་འདྲ་ཡོད་རེད་བ། ད་འདི་ལ་ད་ལྟ་ང་ཚོ་ཁོང་བཀའ་བློན་མཆོག་དང་ཨ་ནི་ང་དེ་འདྲའི་བཅར་ཡ་གཙོ་བོ་འདྲ་བོ་དེ་འདི་ཡིན། ད་ལྟ་ང་ཚོ་ཤེས་རིག་ད་ཁོང་བཀའ་བློན་བོད་གི་གསར་པ་ཕེབས་ཡོད་རེད། ཨ་ནི་ཁོང་ད་ཅིག་ཤེས་རིག་གི་བཀའ་བློན་མཛད་འགན་བཞེས་ནས་རྒྱུན་རིང་པོ་ད་གས་ཕེབས་ཀྱི་ཡོད་མ་རེད། ད་ཡིན་དེ་དུས་སུ་ན་ཁོང་ད་ལྟ་ང་ཚོ་སློབ་གྲྭ་ཁག་ལ་གཟིགས་སྐོར་ཕེབས་ཡ་གི་མཛད་རིམ་ཅིག་བང་བསྒྲིགས་ཞུས་པ། འགོ་བཙུགས་ཡ་དེ་དེ་ནས་ཀ་རྡོར་སྒང་གསུམ་ཁུལ་གྱི་ང་ཚོ་སློབ་གྲྭ་ཁག་ནས་ཅིག་གཟིགས་སྐོར་ཅིག་འགོ་བཙུགས་ཡ་དེ་འདྲའི་ང་ཚོ་འཆར་གཞི་བསྒྲིགས་ནས་དེ་འདྲའི་བཅར་བ་ཡིན། འདི་ད་བཅར་བའི་རྒྱུ་མཚན་གཙོ་བོ་དེ་ག་རེ་ཟེར་ན་ང་ཚོ་ད་ལྟ་ཀ་རྡོར་སྒང་གསུམ་ཁུལ་ལ་ད་ལྟ་སམ་བྷོ་ཊ་འཛིན་སྐྱོང་འོག་ལ་ཡོད་པའི་སློབ་གྲྭ་ཁག་གཉིས་ཤིག་ཡོད་རེད། ཡང་ཀ་ལོན་སྦུག་དང་རྡོ་རྗེ་གླིང་གཉིས་དེ་ད་ལྟ་དབུས་བོད་སློབ་འཛིན་ཚོགས་ཀྱི་སློབ་གྲྭ་ང་ཚོ་རྩིས་སྤྲོད་ད་ལྟ་གནང་མེད་པའི་ཁུལ་གྱི་སློབ་གྲྭ་གཉིས་ཆགས་བསྡད་ཡོད་རེད། དེ་འདྲའི་དུས་ཙམ་ལ་ད་ཅིག་ད་ལྟ་ སམ་བྷོ་ཊའི་གི་ཁྱབ་ཁོངས་རྩིས་ལེན་ཟིན་པའི་སློབ་གྲྭ་དེ་ཚོའི་གནས་སྟངས་ག་འདྲ་ཡོད་མེད་ཐུགས་ཞིབ་གནང་ཡ་དང་། ཨ་ནི་ཡང་ཅིག་ད་ལྟ་རྒྱ་གར་དབུས་བོད་སློབ་འཛིན་ཚོགས་ནས་སློབ་གྲྭ་རྩིས་ལེན་མ་ཐུབ་པ་དེ་ཚོའི་གནས་སྟངས་དེ་ཚོ་ག་འདྲ་ཡོད་མེད་ག་འདྲ་འཛིན་སྐྱོང་མ་འདྲ་བ་གཉིས་ཡོད་དུས་དེ་ཚོའི་ཐུགས་ཞིབ་གནང་ཡ་གཙོ་བོ་འདྲ་བོ་བྱས་བྱས་ཤིང་། ད་ལྟ་གཙོ་བོ་དེ་སྐུ་ངོ་བཀའ་བློན་ད་ལྟ་མཛད་འགན་བཞེས་ནས་ད་སློབ་གྲྭ་ཁག་ལ་གཟིགས་སྐོར་ཕེབས་ཡ་གི་ལས་རིམ་ཞིག་ཡོད་རེད། དེའི་ལས་རིམ་གྱི་འགོ་བཙུགས་ཡ་དེ་ད་ལྟ་ང་ཚོ་ཀ་རྡོར་སྒང་གསུམ་ཁུལ་སློབ་གྲྭ་ནས་བྱས་ཤིང་དེ་འདྲས་འགོ་བཙུགས་པར་ལངས་དེ་འདྲས་ཡིན་པ། ལགས་ལགས་སེ། ཨ་ནི་ད་ལྟ་བར་དུ་སློབ་གྲྭ་ག་ཚོད་ལ་ཆིབས་བསྒྱུར་གནང་གྲུབ་པ་ཡིན་ན། ད་ག་ནང་བཞིན་ད་མུ་མཐུད་ནས་ཕེབས་ཡ་སློབ་གྲྭ་ག་པར་ག་པར་ཡིན་ན། ལགས། ང་ཚོ་ད་ལྟ་དེ་ཁུལ་གྱི་ལས་ག་ཚོད་མཛད་རིམ་དེ་མདང་དགོང་ང་ཚོ་ཀ་ལོན་སྦུག་ལ་སློབ་གྲྭ་ལ་བཅར་བ་ཡིན་པ། ཞོགས་ཀས་ཀ་ལོན་སྦུག་སློབ་གྲྭ་ལ་ཕ་གིར་སྐུ་ངོ་ཆིབས་བསྒྱུར་གནང་བ་རེད། ཨ་ནི་སློབ་ཕྲུག་དང་དགེ་རྒན་ཚོ་མཇལ་འཕྲད་གནང་བཀའ་སློབ་གནང་། ཨ་ཉིན་གུང་རྒྱབ་ལ་མང་ཚོགས་ལ་དེ་འདྲས་བཀའ་སློབ་དེ་འདྲས་ཕེབས་པ་རེད། ཨ་ནི་ད་རིང་ང་ཚོ་དེ་ར་ཝང་ལ་ས་གནས་ལ་དེ་འདྲས་འབྱོར་ཡོད། ཉིན་གུང་རྒྱབ་ལ་ང་ཚོ་དེ་ས་གནས་ཀྱི་ད་ཅིག་ཕ་མ་རེད། དེ་ག་ནང་བཞིན་མང་ཚོགས་རེད། དེ་འདྲས་གནང་ཡོད་རེད། ཨ་ནི་སང་ཉིན་ང་ཚོ་ར་ཝང་ལ་ད་ལྟ་སམ་བྷོ་ཊའི་ཁྱབ་ཁོངས་ཀྱི་སློབ་གྲྭ་གཅིག་ཡོད་རེད། དེ་འཛིན་གྲྭ་བརྒྱད་པ་བར་དེ་ལ་བཅར། ཨ་ནི་དེ་ནས་ང་ཚོ་སྒང་ཏོག་ཁུལ་ལ་ཁྱུག་ཙམ་ཕེབས། དེ་ནས་སློབ་གྲྭ་གཞན་པ་གཉིས་དེ་ད་ལྟ་རྡོ་རྗེ་གླིང་དང་སོ་ན་ད་ལ་ཡོད་རེད། རྡོ་རྗེ་གླིང་ད་ལྟ་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་སློབ་གྲྭ་བྱས། དེ་ནས་སོ་ན་ད་ལ་ད་ལྟ་ཁ་སང་ཉེ་ཆར་ད་སློབ་གྲྭ་བརྒྱད་ཅིག་དབུས་བོད་སློབ་འཛིན་ཚོགས་ནས་རྩིས་ལེན་པ་རེད་བ། དེ་གཅིག་སོ་ན་ད་ཆགས་ཡོད་རེད། དེ་ལ་ཕེབས་བྱས་ཕྱིན་ནས་དེ་འདྲས་སོ་ན་ད་སློབ་གྲྭ་མདང་དགོང་གཟིགས་སྐོར་ཕེབས་གྲུབ་པ་དེ་གཅིག་བྱས་ད་ད་ལྟ་གསུམ་ལྷག་ཡོད་ཅེས་ཞུ་ཡིན་ལགས། ལགས་ལགས་སེ། ད་ལྟ་ཀ་ལོན་སྦུག་དང་ར་ཝང་ལ་ད་ད་ལྟའི་ཆ་ལ་འདུག་སེ་ཕེབས་གྲུབ་ཡོད་ཙང་གཟིགས་ཚུལ་རེ་ཅིག་ག་འདྲ་བྱུང་སོང་། ད་ག་ནང་བཞིན་བཀའ་བློན་པད་མ་དབྱངས་ཅན་ལགས་ཡིན་ན་ད་ད་རེས་ཐེངས་དང་པོ་སོང་ཙང་གཟིགས་ཚུལ་ག་འདྲ་བྱུང་ཡོད་ན། ད་ག་ནང་བཞིན་ང་རང་ཚོ་འདི་སྔོན་ལ་ཕེབས་མྱོང་ཡོད་ན། ལགས། ང་ཡི་ད་ལྟ་སློབ་གྲྭ་འདི་ཁུལ་ལ་ཅིག་ལྟ་སྐོར་འགྲོ་ཡ་དེ་ཐེངས་དང་པོ་འདྲ་བོ་ཆགས་ཀྱི་ཡོད། ཨ་ནི་ཁོང་བཀའ་བློན་ད་རེས་ཐེངས་དང་པོ་ཆགས་ཀྱི་ཡོད་རེད། དང་པོ་ང་ཚོ་ཕ་གིའི་དབུས་བོད་སློབ་འཛིན་ཚོགས་ཁྱབ་ཁོངས་ཀ་ལོན་སྦུག་སློབ་གྲྭ་དང་ང་ཚོ་ལྟ་སྐོར་འགྲོ་མཁན་རྩ་བའི་སློབ་གྲྭའི་གི་ཅིག་གི་ཕ་གིའི་ཐུགས་འགན་བཞེས་མཁན་དེ་ཚོ་ཡག་ཐག་ཆོད་འདྲ་བོ་ཞིག་འདུག་ཅིག་གཙོ་བོ་འདྲ་བོ་དེ་ས་གནས་ཀྱི་ཕ་མའི་གི་ཚོགས་ཆུང་འཐུས་མི་ཐུགས་འགན་བཞེས་མཁན་ཚོ་དངོས་གནས་སློབ་གྲྭའི་ཐོག་ལ་ཅིག་ཧུར་ཐག་ཏག་ཏག་བྱས་གནང་བྱས་ནས་དངོས་གནས་ཚང་མས་ཀྱི་གང་ལྟར་ཕྱར་གྲུ་མཉམ་འདེགས་གནང་གི་ཡོད་པའི་འདྲ་བོ་ཞིག་འདུག་ད་ཡིན་ན་ཁོ་རང་ཚོ་གཙོ་བོ་གཅིག་ད་ལྟ་སློབ་གྲྭ་རྩིས་སྤྲོད་རྩིས་ལེན་དང་འབྲེལ་བའི་འདི་ད་ད་དུང་ཅིག་འགྱངས་འགྲོ་གི་འདུག་འདི་ཅིག་མགྱོགས་པོ་ཅིག་ཐུགས་ཐག་བཅད་ནས་ད་ཅིག་ཁྱབ་ཁོངས་ལ་རྩིས་ལེན་ཡིན་པ་ནི་ད་འདི་མགྱོགས་པོ་ཞིག་གནང་ན་ཡག་པོ་འདུག་དེ་འདྲའི་དགོངས་ཚུལ་གསུང་གི་འདུག་གཞན་རྩ་བའི་སློབ་གྲྭའི་གི་ཕ་གི་ཕྲུ་གུ་ཚོའི་ཤེས་ཡོན་རེད། འཕྲོད་བསྟེན་རེད། དེ་འདྲའི་ཐོག་ལ་ཡག་ཐག་ཆོད་འདྲ་བོ་ཞིག་རེད་ཤག་འདི་ཚོའི་ནང་ཁོང་བཀའ་བློན་གྱིས་ཅིག་ཤེས་ཡོན་གྱི་ཐོག་ལ་གལ་ཆེན་པོ་ཡིན་པ་དང་། ཨ་ནི་ལྷག་པར་དུ་སློབ་ཕྲུག་ཚོ་གི་ད་དམིགས་ཡུལ་འཛིན་སྐྱོང་དང་དེ་ག་ནང་བཞིན་ཅིག་ཞིབ་ཕྲ་བཀའ་སློབ་གནང་སོང་། སྤྱིར་བཏང་མདང་དགོང་ཀ་ལོན་སྦུག་གི་ཕ་གི་མཛད་རིམ་འདི་ཡག་ཐག་ཆོད་འདྲ་བོ་བྱུང་སོང་། ཨ་ནི་སང་ཉིན་ང་ཚོ་ད་ལྟ་ར་ཝང་ལ་སློབ་གྲྭ་ལ་དེ་འདྲ་གཟིགས་སྐོར་གནང་གཏན་འཁེལ་ཡོད་ལགས། ལགས་ལགས་སེ། ཨ་ནི་ད་དེ་ཤག་ཡིན་ན་ར་ཝང་ལ་ནང་ལ་བོད་མི་ག་ཚོད་ཙམ་ཡོད་རེད། ཨ་ནི་སློབ་ཕྲུག་འདྲ་བོ་བྱས་ནས་གྲངས་འབོར་ག་ཚོད་ཙམ་ཡོད་རེད། ར་ཝང་ལ་ཕལ་ཆེར་བོད་མི་དེ་ལ་སྒོར་མོ་ག་ཚོད་རེད། ད་མི་འབོར་འདྲ་བོ་ཅིག་1500་ཙམ་ཞིག་ཡོད་པ་དེ་འདྲས་ཅིག་གནང་གི་འདུག་ས་གནས་འགོ་འཛིན་གྱིས། ཁོང་སློབ་ཕྲུག་ད་ལྟ་དེ་ལ་ད་གྲངས་ཀ་རང་ད་ངས་ད་ལྟ་ལམ་སང་ཞུ་ཚུགས་ས་མ་རེད་དེ། རྩ་བའི་ང་ཚོ་དེ་འཛིན་གྲྭ་བརྒྱད་པ་བར་དུ་ནས་དེ་འདྲས་ཅིག་སློབ་ཕྲུག་ཅིག་བསྡད་ཡོད་པ་རེད་ལགས། ལགས་ལགས་སེ། ད་ཡ་གི་ཅིག་བྱང་ཤར་ཁུལ་ལ་ཡ་བོད་པའི་སློབ་གྲྭ་ག་ལ་གང་འཚམ་ཅིག་ཡོད་རེད། འདི་གའི་ནང་ནས་ཁ་ཤས་བོད་སློབ་འཛིན་སྐྱོང་ཚོགས་པའི་གི་ཁྱབ་ཁོངས་འོག་ལ་ད་ལྟ་ཡོད་པ་འདྲ། སྐུ་ངོ་གསུང་སྟངས་བལྟས་ན་འགའ་ཤས་ཚུར་རྩིས་ལེན་གྲུབ་ཤག་བྱས་ཙང་འདི་གཉིས་གཉིས་ཀྱི་བར་ལ་ཁྱད་པར་རེ་ཅིག་གལ་སྲིད་བྱུང་ཡ། ལགས། ད་རྩ་བའི་ད་ལྟ་སློབ་གྲྭ་ང་ཚོས་ད་ལྟ་དེ་ཚོ་ལ་མུ་མཐུད་ཞུ་བསྡད་ཡོད་རེད། སློབ་གྲྭ་ད་ལྟ་དྲུག་ཅིག་ང་ཚོ་རྩིས་ད་ལྟ་ལེན་རྒྱུ་ལྷག་བསྡད་ཡོད་རེད། དེ་ཚོ་ང་ཚོ་རྩིས་མགྱོགས་པོ་གནང་རོགས་ཅེས་ཞུ་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་དེ་ཞིག་རྩིས་གནང་ཡ་ལ་ཅིག་ག་རེ་ཟེར་དགོས་རེད། ད་ཐུགས་ཐབས་བདེ་གི་མེད་པ་ཡིན་ན་ག་རེ་མེད། ད་ལྟ་ང་ཚོ་ལམ་སང་རྩིས་ཅིག་གནང་མ་སོང་ང་། དེ་མ་གཏོགས་ཀྱི་ང་ཚོ་ཤེས་རིག་ལས་ཁུངས་དང་ད་ལྟ་བོད་མིའི་སྒྲིག་འཛུགས་ངོས་ནས་ད་ང་ཚོ་སྔོན་མ་ནས་ཞུ་དག་ཟིན་པ་རེད། ཨ་ནི་ད་ལྟ་སློབ་གྲྭ་དེ་གང་མགྱོགས་མགྱོགས་ཅིག་རྩིས་གནང་རོགས་ཅེས་ཞུས་བསྡད་ཀྱི་ཡོད། ག་རེ་ཟེར་ན་ད་ལྟ་སློབ་གྲྭ་རྩིས་ལེན་ཚར་བ་དེ་ཚོའི་མང་ཆེ་ཞིག་གི་སློབ་གྲྭའི་གི་ཤེས་ཡོན་གྱི་ཐོག་ལ་རེད། དེ་ནང་བཞིན་འཛིན་སྐྱོང་གི་ཐོག་ལ་ད་ཅིག་གི་ལས་ཀ་བྱས་ཏེ་སྟབས་བདེ་དང་ཡག་འགྲོ་བཞིན་འདུག་ཨ་ནི་དབུས་བོད་སློབ་འཛིན་ཚོགས་ལ་ད་རྩ་བའི་ད་ཡག་པོ་ཞེ་དྲག་ཡོད་རེད། ད་ལྟ་བར་དུ་བཀའ་དྲིན་ཆེན་པོ་རེད་དེ། ཡིན་ནའི་ཅིག་གི་ག་རེ་ཟེར་དགོས་རེད། ལས་དོན་ཅིག་བྱེད་དགོས་བྱུང་ན་དེ་ལ་ཨ་ནི་དུས་ཚོད་ཅིག་གཞུང་གི་བཀའ་འཁྲོལ་དེ་ཚོ་བརྒྱུད་རིམ་ཞིབ་པོ་ཅིག་འགྲིམ་དགོས་ཡ། ད་ཀ་ལོན་སྦུག་འགྲོ་དུས་ཙམ་ནས་ད་སློབ་གྲྭའི་གི་ཁང་པ་དང་དེ་འདྲའི་གནས་སྟངས་དེ་ཚོ་དེ་སྐྱོ་པོ་འགྲོ་བཞིན་འདུག་དེ་འདྲ་སོང་ན་ད་དེ་ཚོ་ད་ང་ཚོ་སློབ་གྲྭ་ཚུར་རྩིས་ལེན་པ་ནི་དེ་ཚོ་བརྒྱུད་རིམ་དེ་ཚོ་ཞེ་པོ་འགོར་ཡ་གལ་ཡོད་མ་རེད། ཁོ་ག་རེ་དཀའ་ངལ་ཡོད་པ་ནས་ང་ཚོ་ཅིག་རོགས་རམ་ཐབས་ཤེས་ཞུ་ཡ་དང་དེ་ཚོ་ཤེས་རིག་ལས་ཁུངས་ཀྱི་ཞེ་དྲག་སྟབས་བདེ་ཡོད་རེད། དེ་འདྲ་ཡིན་དུས་ཙམ་ནས་རྩིས་ཚུར་ལེན་ཐུབ་པ་ན་ང་ཚོ་འཛིན་སྐྱོང་དང་ཨ་ནི་ཤེས་ཡོན་དང་དེ་འདྲའི་ཐོག་ལ་ཚགས་ཚུད་པ་ཅིག་ང་ཚོ་ཡོང་ཡ་དེ་འདྲའི་རེ་བ་ཞུ་བསྡད་ཡོད། ཨ་ནི་མང་ཚོགས་ཀྱིས་དེ་འདྲ་གསུང་བསྡད་ཡོད་རེད་ལགས། ལགས་ལགས་སེ། ཤེས་རིག་དྲུང་ཆེ་སྐུ་ངོ་ཀརྨ་སེང་གེ་ལགས། ང་ཚོ་ལ་ཡ་འདུག་སེ་ད་དེ་རིང་གཟིགས་སྐོར་འདིའི་སྐོར་ལ་བཀའ་མོལ་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་ལགས་སོ། ལགས་སོ། ཐུགས་རྗེ་གནང་། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་རྒྱ་ནག་ལ་རྒྱལ་དོན་འཚམས་འདྲི་ལ་འབྱོར་ཁ་ལ་ལ་ཡ་སྙན་གྲགས་ཅན་འདས་པ་ལིའུ་ཞའོ་པོ་གི་ཚེ་རོགས་ལིའུ་ཤ་རིག་རྒྱུ་མེད་པ་རེད་ཡོད་སྐོར་བསྟན་འཛིན་ལྷུན་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྩིས་དུ་ཡོད་རྒྱུ་ཡིན། སྤྱི་ལོ་2010་ལོའི་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་པའི་རྗེས་སུ། རྒྱ་ནག་ནང་གི་སྨན་ཁང་ནང་སྤྱི་ལོ་2017་ལོར་འདས་གྲོངས་སུ་གྱུར་བ། རང་དབང་འཐབ་རྩོད་ཅན་སྐུ་ཞབས་ལིའུ་ཞའོ་པོ་གི་བཟའ་ཟླ་ལིའུ་ཞའོ་པེ་ཅིན་ནང་ཁོ་རང་གི་སྡོད་ཁང་དུ་མེད་པར་གར་སོང་ཆ་མེད་དུ་གྱུར་ཡོད་པའི་གནས་ཚུལ་ཐོན་འདུག་པ་མ་ཟད། དེ་ནི་འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མར་ཀེལ་རྒྱ་ནག་ནང་ཉིན་གཉིས་རིང་ཚོགས་འདུར་མ་ཕེབས་པའི་གོང་དེར་གནས་ཚུལ་དེ་བྱུང་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། དེ་ཡང་ཧོང་ཀོང་ནང་གནས་གཞི་བྱས་ཡོད་པའི་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་རེས་གཟའ་ལྷག་པ་ཉིན་གནས་ཚུལ་དེ་འགྲེམས་སྤེལ་བྱས་ཡོད་པར་གཞིགས་ན། པེ་ཅིན་ནང་ད་ལྟ་བར་བཟང་བཙོན་ལྟ་བུར་བཞག་ཡོད་པ། ལྕམ་ལིའུ་ཞའོ་གིས་རང་གི་སྡོད་ཁང་གི་གློག་འདས་པའི་ཉིན་འགའ་ཞིག་རིང་མ་སྤར་བར་ནག་ཐིམ་མེར་བཞག་ཡོད་པ་མ་ཟད། ཁོང་གི་གྲོང་པ་དང་དགའ་ཉེ་སྤུན་མཆེད་ཚོས་ཁོང་མཐོང་རྒྱུ་མེད་པར་ཉིན་ག་ཚོད་ཕྱིན་ཡོད་པའི་གནས་ཚུལ་ལུང་དྲངས་ཏེ་འགྲེམས་སྤེལ་བྱས་འདུག་ལ། ཡང་འགྲོ་བ་མིའི་ཐོབ་ཐང་ཚོགས་པ་དེས་ལུང་དྲངས་ཏེ་གནས་ཚུལ་གཞན་ཞིག་འགྲེམས་སྤེལ་བྱས་པར་གཞིགས་ན། རྒྱ་ནག་གཞུང་གིས་ལྕམ་ལིའུ་ཁོང་ལ་གུང་གསེང་གི་ཁ་གཡར་ཏེ་དོན་དངོས་བཙན་ཤེད་ཐོག་གཞན་ལ་གཡོལ་ཐབས་ཆེད་དུ་ཁྲིད་ཡོད་སྲིད་ཀྱི་རེད། དེ་ནི་ད་རེས་གཅིག་པུ་མིན་པར། རྒྱ་ནག་གཞུང་གིས་དེ་ལྟར་དེ་སྔོན་ནས་བྱེད་མྱོང་ཡོད་རེད་ཅེས་འགྲེལ་བརྗོད་བྱས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་གནས་ཚུལ་ཐོན་པར་གཞིགས་ན། རྒྱ་ནག་གི་སྲིད་བློན་ལི་ཁེ་ཆིང་གིས་མགྲོན་འབོད་བྱས་ཡོད་པ་ལྟར། རེས་གཟའ་ཕུར་བུ་དང་པ་སངས་ཉིན་གཉིས་རིང་འཇར་མ་ནི་གི་སྲིད་བློན་ལྕམ་ཨན་ཇེ་ལ་མར་ཁེལ་གྱིས་རྒྱ་ནག་དང་ཕྱོགས་གཉིས་བར་ཚོང་འབྲེལ་གྱི་གནད་དོན་ཐད་གྲོས་མོལ་གནང་འཆར་ཡོད་ཀྱང་། སྐབས་དེ་དུས་ལྕམ་མར་ཁེལ་གྱིས་རྒྱ་ནག་ནས་ཡོ་རོབ་ནང་ལུགས་མཐུན་མིན་པའི་མ་རྩ་ཕོན་ཆེ་བཙུགས་ཏེ་ཚོང་འབྲེལ་བྱེད་ཀྱི་ཡོད་པའི་གནད་དོན་སྐོར་དང་། རྒྱ་ནག་ནས་ཡོ་རོབ་ཀྱི་དྲ་རྒྱའི་བདེ་འཇགས་ཐོག་དཀའ་ངལ་བཟོ་གི་ཡོད་པའི་གནད་དོན། དེ་མིན། དེང་སྐབས་རྒྱ་ནག་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད་པའི་སྐོར་ལ། སྲིད་བློན་ཁོང་གིས་རྒྱ་ནག་དང་གྲོས་མོལ་གནང་དགོས་པ་འབོད་སྐུལ་ཞུས་ཡོད་པ་མ་ཟད། ལྷག་དོན་དུ་འདས་པོ་ལིའུ་ཞའོ་པོ་འདས་གྲོངས་སུ་མ་འགྲོ་གོང་། ཁོང་དང་ཁོང་གི་བཟའ་ཟླ་ལིའུ་ཞའོ་འཇར་མ་ནིའམ་ཡང་ན་ཨ་མི་རི་ཀ་གང་རུང་དུ་སྨན་བཅོས་སུ་གཏོང་དགོས་པའི་འབོད་སྐུལ་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་བཏང་མེད་སྟབས། ད་རེས་ལྕམ་མར་ཁེལ་གྱིས་ལིའུ་ཞའོ་མཇལ་མོལ་དུ་ཕེབས་དགོས་པ་འབོད་སྐུལ་གནང་མཁན་ཡོད་པ་བཞིན་ཕེབས་ཀྱི་རེད་སྙམ་སྟེ། རྒྱ་ནག་གཞུང་གིས་བློ་འཚབ་ཤུགས་ཆེ་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་གྱི་ཡོད་པ་རེད། དེ་ཡང་ལིའུ་ཀྲེན་ཅུན་ནི་འཇར་མ་ནི་ནང་ཡོད་པའི་རང་དབང་ལྡན་པའི་གསར་འགོད་པ་ཞིག་ཡིན་པ་དང་། ཁོང་གིས་སྲིད་བློན་ཨན་ཇེ་ལ་མར་ཁེལ་གྱིས་ལིའུ་ཞའོ་གི་གནད་དོན་སྐོར་རྒྱ་ནག་གིས་བློ་འཚབ་བྱེད་དགོས་པ་བཟོ་སྲིད་ཀྱི་རེད་ཅེས་འགྲེལ་བརྗོད་གནང་འདུག་ལ། ཡང་གནས་ཚུལ་ཐོན་པར་གཞིགས་ན། འཛམ་གླིང་གི་ཡུལ་གྲུ་མང་པོ་ཞིག་གིས་རྒྱ་ནག་གཞུང་ལ་ལིའུ་ཞའོ་ཕྱི་རྒྱལ་དུ་རང་འདོད་བཞིན་སྨན་བཅོས་དུ་གཏོང་དགོས་པ་འབོད་སྐུལ་བྱེད་དང་བྱེད་མུས་ཡིན་ན་ཡང་། རྒྱ་ནག་གཞུང་གིས་དེར་བསམ་ཤེས་རྩ་བ་ནས་མ་བྱས་པའི་རྣམ་འགྱུར་བསྟན་ཡོད་སྟབས། དེང་སྐབས་ལིའུ་ཞའོ་སེམས་ཁམས་མི་བདེ་བའི་དཀའ་ངལ་ཚབས་ཆེ་རུ་ཕྱིན་ཏེ། ཁོང་རང་ཤི་རྒྱག་པ་ཡིན་ཅེས་ཀྱང་གསུངས་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། རྒྱ་ནག་གིས་མྱི་གི་གནམ་ལྕགས་བཙན་པོ་དབང་ཡོད་ཀྱི་གཏེར་མ་ལྐོག་ཚོང་རྒྱག་བཞིན་ཡོད་པ་ལ། ཨ་མི་རི་ཀ་གི་མི་སུ་རི་མངའ་སྡེ་གི་གྲོས་ཚོགས་གོང་མ་གི་འཐུས་མི་རྣམ་པས་རྒྱ་ནག་གི་ལས་དོན་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་ཡོད་སྐོར་ཀུན་བཟང་སྒྲོལ་མ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཞུ་རྩིས་དུ་ཡོད་རྒྱུ་ཡིན། རྒྱ་ནག་གིས་མིའི་གཟུགས་པོའི་ནང་ཁྲོལ་བཏོན་ཏེ། ཚོང་འགྲེམས་བྱེད་ཀྱི་ཡོད་པའི་བྱ་སྤྱོད་ལ། ཨ་མི་རི་ཀའི་མི་སོ་རི་མངའ་སྡེའི་ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་བཞག་ཡོད་པ་རེད། དེ་ཡང་རྒྱ་ནག་གིས་བཙན་ཤེད་ཀྱི་ཐོག་ནས་རྩ་རླུང་སྒོམ་སྒྲུབ་ཉམས་ལེན་བྱེད་མཁན་དང་། དེ་བཞིན་ཁྲིམས་འགལ་དུ་ངོས་འཛིན་བྱེད་སའི་བཙོན་པ་བཅས་ཀྱི་གཟུགས་པོའི་ནང་ཁྲོལ་བཏོན་ཏེ། ཚོང་འགྲེམས་བྱེད་ཀྱི་ཡོད་པའི་ཧ་ཅང་བཙན་གནོན་དང་སྡུག་སྦྱོང་མནར་གཅོད་ཀྱི་བྱ་སྤྱོད་ངན་པ་ལག་བསྟར་བྱས་པར། ཨ་མི་རི་ཀའི་མི་ཛོ་རི་ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་མགྲིན་དབྱངས་གཅིག་གྱུར་གྱི་ཐོག་ནས་སྐྱོན་བརྗོད་ཀྱི་གྲོས་ཆོད་ཅིག་བཞག་གནང་ཡོད་པ་རེད། ན་ནིང་ལོར་ཨ་རིའི་མངའ་སྡེ་མི་ཛོ་རི་ས་གནས་ཀྱི་གྲོས་ཚོགས་འོག་མའི་འཐུས་མི་རྣམས་ཀྱིས་ གོང་ཞུས་ལྟར་གྱི་རྒྱ་ནག་གཞུང་ལ་སྐྱོན་བརྗོད་ཀྱི་གྲོས་ཆོད་ཞིག་བཞག་ཡོད་ཅིང་། ད་རེས་ཨ་མི་རི་ཀའི་མི་ཛོ་རི་ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་རྣམས་ཀྱིས་རྒྱ་ནག་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་པ་དེས། རྒྱ་ནག་དམར་ཤོག་ཚོགས་པའི་སྲིད་གཞུང་ལ་བརྡ་ལན་ཤུགས་ཆེ་ཞིག་བཏང་བ་ལྟ་བུ་ཆགས་ཡོད་པ་དང་། བརྡ་ལན་དེའི་ནང་རྒྱ་ནག་གིས་ཧ་ཅང་འཇིགས་སྐྲག་ཆེ་བའི་བྱ་སྤྱོད་ངན་པ་དེ་ལྟ་བུ་ལག་བསྟར་བྱས་པར། ཨ་མི་རི་ཀའི་མངའ་སྡེ་མི་ཛོ་རི་ནང་གནས་པའི་ཨ་མི་རི་ཀ་བ་རྣམས་ཧ་ཅང་བློ་འཚབ་ཆེན་པོ་བྱེད་ཀྱི་ཡོད་པར་བརྟེན། བྱ་སྤྱོད་ངན་པ་དེ་རིགས་ངེས་པར་དུ་མཚམས་འཇོག་བྱེད་དགོས་པའི་དགོས་འདུན་བཏོན་ཡོད་པ་རེད། རྒྱ་ནག་གཞུང་གིས་རང་གི་མི་སེར་ཕོན་ཆེ་བསད་པ་དང་། དེ་བཞིན་མི་སེར་དེ་དག་གི་ཕུང་པོའི་ནང་ཁྲོལ་རྣམས་བཏོན་ཏེ། དགོས་མཁོ་ཅན་གྱི་རྒྱུ་ནོར་ལོངས་སྤྱོད་ལྡན་པའི་རྒྱ་རིགས་ནད་པ་དང་། ཕྱི་རྒྱལ་གྱི་ནད་པ་བཅས་ཀྱི་ནང་ཁྲོལ་དང་བརྗེ་པོ་བརྒྱབ་རྒྱུའི་ཆེད་དུ་ཚོང་འགྲེམས་བྱེད་ཀྱི་ཡོད་པ་ནི་ཧ་ཅང་བློ་ཡུལ་དུ་ཤོང་དཀའ་བའི་གནས་ཚུལ་ཞིག་ཆགས་ཡོད་པ་རེད། རྩ་རླུང་སྒོམ་སྒྲུབ་ཉམས་ལེན་པ་ཚོས་ཉམས་ལེན་བྱ་རྒྱུའི་རྩ་བའི་རིན་ཐང་གསུམ་ཡོད་པ་དེ་དག་ནི། དྲང་བདེན་དང་བྱམས་བརྩེ། དེ་བཞིན་བཟོད་བསྲན་བཅས་ཡིན་པ་དང་། རྒྱ་ནག་དམར་པོའི་སྲིད་གཞུང་གིས་ཞི་བའི་ཐོག་ནས་སྒོམ་སྒྲུབ་ཉམས་ལེན་བྱེད་མཁན་དེ་དག་མེད་པར་བཟོ་ཐབས་བྱས་པ་ནི། ཧ་ཅང་བློ་ཡུལ་དུ་ཤོང་དཀའ་བ་ཞིག་ཡིན་ལུགས། ནུབ་ཕྱོགས་པ་གཙོ་བོར་གྱུར་བའི་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་བྱེད་མཁན་ཚོས་སྐྱོན་བརྗོད་ཤུགས་ཆེ་བྱེད་ཀྱི་ཡོད་པ་རེད། དེ་སྔ་ལོ་ངོ་10འི་གོང་དུ་རྒྱ་ནག་དམར་པོའི་སྲིད་གཞུང་གི་དཀའ་སྡུག་འོག་ནས་ཨ་མི་རི་ཀའི་མི་ཛོ་རི་མངའ་སྡེར་བྲོས་བྱོལ་དུ་སླེབས་པའི་རྩ་རླུང་སྒོམ་སྒྲུབ་ཉམས་ལེན་བྱེད་མཁན་རྒྱ་རིགས་ཨ་མི་རི་ཀའི་མི་སེར་ཞིག་གིས། དམངས་གཙོའི་ལམ་ལུགས་ཡོད་པའི་རྒྱལ་ཁབ་ཅིག་དང་། སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་ཅིག་གི་དབར་ཁྱད་པར་ག་རེ་ཡོད་མེད་འགྲེལ་བརྗོད་བྱེད་དོན་དུ། དམངས་གཙོའི་ལམ་ལུགས་ཡོད་པའི་རྒྱལ་ཁབ་ཀྱི་ནང་། མི་སྒེར་སོ་སོར་གཏམ་བརྗོད་རང་དབང་ལོངས་སུ་སྤྱོད་རྒྱུའི་ཐོབ་ཐང་ཡོད་པ་དང་། འོན་ཀྱང་སྲིད་དབང་སྒེར་གཅོད་རིང་ལུགས་ཀྱི་རྒྱལ་ཁབ་ཀྱི་ནང་། མང་ཚོགས་ནི་གཞུང་གི་རྒྱུ་ནོར་ལྟ་བུ་ཆགས་ཏེ། དབང་ཆ་ཡོངས་རྫོགས་སྲིད་གཞུང་ལ་ཡོད་པ་མ་གཏོགས། མི་སེར་སྒེར་དང་དམངས་ལ་དབང་ཆ་སོགས་གང་ཡང་མེད་པའི་ཁར། སྲིད་གཞུང་གིས་མང་ཚོགས་ཀྱི་མ་འོངས་མདུན་ལམ་ལ་སྟངས་འཛིན་ནན་པོ་བྱེད་ཀྱི་ཡོད་རེད་ཅེས་འགྲེལ་བརྗོད་བྱས་པ་དང་འབྲེལ། ཁོང་གིས། ངོས་རང་རྩ་རླུང་སྒོམ་སྒྲུབ་ཉམས་ལེན་བྱེད་མཁན་ཞིག་དང་། དེ་བཞིན་ཨ་རིའི་མངའ་སྡེ་མི་ཛོ་རིའི་ནང་གནས་སྡོད་བྱེད་མཁན་ཞིག་ཡིན་པའི་ཆ་ནས། ད་རེས་མི་ཛོ་རི་ས་གནས་ཀྱི་གྲོས་ཚོགས་ཀྱིས་རྩ་རླུང་སྒོམ་སྒྲུབ་པ་ཚོར་རྒྱབ་སྐྱོར་ཤུགས་ཆེ་གནང་བར་ཧ་ཅང་དགའ་ཚོར་ཆེན་པོ་བྱུང་ཞེས་བརྗོད་ཡོད་པ་མ་ཟད། ས་གནས་ཀྱི་གྲོས་ཚོགས་གོང་མའི་འཐུས་མི་ཇིལ་སི་ཀུབ་དང་ཁི་རིབ་ཁོ་ཝར་གཉིས་ཀྱིས་གཙོ་བོ་རྐང་འགན་བཞེས་ཏེ། རྒྱ་ནག་གཞུང་གི་གདུག་རྩུབ་ཅན་གྱི་བྱ་སྤྱོད་ལ་སྐྱོན་བརྗོད་ཀྱི་གྲོས་ཆོད་བཞག་གནང་བ་དེས་བརྡ་ལན་ག་རེ་སྤྲོད་ཀྱི་ཡོད་དམ་ཅེ་ན། རྒྱ་ནག་དམར་པོའི་སྲིད་གཞུང་གི་བྱ་སྤྱོད་ལ་སྐྱོན་བརྗོད་གནང་བ་ཙམ་དུ་མ་ཟད། རྒྱ་ནག་གིས་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་གདན་ཞུ་ཚབས་ཆེ་བཏང་བ་ཞིག་ལ་ངོས་འཛིན་གནང་གི་ཡོད་པ་དང་ཆབས་ཅིག་ང་ཚོ་མི་ཛོ་རི་ནང་གནས་པའི་ཨ་མི་རི་ཀ་བ་ཚོས་རིན་ཐང་ག་རེ་ལ་བརྩི་གི་ཡོད་མེད་དང་། རིན་ཐང་དེ་དག་ལ་མུ་མཐུད་ནས་སྲུང་སྐྱོབ་བྱ་རྒྱུ་ཡིན་པའི་བརྡ་ལན་ཞིག་ཀྱང་མཚོན་གྱི་ཡོད་ལུགས་འགྲེལ་བརྗོད་བྱས་ཡོད་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། སྲིད་འཛིན་ཌོ་ནལ་ཊམ་གྱིས་རྒྱ་ནག་གི་བཟོ་ཚོང་ཁང་ZTE ལ་དམིགས་བསལ་གྱི་གཟིགས་སྐྱོང་གནང་ཐབས་གནང་བཞིན་ཡོད་པ་དེ་གནང་མི་ཐུབ་པ་བཟོ་བ་ལ། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་ཚོགས་ཆུང་རྩེ་གི་བཅོས་སྒྱུར་གྱི་ཁྲིམས་གཞི་རྩེ་ལ་རྒྱབ་སྐྱོར་གནང་ཡོད་སྐོར་གྱི་གནས་ཚུལ་དེ་དབུལ་རྒྱུ་ཡིན། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་ཉེས་སྤྱོད་ལས་དོན་ཚོགས་ཆུང་གིས་ཨ་མི་རི་ཀ་གི་འབྲེལ་ཡོད་སྡེ་ཚན་གྱིས་རྒྱ་ནག་གི་ZTE བཟོ་ཚོང་ཁང་ལ་ཆད་པ་བཅད་ཡོད་པ་ལ། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་རྒྱབ་སྐྱོར་མེད་པར། སྲིད་འཛིན་ཊམ་གྱིས་བཟོ་ཚོང་ཁང་དེ་ལ་དམིགས་བསལ་གྱི་གཟིགས་སྐྱོང་གནང་མི་ཐུབ་པ་བཟོ་རྒྱུ་གི་བཅོས་སྒྱུར་གྱི་ཁྲིམས་གཞི་ལ་ཚོགས་ཆུང་གི་འཐུས་མི་25ནང་ནས་23གྱི་རྒྱབ་སྐྱོར་ཟིན་གི། རྒྱལ་ཡོངས་གྲོས་ཚོགས་གོང་མ་གི་ཚོགས་ཆུང་དེ་གི་གོང་གི་ཐོག་ཏུ་བཅས་བརྒྱུད་དེ་The Wall Street གསར་ཤོག་ནང་སྲིད་འཛིན་ཊམ་སྲིད་གཞུང་དང་རྒྱ་ནག་བར་རྒྱ་ནག་གི་ངོས་ནས་ཚོང་འབྲེལ་ཐོག་བསམ་བློ་གཏོང་རྒྱུ་དང་། ཨ་མི་རི་ཀ་གཞུང་གི་ངོས་ནས་ZTE བཟོ་ཚོང་ཁང་ལ་ཆད་པ་ལྷོད་ཡངས་གཏོང་རྒྱུ་སྐད་ཆ་བཟོ་བཞིན་ཡོད་པའི་གནས་ཚུལ་ཐོན་པ་དང་། གྲོས་ཚོགས་གོང་མ་གི་ཉེས་སྤྱོད་ལས་དོན་ཚོགས་ཆུང་གིས་སྲིད་འཛིན་ལ་དམིགས་བསལ་གྱི་གཟིགས་སྐྱོང་གནང་མེད་པ་བཟོ་རྒྱུ་གི་ཐག་དེ་བཅད་ཟིན་རེད། ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་པ་ཆེ་བ་གཉིས་ཀ་གི་འཐུས་མི་མང་ཆེ་བ་ལ་རྒྱ་ནག་གི་བཟོ་ཚོང་ཁང་ZTE དང་ཧུའུ་ཝེ་བཟོ་ཚོང་ཁང་གཉིས་ཨ་མི་རི་ཀ་གི་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཡིན་པ་ངོས་འཛིན་གྱིས་བློ་འཚབ་བཟོ་བཞིན་ཡོད་རེད། རྒྱལ་ཡོངས་གྲོས་ཚོགས་གོང་མ་གི་ཉེས་སྤྱོད་ཚོགས་ཆུང་གིས་སྲིད་འཛིན་ཊམ་ལ་རྒྱལ་ཡོངས་གྲོས་ཚོགས་ལ་མི་བརྟེན་པར་ ZTE བཟོ་ཚོང་ཁང་ལ་ཆད་པ་ལྷོད་ཡངས་གཏོང་མེད་པ་བཟོ་རྒྱུ་གི་ཁྲིམས་གཞི་སྐོར་ཐག་བཅད་ཚར་བ་དང་། རྒྱལ་ཡོངས་གྲོས་ཚོགས་གོང་མ་ནང་གི་འཐུས་མི་ཉུང་བ་གི་ཚོགས་པ་གི་འགོ་ཁྲིད་ཅག་ཤུ་མར་གྱིས་གསལ་བསྒྲགས་ཅིག་སྤེལ་བར། སྲིད་འཛིན་དང་ཁོང་གི་སྲིད་གཞུང་གིས་ZTE བཟོ་ཚོང་ཁང་ལ་ཆད་པ་ཐུན་མོང་བཅད་རྒྱུ་ཐག་བཅད་ལག་བསྟར་མ་བཟོས་པ་ཡིན་ན། ཆད་པ་བཅད་རྒྱུ་ཐག་བཅད་ལག་བསྟར་མི་བཟོ་ཀ་མེད་བཟོ་རྒྱུ་གི་འགན་རྒྱལ་ཡོངས་གྲོས་ཚོགས་ཀྱིས་འཁུར་དགོས་བཞིན་ཡོད་རེད། སྲིད་གཞུང་གིས་ZTE བཟོ་ཚོང་ཁང་ལ་དམིགས་བསལ་གྱི་གཟིགས་སྐྱོང་གནང་འཆར་ཡོད་པ་དེ་ལམ་ལྷོང་མི་འགྲོ་བ་བཟོ་རྒྱུ་ཐག་བཅད་ས་ལ་ཚོགས་པ་གཉིས་ཀས་རྩིས་རྒྱག་རྩིས་ལོང་བཟོས་ཡོད་རེད། རྒྱ་ནག་ལ་གདོང་ལེན་བཟོ་བ་ལ་ད་རེས་ཀྱི་ཁྲིམས་གཞི་འདི་གནད་འགག་ཆེན་པོ་རེད། ཁྲིམས་གཞི་དེ་རྒྱལ་ཡོངས་གྲོས་ཚོགས་ལ་འབུལ་བ་འཕྲལ་མ་ཐག་ཁྲིམས་ལ་འགྱུར་དགོས་རྒྱུ་གནད་འགག་ཆེན་པོ་རེད་གསུང་གི། ཁྲིམས་གཞི་དེ་བཏོན་མཁན་ཨ་མི་རི་ཀ་གི་མངའ་སྡེ་མེ་རི་ལན་ནས་ཡིན་པ་རྒྱལ་ཡོངས་གྲོས་ཚོགས་གོང་མ་ནང་གི་མང་གཙོ་ཚོགས་པ་གི་འཐུས་མི་ཁྲིས་ཝན་ཧོ་ལན་རེད། ཁྲིམས་གཞི་དེ་ཁྲིམས་རེད་ན་ཨ་མི་རི་ཀ་ནང་མ་རྩ་བཙུགས་མཁན་ཚོ་ནས་འཛིན་པའི་སྒྲིག་གཞི་གི་ནུས་པ་ཇེ་ཆེར་འགྲོ་བཞིན་ཡོད་རེད། ཨ་མི་རི་ཀ་གི་ནོར་སྲིད་ལྷན་ཁང་གིས་ཟླ་བ་སྔོན་མ་ཨ་མི་རི་ཀ་གི་བཟོ་ཚོང་ཁང་ཁག་ལ་ཐོན་རྫས་རིགས་ZTE བཟོ་ཚོང་ཁང་ལ་བཙོང་མི་ཆོག་རྒྱུ་ཁྲིམས་བསྡོམས་ཡོད་རེད། ZTE བཟོ་ཚོང་ཁང་ལ་ཨ་མི་རི་ཀ་གི་འབྲེལ་ཡོད་སྡེ་ཚན་གྱིས་ཨི་རན་དང་བྱང་ཀོ་རི་ཡ་དང་ཚོང་འབྲེལ་ཡོད་མེད་སྐད་ཆ་དྲིས་དུས་སྐད་ཆ་བདེན་པ་བཤད་ཡོད་མ་རེད། ཆ་མང་ཆེ་བ་ཨ་མི་རི་ཀ་གི་བཟོ་ཚོང་ཁང་ལ་བརྟེན་དགོས་མཁན་ZTE བཟོ་ཚོང་ཁང་ལ་ཨ་མི་རི་ཀས་ཆད་པ་བཅད་པ་དེ་གི་དཀའ་ངལ་ཆེན་པོ་འཕྲད་བསྡད་ཡོད་རེད། ཕྱི་ལོ་2012ལོ་གི་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་ལས་དོན་སྙན་སྒྲོན་ནང་ZTE དང་ཧུ་ཝེ་བཟོ་ཚོང་ཁང་གཉིས་ཀྱི་ལག་རྩལ་རྒྱ་ནག་གཞུང་གིས་ཨ་མི་རི་ཀ་ནང་སོ་ཉུལ་བཟོ་ཆེད་བེད་སྤྱོད་བཟོ་བཞིན་ཡོད་པ་གསལ་ཡོད་རེད། ད་སོང་ཆ་ལ་རྒྱ་ནག་དང་ཨ་མི་རི་ཀ་གཉིས་ཀྱི་ཚོང་འབྲེལ་སྐོར་དེ་བཟོ་རྒྱུ་གི་གནད་དོན་གཙོ་བོ་དེ་ZTE ལ་དཔལ་འབྱོར་ཆད་པ་བཅད་ཡོད་པ་དེ་རེད་ཡོད་བཟོ་གི། སྲིད་འཛིན་ཌོ་ནལ་ཊམ་གྱིས་ཟླ་བ་ཨ་ཐི་གི་ཟླ་འགོ་ལ་ཨ་མི་རི་ཀ་གི་ནོར་སྲིད་ལྷན་ཁང་ལ་རྒྱ་ནག་ནང་ལས་ཀ་ལས་མཁན་ལས་མེད་རེད་མི་ཤོར་བ་ལ་ZTE ལ་ཆད་པ་བཅད་མི་དགོས་པ་བཟོ་དགོས་ཀྱི་རེད་ཟེར། སྤྱི་ཚོགས་དྲ་རྒྱ་ཊུའི་ཊར་ཐོག་བཀའ་གནང་བ་རེད། སྲིད་འཛིན་ཊམ་གྱིས་ཟླ་བ་ཚེས་2ཟེར་ལ་རྒྱ་ནག་དང་ངར་ངར་ཤོར་ཤོར་གནང་བཞིན་ཨ་མི་རི་ཀ་གི་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཡིན་པ་གསང་བ་སྡེ་ཚན་ཚང་མས་ངོས་འཛིན་ཡོད་པ་ZTE བཟོ་ཚོང་ཁང་ལ་བསམ་བློ་གཏོང་དགོས་རྒྱུ་གི་ཊུའི་ཊར་ཐོག་བཀའ་གནང་རྒྱུ་དེ་ལ་ཨ་མི་རི་ཀ་བ་ཚང་མས་དོ་སྣང་དགོས་པ་བཟོས་ཡོད་རེད། ཨ་མི་རི་ཀ་ནང་གི་གསར་ཁང་ཆེ་བ་གྲས་ཡིན་པ་MSNBC གསར་ཁང་གིས་རྒྱ་ནག་གིས་སྲིད་འཛིན་སྐུ་སྒེར་ལ་ཨ་སྒོར་ས་ཡ་500ཙམ་ལྟ་ས་ཡོད་པ་བཟོ་རྒྱུ་བཏོན་པ་དང་འབྲེལ་བ་ཡོད་བཟོ་གི་ཟེར་གནས་ཚུལ་སྤེལ་ཡོད་རེད། ཨ་མི་རི་ཀ་གི་ཁྲིམས་བཟོ་བ་མང་ཆེ་བ་གིས་སྲིད་འཛིན་གྱིས་ZTE ལ་དམིགས་བསལ་གཏོང་རྒྱུའི་འཆར་གཞི་ལ་ངོ་རྒོལ་གནང་བཞིན་ཡོད་རེད། རེས་གཟའ་མིག་དམར་ཉིན་མོ་The Wall Street གསར་ཁང་ནང་ཨ་མི་རི་ཀ་དང་རྒྱ་ནག་གི་ཚོང་འབྲེལ་དང་འབྲེལ་བའི་གནས་ཚུལ་ཐོན་པ་དང་སྤྱི་མཐུན་ཚོགས་པ་གི་རྒྱལ་ཡོངས་གྲོས་ཚོགས་གོང་མ་གི་འཐུས་མི་མར་ཀོ་རུ་བྷིའོ་གིས་ཊུའི་ཊི་གནང་བ། ZTE ལ་ཆད་པ་མི་བཅད་རྒྱུ་ཐག་བཅད་པ་ཡིན་ན་རྒྱ་ནག་ལ་མགོ་སྒུར་བ་དང་རྩིས་རེད། མགོ་སྒུར་མི་བྱེད་སེམས་ཐག་ཡིན་གསུངས་ཏེ། གནད་དོན་འདི་སྐོར་སྲིད་འཛིན་ལ་ཨ་མི་རི་ཀ་གི་རྒྱལ་ཡོངས་གྲོས་ཚོགས་ཀྱི་ཐག་གཅོད་ལ་བདག་སྤྲོད་མ་མིན་ནི་མི་དགོས་རྒྱུ་གི་སྐུ་དབང་མེད་པ་བཟོ་ཐུབ་པ་བཟོ་རྒྱུ་ཡིན་གསུངས་གི། གོང་གི་གནས་ཚུལ་ཕྱོགས་བསྒྲིགས་དང་སྙན་སྒྲོན་ཡིན་ཆེད་དུ་གཟིགས་ཁོ་མོ་ཡིན། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOA ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན། ཐའེ་ཝན་གྱི་སྲིད་འཛིན་གྱིས་རྒྱ་ནག་ལ་ཐའེ་ཝན་རྒྱལ་སྤྱི་གི་ལས་དོན་ནང་འཛུལ་བ་ལ་བཀག་འགོག་བཟོ་རྒྱུ་མཚམས་འཇོག་དགོས་རྒྱུ་འབོད་སྐུལ་བཟོས་ཡོད་སྐོར་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་ཡན་མིང་གིས་སྤེལ་ཟིན། གནས་ཚུལ་དེ་བདེ་ཆེན་རྒྱ་མཚོ་ལགས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་རྒྱུ་ཡིན། སྐབས་71གི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་འདི་ཟླ་བ་5པའི་ཚེས་21ཉིན་སུད་སི་གྲོང་ཁྱེར་ཇི་ནི་ཝ་ལ་འགོ་འཛུགས་བྱས་ཡོད་ཀྱང་། ཐའེ་ཝན་ན་ནིང་ལྟར་ཚོགས་འདུ་དེར་མགྲོན་འབོད་བྱས་མེད་པ་རེད། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་གྱིས་ཚེས་22ཉིན་གྱི་ཕྱི་དྲོ་བྱང་ཨ་མི་རི་ཀའི་ཐའེ་ཝན་སྤུན་ཟླའི་ལྷན་ཚོགས་ཀྱི་འཚམས་འདྲིའི་ཚོགས་པ་དང་ཐུག་འཕྲད་གནང་བའི་གོ་སྐབས་དེ་དང་བསྟུན་ནས། པེ་ཅིན་དབང་འཛིན་པས་ཆབ་སྲིད་ཀྱི་བྱ་ཐབས་ལ་བརྟེན་ནས་ཐའེ་ཝན་ལྟ་ཞིབ་པའི་ངོ་བོའི་ཐོག་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་རྒྱུ་བཀག་འགོག་བྱས་པ་དེར་ཕར་རྒོལ་གནང་ཡོད་པ་རེད། སྲིད་འཛིན་ཚའེ་ཡིན་ཝུན་གྱིས་གསུངས་དོན། ཐའེ་ཝན་ཚོགས་ཆེན་དེར་ཞུགས་ཐབས་མེད་པ་རེད། དེ་ནི་རྒྱ་ནག་སྐམ་སས་ཆབ་སྲིད་ཀྱི་བྱ་ཐབས་ལ་བརྟེན་ནས་བཀག་འགོག་བྱས་པ་ཤོད་མི་དགོས་པ་ཞིག་རེད། པེ་ཅིན་དབང་འཛིན་པས་ཆབ་སྲིད་ཀྱི་བྱ་ཐབས་ལ་བརྟེན་ནས་ཐའེ་ཝན་ས་གཞི་རི་མོའི་ཕྱི་ལ་ཕུད་ཡོད་པས། དེས་མཚོ་འགྲམ་གཉིས་ཀྱི་འབྲེལ་བར་ཕན་ཐོགས་མེད་པ་མ་ཟད། ས་གཞི་རི་མོའི་ནད་གཞི་སྔོན་འགོག་གི་མ་ལག་ལ་ཡང་གནོད་སྐྱོན་ཡོད་པ་ཞིག་རེད་ཞེས་དང་། ཡང་སྲིད་འཛིན་ཚའེ་ཡིས་གསུངས་དོན། 那我也注意到这一阵子以来，中国大陆方面不仅是打压台湾的国际参与，还经常以强迫改名的方式干扰各国的民间。 དུས་སྐབས་དེ་འདྲའི་ནང་ལ་རྒྱ་ནག་སྐམ་སའི་ཕྱོགས་ནས་ཐའེ་ཝན་རྒྱལ་སྤྱིའི་ལས་དོན་ནང་ཐེ་ཞུགས་བྱེད་རྒྱུར་བཀག་འགོག་བྱེད་པ་དང་། ད་དུང་རྒྱུན་དུ་ནས་བཙན་ཤེད་ཀྱིས་མིང་བརྗེ་བསྒྱུར་གྱི་བྱེད་ཐབས་ལ་བརྟེན་ནས་རྒྱལ་ཁབ་ཁག་གི་མང་ཚོགས་ནང་གི་ཁེ་ལས་ལ་འགོག་རྐྱེན་བཟོས་ནས་ཐའེ་ཝན་གྱི་མིང་ལ་འགྱུར་བ་གཏོང་དགོས་པའི་རེ་བ་བཏོན་གྱི་ཡོད་པ་རེད། ཡང་ངས་ཡང་བསྐྱར་ནན་བརྗོད་བྱེད་རྒྱུར། དེ་ནི་སུན་སྣང་སྐྱེ་དགོས་པའི་བྱ་སྤྱོད་ཞིག་ཡིན་པས། དེས་མཚོ་འགྲམ་གཉིས་ཀྱི་འབྲེལ་བ་བསྒྱུར་བཅོས་ལ་ཕན་ཐོགས་མེད་པ་དང་། རོགས་ཕན་གང་ཡང་མེད་པ་ཞིག་རེད་ལ། དེས་རྒྱ་ནག་གི་རྒྱལ་སྤྱིའི་རྣམ་པར་ཡང་ཕན་ཐོགས་རྩ་བ་ནས་མེད་པ་ཞིག་ཡིན་པས། ད་རེས་འདིར་ང་ཚོས་དྲང་ནན་གྱིས་རྒྱ་ནག་སྐམ་སའི་དེ་འདྲའི་མི་ལ་གནོད་པའི་ཕན་ཐོགས་མེད་པའི་བྱ་སྤྱོད་དེ་དག་འཕྲལ་མར་མཚམས་འཇོག་བྱེད་དགོས། དེ་བས་ཀྱང་ཡང་བསྐྱར་ང་ཚོའི་ལངས་ཕྱོགས་གསལ་སྟོན་བྱེད་རྒྱུ་ནི། རྒྱལ་སྤྱིའི་ལས་དོན་ནང་ཐེ་ཞུགས་བྱེད་རྒྱུ་དང་། འཛམ་གླིང་ལ་ཕྱོགས་རྒྱུ་བཅས་ནི་ཐའེ་ཝན་གྱི་མང་ཆེ་བའི་མི་མང་གི་བསམ་འདུན་ཞིག་རེད་ཞེས་གསལ་སྟོན་གནང་བཞག་སྲིད་འཛིན་ཚའེ་ནས་ད་དུང་རྒྱ་ནག་སྐམ་སའི་གནོན་ཤུགས་ལ་དམིགས་ནས་གསུངས་དོན། ང་ཚོས་མཚོ་འགྲམ་གཉིས་ཀྱི་འབྲེལ་བའི་སེམས་བཟང་ལ་འགྱུར་བ་མེད་པ་དང་། ཁས་ལེན་ལ་འགྱུར་བ་མེད་པ། ཁ་གཏད་གཅོག་པའི་ལམ་རྙིང་པར་འགྲོ་རྒྱུ་མིན། ཡིན་ནའི་ང་ཚོས་གནོན་ཤུགས་འོག་མགོ་སྒུར་གྱི་མ་རེད་ཞེས་གསལ་སྟོན་གནང་ཡོད་པ་རེད། སྲིད་འཛིན་ཚའེ་ཡིན་ཝུན་གྱིས་རེས་གཟའ་མིག་དམར་ཉིན་གྱི་བཀའ་མོལ་དེ་ནི་རྒྱ་ནག་སྐམ་སས་ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་ཞུགས་རྒྱུར་འགོག་རྐྱེན་བཟོས་པ་དེར་ཐའེ་ཝན་གྱི་སྲིད་འཛིན་གྱིས་ཆེས་གྱོང་མཁྲེགས་ཅན་གྱི་རྣོ་ངར་ཆེ་བའི་གླེང་བརྗོད་སྤེལ་གནང་བ་ཞིག་ཡིན་པ་རེད། ཚེས་22་ཉིན་ཐའེ་ཝན་གྱི་འཕྲོད་བསྟེན་བློན་ཆེན་ཁྲེན་ཧྲི་ཀྲུང་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ངོ་རྒོལ་གྱི་ཕྱག་ཡིག་ཞིག་གནང་ནས། ཐའེ་ཝན་སྲིད་གཞུང་དང་མི་མང་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་སུ་མི་བཅུག་པ་དེར་མི་དགའ་བ་དང་ཁོང་ཁྲོ་ཆེན་པོ་ཡོད་པའི་གསལ་སྟོན་གནང་ཡོད་པ་རེད། ན་ནིང་དང་གཅིག་མཚུངས་ཡིན་པ་ནི་ཕྱག་ཡིག་དེར་མཚན་རྟགས་གནང་མཁན་ནི་ཀྲུང་ཧྭ་མིན་གོ་སྟེ། རྒྱ་ནག་མི་སེར་རྒྱལ་ཁབ་ཐའེ་ཝན་འཕྲོད་བསྟེན་ལྷན་ཁང་གི་བློན་ཆེན་ཁྲེན་ཧྲི་ཀྲུང་ཞེས་འཁོད་ཡོད་པ་རེད། རྒྱ་ནག་རྒྱལ་ཁབ་ཐའེ་ཝན་ལས་དོན་ཁང་གི་མགྲིན་ཚབ་པ་ཨན་ཕུང་ཧྲེན་ལ་ཚེས་22་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཐའེ་ཝན་གདན་ཞུ་མ་བྱས་པའི་གནད་དོན་ཐད་གསར་འགོད་པས་འདྲི་བ་བྱས་པར་ལན་འདེབས་བྱས་དོན། རྒྱ་ནག་གཅིག་གི་རྩ་དོན་དེ་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཡོངས་ཁྱབ་ཀྱིས་ངོས་འཛིན་བྱེད་པ་དེ་ཡིན་ལ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་མཉམ་འབྲེལ་རྒྱལ་ཚོགས་ཀྱི་གྲོས་ཆོད་ཨང་2758་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་25འི་གྲོས་ཆོད་དང་པོའི་ནང་གཏན་འཁེལ་བྱས་པའི་རྒྱ་ནག་གཅིག་གི་རྩ་དོན་ལྟར་ཐའེ་ཝན་གྱི་གནད་དོན་ཐག་གཅོད་བྱས་པ་དེར་ང་ཚོས་ཚད་མཐོའི་བསྔགས་བརྗོད་བྱེད་ཀྱི་ཡོད་ཞེས་བཤད་བཞག་ཐའེ་ཝན་གྱིས་འདི་ལོ་དེ་སྔ་ལས་ལྷག་པའི་ནུས་ཤུགས་ཆེན་པོས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་འདུར་ཞུགས་རྒྱུར་འབད་བརྩོན་བྱས་ཡོད་ན་ཡང་། ཟླ་བ་5་པའི་ཚེས་22་ཉིན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཨ་མི་རི་ཀའི་འཕྲོད་བསྟེན་དང་སྤྱི་པའི་ལས་དོན་གྱི་དྲུང་ཆེ་ཨ་སེ་ཡིས་གཏམ་བཤད་གནང་བའི་སྐབས། ཐའེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་མི་ཐུབ་པ་དེར་ཐུགས་ཕམ་ཆེན་པོ་བྱུང་བའི་གཏམ་བཤད་གནང་ནས་གསུངས་དོན། Thus, it is again disappointing that Taiwan was not invited. འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ནུས་པ་འདོན་སྤེལ་བྱེད་རྒྱུའི་ཆེད་དུ་རྒྱལ་ཁབ་ཚང་མ་དང་རྒྱལ་སྤྱིའི་ཚོགས་སྡེ་ཚོ་ངེས་པར་དུ་ཚོགས་འདུ་དེའི་ནང་ཐེ་ཞུགས་བྱེད་དུ་བཅུག་དགོས་པ་རེད། རྒྱུ་མཚན་ནི་ཐའེ་ཝན་ལྟ་ཞིབ་པའི་ངོ་བོའི་ཐོག་ནས་ཚོགས་ཆེན་འདིར་ཞུགས་མི་ཐུབ་པ་དེ་ནི་བློ་ཕམ་དང་ཡིད་ཐང་ཆད་དགོས་པ་ཞིག་རེད། ཐའེ་ཝན་མི་མང་ཁྲི་ཚོ་2300འི་སྐུ་ཚབ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཕྱི་ལ་ཕུད་པ་དེ་ནི་ང་ཚོས་ཐུན་མོང་གི་སེམས་ཁུར་བྱེད་པའི་འབད་བརྩོན་འདིར་ནན་ཉམས་དགོས་པའི་དཀའ་ངལ་ཞིག་རེད་ཞེས་གསལ་སྟོན་གནང་བཞག་དེ་བཞིན་ཨོ་སི་ཀྲི་ལི་ཡ་དང་ཉི་ཧོང་། ཁེ་ན་ཌ། འཇར་མ་ནི། ནིའུ་ཛི་ལན་ཌི་དང་དེ་བཞིན་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་ཚོས་ཐད་ཀར་དང་ཐད་ཀར་མིན་པའི་བྱ་ཐབས་ཀྱི་ཐོག་ནས་ཐའེ་ཝན་ཚོགས་ཆེན་དེར་ཞུགས་རྒྱུར་འབད་བརྩོན་གནང་ཡོད་པ་དང་། ཁོང་ཚོས་ནན་བརྗོད་གནང་དོན། ས་གཞི་རིལ་མོའི་སྤྱི་པའི་འཕྲོད་བསྟེན་གྱི་བདེ་འཇགས་ལ་རྒྱལ་ཁབ་ཁག་གིས་མཉམ་ལས་དམ་ཟབ་དགོས་པ་དང་། རྒྱལ་ཁབ་གང་འདྲ་ཞིག་དང་མི་མང་ཚོ་ས་གཞི་རིལ་མོའི་འཕྲོད་བསྟེན་བདེ་འཇགས་མ་ལག་གི་རིན་ཐང་ལྟ་ཚུལ་གྱི་ཕྱི་ལ་འབུད་མི་འོས་པ་ཞིག་ཡིན་པའི་འགྲེལ་བརྗོད་གནང་ཡོད་པ་རེད། གཟའ་འཁོར་སྔོན་མ་ཨ་མི་རི་ཀའི་གྲོས་ཚོགས་འོག་མའི་འཐུས་མི་172་དང་། གྲོས་ཚོགས་གོང་མའི་འཐུས་མི་13་གྱིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཕྱག་བྲིས་ཤིག་གནང་ནས། ཐའེ་ཝན་ཆ་རྐྱེན་གང་ཡང་མེད་པའི་ཐོག་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ཚོགས་ཆེན་ལ་ཞུགས་སུ་བཅུག་དགོས་པའི་འབོད་སྐུལ་གནང་ཡོད་པ་རེད། མ་གཞི་ཐའེ་ཝན་ཚོགས་ཆེན་འདིར་ཞུགས་ཐུབ་མེད་ན་ཡང་། ཡིན་ནའི་ཇི་ནི་ཝ་ལ་ཕེབས་ཡོད་པའི་ཐའེ་ཝན་གྱི་འཕྲོད་བསྟེན་ཕན་བདེའི་བློན་ཆེན་ཁྲེན་ཧྲི་ཀྲུང་གིས་འདས་པའི་ཉིན་ཤས་དེའི་ནང་ཐའེ་ཝན་དང་ཕྱི་འབྲེལ་གྱི་འབྲེལ་བ་ཡོད་པའི་རྒྱལ་ཁབ་དང་ དེ་བཞིན་བསམ་ཚུལ་མཐུན་པའི་རྒྱལ་ཁབ་ཚོའི་དབར་ཕྱོགས་གཉིས་དང་ཕྱོགས་མང་པོའི་གྲོས་མོལ་དང་བགྲོ་གླེང་གནང་ནས། འཛམ་གླིང་ཡོངས་ཀྱིས་ཐེ་ཝན་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཞུགས་དགོས་ཀྱི་ཡོད་པ་དེ་ཐོས་ཐུབ་རྒྱུ་དང་། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཐེ་ཝན་དགོས་ཀྱི་ཡོད་པ་དེ་ཐོས་ཐུབ་རྒྱུའི་རེ་བ་ཡིན་པ་རེད། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ད་ཕྱི་ཕྱོགས་ལ་སུམ་ཚེ་རིང་ལགས་ཀྱིས་གཙོ་སྐྱོང་དང་གོ་སྒྲིག་གནང་ཟིན་བོད་ཀྱི་གཞས་དང་རོལ་དབྱངས་ཀྱི་ལས་རིམ་དུ་འབུལ་རྒྱུ་ཡིན། འདི་VOAཨ་རི་རླུང་འཕྲིན་ཁང་གི་བོད་ཀྱི་གླུ་གར་རྒྱ་མཚོའི་སོ་ཡ་ལ་ཞེས་པའི་ལས་རིམ་འདི་རེད། ལས་རིམ་གོ་སྒྲིག་ཞུ་མཁན་བྱེ་བྲག་བློ་བཟང་ཚུལ་ཁྲིམས་ཡིན། སྤྱི་ལོ་2017དེ་རྫོགས་ནས་ད་ཆ་སྤྱི་ལོ་2018ཤར་ཟིན་པ་རེད། བོད་ཀྱི་གླུ་གར་རྒྱ་མཚོའི་ངོས་ནས་བཤད་ན་སྤྱི་ལོ་2017དེ་བཞིན་དམིགས་བསལ་གྱིས་བོད་མི་ཚང་མས་དགའ་སྤོབས་བྱེད་འོས་པ་ཞིག་རེད། དེ་ནི་བོད་ཀྱི་གཞས་པ་གྲགས་ཅན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་རྒྱ་ནག་མི་དམངས་དུང་ཕྱུར་མང་པོའི་མཉམ་དུ་གླུ་གཞས་འགྲན་བསྡུར་ནང་མཉམ་ཞུགས་གནང་ནས་གླུ་གཞས་གཏོང་མཁན་རྩེ་ཕུད་ཀྱི་བྱ་དགའ་ཐོབ་ཡོད་པ་མ་ཟད། རྒྱ་རིགས་གླུ་གཞས་གྲགས་ཅན་དང་གླུ་གཞས་ལ་དགའ་བའི་རྒྱ་རིགས་རྣམས་ཁོང་གི་སྐད་གདངས་དང་མགྲིན་འགུག་གླུ་གཞས་ཀྱི་རྣམ་དཔྱོད་ལ་ཡིད་དབང་འཕྲོག་པ་ཞིག་བཟོས་ཡོད་པ་རེད། བོད་གཞིས་ཀ་རྩེའི་འབྲིང་རིམ་སློབ་གྲྭའི་ཨང་རྩིས་དགེ་རྒན་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་བཏང་བའི་ཨ་མ་ཡི་ཕྱག་ཞེས་པའི་གླུ་གཞས་དེ་འདི་ག་VOAཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་དེང་དུས་བོད་ཀྱི་གླུ་གཞས་ལས་རིམ་སོ་ཡ་ལ་ཞེས་པའི་ནང་གཤམ་ལ་གསན་རོགས་གནང་། བུ་གངས་རིའི་སྟེང་ལ་གངས་ལ་མེ་ཏོག་ཞིམ་པོ་ཞིག་ཕ་ཡུལ་ལ་ཡོད། ཕ་ཡུལ་ལ་ཡོད། གངས་ལ་མེ་ཏོག་ཡི་ཞིམ་པོ་ཞིག་ད་ས་གཞི་ས་གང་ད་ནི་མེ་ཀུ་ཅོ་ཏིན་ཏི་ཡོ། ཕ་ཡུལ་ལ་ཡོད། ཕ་ཡུལ་ལ་ཡོད། ཉི་མའི་ཀུ་ཅོ་ཏིན་ཏིན་ཆེ། ཉི་མའི་ཀུ་ཅོ་ཏིན་ཏིན་ཆེ། ཨ་མའི་ཕྱག་ཟུང་དེ་སྤུན་པ་ཚང་མ་སྐད་དེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་དྲི་ཞིམ་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་བོ་བྱི་བའི་ཐལ་རྡུལ་ཁྲོད་སྒྲོན་མེ་ཡི་ཟིལ་པ་ལ་རེག་སྲིད། ཨ་བོ་ཨ་མ་ཡི་ཕྱག་ཟུང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་ཟུང་དེ་སྤུན་པ་ཚང་མ་སྐད་དེ་སྐྱ་རེངས་སྐྱ་རེངས་སྐྱ་རེངས་སོང་ནས་ཡར་ལ་ཞུ། ཐབ་ཟུར་ཆོས་དང་འཛོམས་པའི་དྲི་ཞིམ་མཉམ་དུ་ཨ་མ་ཨ་མ་ཨ་མའི་སྐྲ་ལོའི་ཁ་དོག་འགྱུར། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས་ཡིན། ཨ་བོ་བྱི་བའི་ཐལ་རྡུལ་ཁྲོད་མར་མེ་ཡི་ཟིལ་པ་ལ་རེག་སྲིད། ཨ་བོ་ཨ་མ་ཡི་ཕྱག་ཟུང་བུ་ང་ཡི་མི་ཚེ་ལམ་བུ་སྟོན། ཨ་མའི་ཕྱག་བུ་ཕྲུག་གི་མི་ཚེ་ཡིན། ཨ་མའི་ལས་བུ་ཕྲུག་གི་བསོད་ནམས། ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་ནས་བྷི་ཨོ་ཨེ་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། གོང་གི་ལས་རིམ་ངོ་སྤྲོད་དང་གོ་སྒྲིག་ཡིན་མཁན་རྡོ་རྗེ་ཐོགས་མེད་ཡིན། ད་ལས་རིམ་མུ་མཐུད་འོག་རིང་ཐེངས་ལས་རིམ་གསན་པར་བཀའ་དྲིན་ཆེ། སྐུ་ཁམས་བཟང་།